བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། མཐོང་ཆུང་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་འདོད་བསོད་དོན་འགྲུབ་པའི་ཚེ། བདག་ཉིད་ཀུན་ལས་མི་འདའ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་བཅས་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་ཤེས་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་གཞན་ངན་པའི་སེམས་ཅན་རྣམས། སྡིག་ལྟུང་དྲག་པོ་རྣོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་གཞན་གྱི་ཕྲག་དོག་གིས། ཡིད་འཁོར་ལ་སོགས་མི་རིགས་པའི། ཆང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་ལྟ་བར་ཤོག། མདོར་ན་ངོ་མཚར་སྤྱོད་པ་ཡིས། ཕན་བདེ་མ་རྣམས་ཀུན་ལམ་པར། མ་ཡི་ནང་དུ་སྡུག་བསྔལ་ཀུན། བཟང་བའི་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཁྱོད་ཀྱི་སྐྱེ། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག། འོ་ཡ། ད་ང་ཚོ་དེ་རིང་ང་ཚོ་ད་ཡུན་རིང་པོ་ཅིག་ལ་དེ་དཔྱད་སྒོམ་གྱི་སྒོམ་རྐྱང་རྐྱང་བརྒྱབ་རེད། ད་དེ་རིང་ང་ཚོ་འཇོག་སྒོམ་སྒྲ་ཅིག་ཉན་ནས་སྒོམ་ཅིག་རྒྱག་ཡིན། ད་ང་ཚོ་འཇོག་སྒོམ་ཟེར་ཡ་དེ་ཞི་གནས་ཀྱི་སྒོམ་ཟེར་བ་དེ་ད་སེམས་ཕར་ཚུར་འགྲོ་མ་འགྲོ་བ་ཅིག་ཨ་ནི་སེམས་ད་ག་རང་ལ་བཞག་དེ་ཡ་དེ་ལ་འཇོག་སྒོམ་རེད། ད་དཔྱད་སྒོམ་བྱེད་པ་ལ་འཇོག་སྒོམ་ཟེར་བ་དེ་ངེས་པར་དུ་དགོས་ཡོད་རེད། སེམས་ད་ག་རང་ལ་བཞག་མ་ཐུབ་ན་སེམས་དེ་ག་ས་ག་ལ་འགྲོ་འགྲོ་བ་ཡིན་ན་ཡང་དེ་འདི་བྱེད་ཐུབ་མི་འདུག་ང་ཚོ་དཔྱད་པ་བྱེད་ཐུབ་མི་འདུག་དཔྱད་སྒོམ་དགོས་ཡོད་རེད། འཇོག་སྒོམ་དགོས་ཡོད་རེད། ཁ་སང་ཉེ་ཆར་ང་བོད་ནང་ལ་ཆོས་ཀྱི་གཞས་གཏོང་བྱ་རྒྱུ་སྙན་པོ་འདུག་དེ་ཅིག་ཉན་ཡིན། ད་འདི་ག་རེ་འདུག་ཟེར་ན་འདི་རེད་ཤག་རྗེ་རིན་པོ་ཆེ་གི་དབྱངས་ཅན་མའི་གི་བསྟོད་པ་སྙན་ངག་ཀླད་པའི་སྙན་པོ་ཅིག་བྲིས་བཞག་ཆོག་སོ། ད་འདི་གཞས་གཏོང་བཞིན་འདུག་ཨ་ནི་གཞས་ཉན་ཡག་ཅོ། ཞུ་ཐུབ་པ་ལ་ཁྱོད་ཚོ་དེའི་སྙན་ངག་གི་འདི་གི་ཐུང་ཐུང་ཅིག་ཡོད་རེད། དེ་ཨ་ནི་སྐྱོན་མཁན་ཡོད་པ་ཡིན་ན་ངའི་ཚོགས་པ་དེ་ནས་མར་གཏོང་ཡོང་གོ། ཨ་ནི་ཚིག་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དཔེ་སྙན་པོ་ཅིག་ཡོད་རེད། དེ་གཞས་གཏོང་བཞིན་འདུག་ཁ་ཤས་ཅིག་འོ་དེ་ཅིག་མར་སྐྱོར་ཡིན། ད་ངས་ཚོ་དེ་རེད། སྒྲ་ཉན་ཡ་ཡི་སྒྲ་ཅིག་ཉན། ད་སྤྱི་ཚོགས་ཀྱི་མཚམས་མཚམས་དེ་འདྲ་འདུག་ལས་ཀ་འདྲ་བོ་འདྲ་ད་ག་རེ་ཡིན་ན་སེམས་ཟང་ངེ་ཟིང་ངེ་དཀའ་ལས་འདྲ་བོ་ད་ག་རེ་ཡིན་ན་ཅིག་ཆགས་ཡོང་དུས་སེམས་ལྷུག་ལྷུག་བྱ་ཡག་གི་ཆེད་དུ་སྒོམ་རྒྱག་ཡག་ཅིག་ཡོད་རོགས་ངེད་ཚོ། འོ་དེ་འདྲས་ཀྱི་ཞི་གནས་ཟེར་ཡ་དེ་དེ་འདྲས་ཀྱི་རོ། དང་པོ་དེ་ལ་སེམས་ལྷུག་ལྷུག་འདྲ་བོ་ཅིག་མར་ཆགས། ཨ་ནི་དེ་ནས་ང་ཚོ་སློབ་ཚན་དེ་མར་འགྲོ་བ་ཡིན་ན། སྤྱིའི་ཆ་ནས་མང་ཆེ་ཤོས་ཀྱི་ལས་ཀ་བྱེད་པའི་སྐབས་ལ་སློབ་སྦྱོང་བྱེད་པའི་སྐབས་ལ་གང་ག་དེ་ལ་དང་པོ་དེ་ལ་སེམས་ལྷུག་ཆགས་ཡག་ཆེད་དུ་ཏོག་ཙམ་ཞི་གནས་ཀྱི་སྒོམ་དེ་ཏོག་ཙམ་བརྒྱབ་པ་ཡིན་ན་ཡག་པོ་ཆགས་ཡོད་ས་རེད། དེ་ནས་མར་གྱི་ག་རེ་བྱེད་པ་ཡིན་ན་སེམས་དེ་ལྷུག་ལྷུག་འདྲ་བོ། ཨ་ནི་སེམས་དེ་ཟང་ངེ་ཟིང་ངེ་འདྲ་བོ་ཅིག་ཆགས་བསྡད་པ་ཡིན་ན་མར་ཏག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 ་འགྲོ་མ་ཐུབ་པའི་དཀའ་ངལ་ཏོག་ཙམ་ཡོང་ཡོད་ས་རེད། ད་དེ་རིང་གཞས་རང་ཉན་ཡ་ཡིན། ད་གཞན་པ་གང་ཡང་མེད་ངེད་ཚོ། ཁ་ཅིག་སྟ་འདི། དགེ་བཤེས་ལགས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། སྒྲ་གོ་ཡོད་ཀྱི་རེད་དྲན་འདུག་ངས་ཁྱོད་ཚོ། སྒྲ་རང་ཉན་ཡ་ཡིན་ད། ལགས་སོ། ང་ཁ་སང་ད་ལྟ་བི་ཀྱར་ནང་ལ་དེ་རག་སོང་ཨ། དེ་གི་གཞས་དེ། ཨ་ནི་ཅིག་ཉན་དེ་ཡིན་པ་དེ་ཉན་ནས་དེ་ཤེས་མེད། སེམས་ནང་ལ་དཔེ་ཚོར་བ་སྐྱིད་པོ་འདྲ་བོ་ཞེ་ཅིག་སླེབས་སོང་། ང་ནམ་རྒྱུན་དུ་སྙན་ངག་ལ་ཞེ་ཅིག་དགའ་བོ་མེད། སྙན་ངག་ལ། ང་རང་གི་རང་བཞིན་ལ་སྙན་ངག་ཡོད་ཆོག་དེ་མ་རེད། རྩོམ་བྲིས་ན་སྙན་ངག་སླེབས་མེད་ང་། སྙན་ངག་སླེབས་པ་ལ་སྐད་ཆ་དཔེ་སྙན་པོ་བཤད་མཁན་དེ་ཚོ། དཔེ་སྙན་ངག་ཟེར་ཡ་དེ་ཞེ་པོ་སླེབས་རོགས། སྐད་ཆ་དཔེ་རང་བཞིན་ལྷན་སྐྱེས་སྐད་ཆ་དཔེ་སྙན་པོ་བཤད་ཤེས་མཁན་དེ་ཚོ་སྙན་ངག་ཞེ་པོ་སླེབས་རེད། སྐད་ཆ་ཁ་རི་ཁ་ཐུག་བཤད་བསྡད་མཁན་དེ་ཚོ་ལ་སྙན་ངག་སླེབས་མ་རེད་ཁོ། རང་བཞིན་ལྷན་སྐྱེས་ཀྱི་སོ་སོ་ལ་ལྷན་སྐྱེས་ལ་སྙན་ངག་ཡོང་མི་ཡོད་རེད། མི་ཁ་ཤས་སྙན་ངག་སློབ་སྦྱོང་གང་མ་བྱས་ན་བྲིས་ཡོང་དུས་དཔེ་སྙན་པོ་དེ་འདྲ་བྲིས་ཡོང་རེད་ཁོ། སྐད་ཆ་བཤད་ན་དེ་མི་དེ་སྐད་ཆ་དཔེ་སྙན་པོ་བཤད་གི་རེད། ཨ་ནི་ཡར་བཀྱག་ན་དཔེ་བཀྱག་ཐུབ་རེད། མར་ཕབ་ན་དཔེ་ཕབ་ཐུབ་རེད། སྙན་ངག་བྲིས་མཁན་དེ་ཚོ་གི་མི། ཨ་ནི་དེ་འདྲ་བྱེད་དུས། སྙན་ངག་ལ་དགའ་བོ་ཞུ་མེད། ཨ་ནི་རྗེ་རིན་པོ་ཆེ་སྙན་ངག་དཔེ་མཁས་པ་རེད། བོད་གངས་ཅན་མཁན་གྱི་ནང་ལ་སྙན་ངག་མཁས་ཅན་ཞེ་པོ་ཅིག་རེད་ཟེར་མི་དེ་ཚོ་ཡོངས་གྲགས་བརྩི་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ཚོར་བ་ཞིག་ག་སླེབས་མེད། སྙན་ངག་དཔེ་ཆ་དེ་ཚོ་བྲིས། ད་ཁ་སང་འདི་ཉན་དེ་ཡིན་པ། ཨ་ནི་གཞས་དེ་ཅིག་མར་ཉན། ཨ་ནི་དེའི་དོན་དག་དེ་གོ་དེ་ཡིན་འདུག་ཨ་ནི་དོན་དག་དེ་གོ་དེ་དེ་ཅིག་ཉན། ཨ་ནི་ཅིག་བསམ་བློ་གཏོང་དེ་ད་ཅིག་རྗེ་རིན་པོ་ཆེ་གིས་དགའ་ལྡན་དགོན་པ་དེ་ཚོ་ཕྱག་བཏབ་ཡོད་རེད། ཨ་ནི་ཅིག་ལྷ་སའི་གི་ཇོ་བོ་དེ་ཚོ་གང་ག་དེ་ལ་ད་ལྟ་ཞིག་གསོ་འདྲ་བོ་ད་མང་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་ས་ཆ་དེ་ཚོ་གང་ག་དེ་ལ་རྒྱུས་ཡོད་རེད་བ། ཨ་ནི་དེ་འདྲས་ཀྱི་བསམ་བློ་གཏོང་། ད་རྗེ་རིན་པོ་ཆེ་ས་ཆ་དེ་བ་ཅིག་ལ་ཕེབས་ཡོད་རེད། ཨ་ནི་མཛད་རྗེས་དེ་འདྲས་དེ་འདྲས་བསྐྱངས་ཡོད་རེད། དེ་ནས་ལ་སོང་སྟེ་ད་ལྟ་དགེ་ལུགས་པའི་གི་བསྟན་པ་ཟེར་ཡ་ད་དེ་འདྲས་ཀྱི་དཔེ་ཆ་དེ་ཚོ། རྗེ་རིན་པོ་ཆེ་གི་པོ་ཏི་11་ཟེར་ཡ་དེ་ཚོ་ཞེ་པོ་ཅིག་དེ་རེད་བསམ་པའི་གི་ཚོར་བ་འདྲ་བོ་ཅིག་སླེབས་སོང་། ཨ་ནི་ང་དེ་ཡི་དེ་བརྙན་དེ་དཔེ་སྙན་པོ་འདྲ་བོ་ང་རང་སེམས་ནང་ལ་དཔེ་ཚོར་བ་འདྲ་བོ་ཅིག་སླེབས་སོང་། ཨ་ནི་དེ་ཚོར་ཡུ་ཊུབ་ནང་ལ་ཚུར་ལེན། སི་ཀི་རིན་ནང་ལ་ད་ལྟ་ང་ཚོ་དེ་བྱས་བཞག་རེ་ཀོཌ་བྱས་བཞག་ཡོད་དོ། དེ་འདྲས་བྱས། ཨ་ནི་ང་ཚོ་གི་ད་ལྟ་དེ་གི་ཅ་ནལ་དེ་ནི་ཕར་ལོག་བཞག་ཡིན་ཏེ། དཔེ་སྙན་པོ་འདུག་ང་མཚམས་མཚམས་ང་རང་དེ་འདྲས་ཀྱི་སྒོམ་རྒྱག་འདི་དེ་དུས་དཔེ་སེམས་སྐྱིད་པོ་འདུག་དེ། འོ་དེ་འདྲས་བྱས་ནས་ངས་ལོག་ཡིན། ད་དེ་སྒོམ་རྒྱག་པའི་སྐད་ཆ་རེད་ང་ཚོ། འོ་ཡ། ཨ་ནི་རྒྱས་བཤད་ཅིག་གནང་རོགས་གྱིས། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ཆོས་གྲོགས་ཚང་མ་ལ་ཞུ་ཡ་ཡིན། ཨ་ནི་ད་རིང་ང་བསྐྱར་བཤད་དེ། འོ་འདི་ལ་དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་ངས་ག་འདྲ་ཆགས་ཀྱི་མེད་ཧ་གོ་མིན་ད། འདི་ད་རིང་ངའི་གི་བཤད་དེ་བསྐྱར་བཤད་དེ་འདི་རེད་ཤག་ཉི་མ། བདེན་པ་བཞིའི་ནང་ནས་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གི་ཐོག་ལ་རེད་ཤག་ར་ལ། ཨ་ནི། ད་ཀུན་འབྱུང་བདེན་པ་ད་ང་ཚོ་སྡུག་བསྔལ་བདེན་པ་དེ་ག་ཚོད། སྡུག་བསྔལ་བདེན་པ་ག་ཚོད་ཉི་མ་ད་དགེ་བཤེས་ལགས་ཀྱིས་བཤད་གྲུབ་ནས་ད་རེས་ད་ཀུན་འབྱུང་བདེན་པ་དེ་སྡུག་བསྔལ་དེ་ག་འདྲ་བྱུང་གི་ཡིན་པའི་གི་ད་དེ་རེད་ཤག་དེ་གི་ད་རྒྱུ་གཙོ་བོ་དེ་ཉོན་མོངས་ཀུན་འབྱུང་བདེན་པ་ནི་ཉོན་མོངས་ཀུན་འབྱུང་ཡིན་དགོས་ཟེར་ར་ལ། ཨ་ནི་ཀུན་འབྱུང་ད་ཉོན་མོངས་དེ་ད་ང་རང་ཚོ་གི་རྒྱུད་ལ་ད་སྐྱེ་བ་ཐོག་མ་རང་ནས་འཇགས་བསྡད་དེ་ཨ་ནི་འཇགས་བསྡད་ཡོད་དུས། ད་དེ་ཕེད་ཁོ་ང་ཚོ་གྲོགས་པོ་ངན་པ་གྲོགས་པོ་ཡིན་ན་ད་ངན་པ་ཅིག་ཡིན་ས་རེད། ད་དེ་ཕེད་ཁོ་དུས་རྒྱུན་དུ་ཡ་ག་དུས་ཡིན་ནའི་འཇགས་བསྡད་ཨ་ནི། ད་ད་ལྟ་དེ་དཔེ་ཆ་དེ་ལ་ག་རེ་འདུག་ཟེར་ན་རང་རེ་རྣམས་ཀྱི་རྒྱུད་ལ་ཉོན་མོངས་པ་བག་ལ་ཉལ་བའི་ཚུལ་གྱིས་ཡོད་པ་དེ་ད་དེ་ག་རེ་ལབ་འདུག་ཟེར་ན་ཨ་ནི། ང་ཚོ་གི་ད་སེམས་དེ་ལ་བག་ད་དུས་རྒྱུན་དུ་ཕེད་ཁོ་རང་གྲོགས་པོ་འདྲ་བོ་ཕེད་དེ་སྦྱར་རེད་སྦྱར། ཟེར་རེད་ལ། ཨ་ནི་དཔེ་བཞག་ན་ད་ཤོག་གུ་འདྲ་བོ་ཤོག་གུ་དང་རས་དེ་འདྲ་ལ་སྣུམ་གོས་པ་ན་ད་དེ་ནག་པོ་འདྲ་བོ་བསྡད་འདུག་ད་ལ་དག་ཡ་མེད་པ། དེ་ནང་བཞིན་ང་ཚོའི་གི་ད་ལྟ་ཉོན་མོངས་དེ་ཨ་ནི་སེམས་འདི་ལ་ཡ་འདི་ཟེར་ཉལ་ནས་ཡ་མཉམ་དུ་བསྡད་ཡོད་རེད་ཟེར་འདི་གསུང་དགོས་ས་རེད། ཨ་ནི་དཔེ་གཞན་དག་ཅིག་ལ་ག་རེ་བཞག་ཟེར་ན་ནད་རོ། ད་ནད་རོ་མི་ནད་པ་ད་ང་རང་ཚོ་གཟུགས་པོ་ཐང་པོ་ཡོད་འདྲ་བོ་ཡོད་རེད་དེ་ཨ་ནི། ད་ཕྱི་ལོགས་དུ་བ་ཕྱིན་བྱེད་དུས་ཁ་ལག་འདྲ་བོ་ད་ཁ་ལག་སོ་སོ་ལ་གནོད་ཡས་ཀྱི་ཁ་ལག་ཅིག་ཟ་སོང་ན་མཚམས་མཚམས་ཅིག་དཔེ་བཞག་ན་ད་རྒྱ་གར་དུ་བ་ཕྱིན་པ་ཡིན་ན་ང་ཚོས་ད་སོ་སོ་གི་གཟབ་གཟབ་མ་བྱས་ན་ཁ་ལག་འདྲ་མི་འདྲ་ཟ་ག་བྱེད་དུས་ད་བྲོ་བ་བཤད་འདྲ་མི་འདྲ་ནི་ཟུག་རྒྱག་གི་འདུག་ན་ཟུག་དེ་འདྲ། འོ་ད་དེ་ད་དེ་ཟུག་རྒྱག་ཡས་དེ་མ་བསམ་ན་སོ་སོ་གི་ད་དེ་ལ་དོ་སྣང་སྤྲད་དགོས་རེད་ལབ་ཡོད་ས་རེད་ད་དེ་ཡིན། ཨ་ནི་གཉིས་པ་དེ་འདོད་ཆགས། འདོད་ཆགས་ལ་ངོས་འཛིན་སྟངས་ཟེར་ནི། ད་ཉོན་མོངས་འདོད་ཆགས་ལ་ངོས་འཛིན་སྟངས་ནི་ཡིད་དུ་འོང་བའི་བུ་ཕོ་མོ་དང་རྟ་ཕྱུགས་གོས་དར་རིན་པོ་ཆེ་སོགས། ཨ་ནི་ང་ཚོའི་གི་ད་ཡིད་དུ་འོང་བའི་ལབ་ན་མཚམས་མཚམས་ང་ཚོ་ད་བསམ་བློ་འདྲ་མི་འདྲ་འཁོར་གི་འདུག་ལ་ཕར་ཚུར་ཡིད། མཚམས་མཚམས་བུ་བུ་མོ་ད་ནི་ཟས་ཨ་ནི་མཚམས་མཚམས་ད་ག་ལ་ཕ་སེམས་ཅན་དང་ཡང་དེ་འདྲའི་དར་ལབ་ན་ད་དར་ལྕོག་དར་བཅས་རིན་པོ་ཆེ་སྣ་ཚོགས་པ་དེ་འདྲའི་ལ་ད་ཁོ་རང་ཆགས་པ་འདྲ་བོ་ཆགས་བྱེད་དུས་ཨ་ནི་ད་ཁོ་ཡུལ་དེ་ཡོད་དེ་ཡོད་ན་སོ་སོ་གི་སེམས་ཀྱིས་བཟོས་ནས་མི་འདུག་པས་ཁོ་རང་ཞེ་པོ་ཅིག་འོད་སྣང་འདྲ་བོ་ཤར་ནས་འོ་དེ་ལ། འོ་དེ་དེ་འདྲའི་འོད་སྣང་དེ་ཤར་དུས་སོ་སོ་གི་དེ་ད་སོ་སོ་གི་ཧ་གོ་བ་བྱེད་དགོས་ཟེར་དེ། དེ་སོ་སོ་གི་དེ་གསོས་བཏབ་པའི་འདོད་ཆགས་དེ་ད་དེ་ངོ་མ་རེད་འདོད་ཟེར་ནས་སོ་སོ་གི་བརྟག་དཔྱད་བྱེད་དུས་ད་དེ་སོ་སོ་གི་ངོས་འཛིན་ཐུབ་ན། དེ་ངོས་འཛིན་པ་བྱས་ནས་ནི་སོ་སོས་ད་གལ་སྲིད་རྗེས་མ་ད་ག་ལབ་རེད། བག་ལ་ཉལ་བ་དེ་མངོན་གྱུར་གྱི་ཚུལ་དུ་ལངས་ཏེ། དེ་ལ་ལྟ་བ། དེ་ཞུ་བ་ནི་དེ་ལ་ལྟ་བ། རེག་པ། ད་དེ་བརྟག་དཔྱད་བྱས་ནས་སོ་སོ་གི་དེ་ལྟ་བ་དེ་ངོ་མ་རེད་འདུག་སོ་སོ་གི་ད་ལྟ་བསམ་བློ་འཁོར་བསྡད་དེ་དེ་ང་རང་གི་བསམ་པ་ནང་བཞིན་དེ་རེད་འདུག་ཟེར་ནས་སོ་སོ་གི་བརྟག་དཔྱད་བྱས་པ་ཡིན་ན། ད་མང་ཆེ་ད་སོ་སོ་གི་སེམས་ཀྱིས་བཟོས་བཞག་རྒྱུ་རེད་འདུག་ལ་དེ། ཨ་ནི། དེ་ལ་ཉོན་མོངས་ད་དེ་ལ་འོ་དེ་དེ་ལ་ཉོན་མོངས་ལབ་ཡོད་ཟེར། ཉོན་མོངས་འདོད་ཆགས་དེ། བྱ་ར་ཨ་ནི་དེ་སོ་སོ་གི་དེ་ལ་སོ་སོ་གི་འདི་བྱེད་དགོས་ཟེར་ད། དེ་ཧ་གོ་བ་བྱས་ནས་ར་དེ་ནི་སོ་སོ་གི་ནམ་རྒྱུན་གྱི་སྔར་ཤེས་པའི་སོ་ན་ཡོད་པའི་ལ་དུས་སྔར་ད་ནམ་རྒྱུན་གྱི་ང་རང་ཚོའི་བསམ་བློ་རྒྱུད་ལ་འཁོར་བསྡད་ཡོད་ར། འོ་དེ་དེ་བཀག་བྱས། ཨ་ནི་ད་བསམ་བློ་ངན་པ་དེ་འཁོར་རྒྱུ་དེ་ལ་སོ་སོ་གི་ཀུན་རྟོག་རགས་པ་གཞན་རྣམས་འགགས་ཏེ་སོ་སོ་ཀུན་རྟོག་རགས་པ་གཞན་རྣམས་འགགས་ཏེ་ནམ་རྒྱུན་གྱི་བློ་ཆེན་པོ་གཅིག་ཡོད་ར་དེ་གཅིག་ཡོང་བ། ཀུན་རྟོག་རགས་པ་དེ་རྣམས་འགགས། ཀུན་རྟོག་རགས་པ་དེ་འགགས་དུས་ཨ་ནི་སོ་སོ་གི་གཞན་དག་ཞེ་དྲག་མ་མཐོང་། འོ་དེ་ད་དུས་རྒྱུན་དུ་འོ་དེ་ཧ་གོ་བྱེད་དགོས་ཟེར་དེ་ལ་ངོས་འཛིན་པ་བྱས་ནས་ཨ་ནི་དེ་ལ། ད་ཡག་པོ་ཡོང་གི་མི་འདུག་དགོངས་དག་གི་ལ། ཨ་ནི། འདི་ལ་ཆགས་པ་མ་སྐྱེས་པ་བྱས། འདི་ལ་སོ་སོ་གི་འདི་ལ་འདི་བྱེད་དགོས་ས་རེད་ག་ཚོད་དེ། གཉེན་པོ་བལྟ་དགོས་ས་རེད་ལ། དེ་གལ་སྲིད་འདི་ཆགས་པ་མེད་གཉེན་པོ་དེ་བལྟ་ཐུབ་པ་ཡིན་ན་ཨ་ནི་དེ་ལས་ཀ་ག་རེ་ཅིག་བྱས་པ་ཡིན་ན་རྗེས་མ་ད་དེ་འདྲའི་འདོད་ཆགས་དང་དེ་འདྲའི་སྐྱེ་དུས་སོ་སོ་གི་གཉེན་པོ་དེ་བལྟ་ཐུབ་ན་ཨ་ནི་འདི་སོ་སོ་གི་ཨ་ནི་ཉོན་མོངས་ཁ་རྒྱལ་དུ་སོང་ཟེར། ཨ་ནི་གལ་སྲིད་བཀག་ཐུབ་པ་ཡིན་ན། ཨ་ནི་སོ་སོ་གི་དེ་ག་རེ་ཡིན་ནའི་ལས་ཀ་ག་རེ་བྱས་ནའི་དེ་ཨ་ནི་འགྲུབ་ཀྱི་ཡོད་ས་རེད། ཨ་ནི་ཉོན་མོངས་ཁ་རྒྱལ་དུ་སོང་ཟེར་ན་ད་གལ་སྲིད་དེ་གཉེན་དེ་ཧ་གོ་བ་ཡིན་ན་ཨ་ནི་དེ་ཡག་པོ་ཆགས། ཨ་ནི་ཉོན་མོངས་དེ་རྗེས་མ་དཔེ་སོ་སོ་དེ་ག་ལ་བར་ད། གལ་སྲིད་ཉོན་མོངས་དང་འདོད་ཆགས་ཀྱི་དབང་བྱས་པ་ནི་མ་ཡིན། དེ་ད་ག་ཡིན་ས་རེད་ཀྱི་ལ། དགོངས་དག་ད་ཡག་པོ་བྱུང་མ་སོང་། འགྲིག་འདུག་འགྲིག་འདུག་ཡག་པོ་འདུག་ཡ། ཡག་པོ་འདུག་ངས་ད་ལྟ། འདི་ནས་ཀྱི་ཡང་བསྐྱར་གྱི་ལབ་དགོས་ག་ཟེར་ན། ངེད་ཀྱི་ཁ་ཚོགས་ཏེ་ས། ཟེར་བ་ཏེ་ས་ཕལ་ཆེར་བྱུང་ས་མ་རེད་བསམ་བསམ་སུ་འདུག་འདི་ནས་ལ་ངེད་ཀྱི། གཞན་མ་གཏོགས་སྐྱེ་སྟོབས་ཡག་པོ་ཤེས་སུ་འདི་ད་རོ་རེད། དེ་བྱས། འདི་རེད་མི་འདུག་ངེད་ཀྱི། འདི་རེད་འདུག་དེ་ལ་ཁ་ཚོན་དྲི་བ་ཅིག་གཏོང་སོང་དྲན་སོང་། དེ་གཅིག་གི་དྲི་བ་ལ། ཨ་ནི་འདི་ཡོད་གཟེ་བོ་ཞེ་དྲག་བྱུང་མེད་ཟེར་ངེད་ཀྱི། ད་དེ་ང་ཚོ་གི་བསམ་བློ་ཅིག་གཏོང་བ་ཡིན་ན་འདི་ཡིན་ས་ཡིན་ཡིན་ན་མིན་ན་བསམ་བསམ་འདྲ་བོ་ཅིག་འདུག་འདི་དངོས་གནས་ཡིན་ན་མིན་ན་བསམ་བསམ་ཅིག་འདུག་འདི་ནི་མ་ངས་རོབ་ས་ཅིག་ཅིག་ཀློག་ཡིན་ད་ཁྱོད་ཚོ་གི་ལྟ་ཤོག་ཡིན་ནི་ལས་ཤོག་གུ་དཔེ་ཅིག་83་བྱས། ཨ་ནི་དེ་ནས་མ་ལན་དང་པོ་གཉིས་པ་གསུམ་པ་བཞི་པ་དེ་ནས་ལས། དཔེ་ཅིག་ནམ་བར་83་བྱས། ཨ་ནི་ལན་དེ་ཡིག་ཕྲེང་བཞི་པ་དེ་ནས། དེ་ལྟ་ན་འོ་ལྟ་བ་དང་རིགས་པ་སོགས་ལོངས་སྤྱོད་འདོད་ཀྱི་བློ་དོན་མཐོང་བ་ཡོང་བའི་གི་ཉོན་མོངས་དེ་འདོད་ཆགས་ཡིན་པའི་གི་ཉམས་ལེན་གྱི་ཚེ། རང་ཉིད་ཡུལ་གང་ལ་འདོད་ཆགས་ཡོད་པ་ཞིག་ཟེར་བ། ད་འདི་ལ་ཆགས་པ་སྐྱེ་འདུག་པ་ཡིན་ན་ཟེར་བ། ད་ཆགས་པ་སྐྱེ་ཡོད་ན་ད་ཨ་ནི་ཆགས་པ་ཟེར་བ་འདི་འདྲ་ཅིག་རེད་ཤག་བསམ་ནས་དེ་ནི་གཉེན་པོ་དེ་ཡང་དེ་ལས་སླ་གི་རེད་ཟེར་བ། དཔེར་ན་ཅ་ལག་ཅིག་ལ་ཞེ་པོ་ཅིག་ཆགས་ཞེན་སྐྱེས་སོང་ན་ང་འདི་གང་འདུག་བསམ་སོང་ན་ད་འདི་ཆགས་པ་ཡིན་ས་རེད། ད་འདོད་ཆགས་ཟེར་བ་དེ་འདི་ཡིན་ས་རེད་བསམ་ནས་ངོས་ཟིན་ནས་འདི་ང་གོ་ཡ་ཞེ་པོ་ཞིག་མི་འདུག་ཅ་ལག་ཡིན་འདྲ་ཡོད་ང་ཚོ། སོ་སོ་ལ་ཅ་ལག་ཅིག་དཔེར་ན་གོས་ཐུང་འདྲ་བོ་སྟོད་ཐུང་འདྲ་བོ་ཅིག་ཡོད་བཞིན་དུ་ཚོང་ཁང་ནས་ཅིག་འགྲོ་དུས་སྙིང་རྗེ་བོ་ཞེ་པོ་ཅིག་མཐོང་ཅིག་ད་ང་ད་ཅིག་ཉོ་དུ་གོ་འདུག་བསམ་བསམ་བློ་ཡག་པོ་སོང་ན། ད་གོ་ཡ་མེད་པ་ཡ། ང་ནང་ལ་གཉིད་བཟང་གི་ཡོད། ད་ག་སོ་འདོད་ཆགས་རེད་མི་འདུག་ད་དེ་དངོས་གནས་བྱས་པ་ཡིན་ན་ཆགས་ཞེན་རེད་མི་འདུག་གོ་ཡ་ཟེར་གི་རེད་མི་འདུག་ངེད་ཚོ་འདི་ཡོད། ཝན་ཟེར་ཡ་ཅིག་དང་ནིཌ་ཟེར་ཡ་གཉིས་ཡོད། འོ་ནིཌ་ཟེར་ཡ་དེ་ཡིན་པ་ཡིན་ན་ཆགས་པ་མ་རེད་ཟེར་རོ། ཝན་རེད་འདུག་པ་ཡིན་ན་ཨ་ནི་ཁྱོད་རང་ཆགས་པ་སླེབས་ཡོང་ཡོད་རེད་ཟེར་ཡ་ཅིག་ཡོད། འོ་འདི་འདྲའི་གི་ཆགས་པ་ཡིན་པ་ངོས་ཟིན་ནས་ད་གཉེན་པོ་བསྟེན་དགོས་ཡོད་རེད་ཟེར་བ། ད་ཆགས་པ་བྱུང་སོང་བ་ཡིན་ན་རེད་བ། དེ་འདྲ་བྱེད། འདོད་ཆགས་ཡིན་པས་ཟེར། ཉམས་ལེན་གྱི་ཚེ་ད་སོ་སོ་གི་འདོད་ཆགས་ཟེར་བ་ངོས་ཟིན་པའི་གི་ཉམས་ལེན་ག་འདྲ་ཅིག་བྱེད་དགོས་ཟེར་ན། འདོད་ཆགས་ཟེར་བ་ངོས་ཟིན་པའི་གི་ཐབས་ཤེས་ཉམས་ལེན་བྱེད་ཚེ། རང་ཉིད་ཡུལ་གང་ལ་འདོད་ཆགས་ཡོད་པ་ཞིག་དངོས་སུ་ལྟར་ཡོད་དམ། ད་དངོས་སུ་འདོད་ཆགས་ཡོང་འདུག་པ་ཡིན་ན་འདི་འདོད་ཆགས་རེད་འདུག་བསམ་པའི་གི་བསམ་བློ་ཅིག་ལས་སླ་རོགས། ང་ཚོ་ཧ་གོ་འདུག་ད་ན་ཅ་ལག་ཅིག་ཕའི་ཚོང་ཁང་དུ་འགྲོ་ཅིག་ང་ད་ཅིག་ཉོ་དུ་གོ་འདུག་བསམ། བསམ་བློ་ཡག་པོ་འདུག་ཨོ་གོ་ཡ་མེད་ཡ། ང་ནང་ལ་གཉིད་བཟང་གི་ཡོད། ད་ད་ཆོས་གི་མི་འདུག་བསམ་པ་ཡིན་ན་འདི་འདོད་ཆགས་ཡིན་པ་ངོས་ཟིན་ཐུབ་ཡོད་རེད། ད་དེ་འདྲའི་ཆགས་ཞེན་སྐྱེས་མི་འདུག་ན། སྐྱེས་མི་འདུག་ན་ཁྱོད་ནི་སོ་སོ་ཉོ་གི་འདུག་བསམ་པའི་གི་ཆགས་ཞེན་དང་ཡོང་མི་འདུག་ན། ཆགས་ཞེན་སྐྱེས་ན་ག་འདྲ་ཞིག་སྐྱེ་ས་རེད་བསམ་པའི་གི་བསམ་བློ་དེ་དང་པོ་ཆགས་པ་ཁོ་རང་ཡར། ཨེ་འདྲ་ཅིག་ཆགས་པ་ཟེར་བ་དེ་འདི་འདྲ་ཅིག་ཡོང་ས་རེད་བསམ་པའི་གི་བསམ་བློ་དེ་གཏོང་དགོས་རེད་ཟེར་བ། དཔེར་ན་ཁྱོད་རང་ཚོང་ཁང་ཅིག་འགྲོ་དུག་ལོག་དེ་ཉོ་བསམ་པའི་བསམ་བློ་དེ་ཡོང་མི་འདུག་ན། ཨ་ནི་ང་འདི་འདྲ་ཅིག་ཆགས་ཞེན་ཅིག་ཡོད་ན་ང་ཉོ་གི་རེད་བསམ་པའི་བསམ་བློ་ཅིག་སླེབས་གི་རེད་བ། འོ་འདིའི་བསམ་བློ་དེ་འདོད་ཆགས་རེད་བ་བསམ་པའི་གི་བསམ་བློ་དེ་ངོས་ཟིན་དགོས་རེད་ཟེར་ཡ་ཅིག་རེད། ད་སོ་སོ་ལ་འདོད་ཆགས་མེད་ན་ཡང་འདོད་ཆགས་ཡོད་ན་འདི་འདྲ་ཅིག་ཡོད་ཀྱི་རེད་བསམ་བློ་དེ་གཏོང་བྱེད་ངོས་ཟིན་བྱས་ནས་དེ་ནི་འདོད་ཆགས་གཉེན་པོ་བསྟེན་དགོས་རེད། འོ་དེ་ད་ལྟ་དོན་གྲུབ་ཀྱི་གསལ་བོ་དེ་ཟེར་མ་ཆོག་དེ་བས་སོ། འདི་དཔེ་ཆ་འདི་ནང་ལ་གསལ་བོ་ཞེ་པོ་ཅིག་མི་འདུག་ཁྲི་ཐོག་དེ་དེབ་སྐྱོར་འདྲ་བོ་བྱེད་དགོས་ན་དོན་དག་རྡོག་རྡོག་རེད་ཡ། དེ་རེད་ཤག་ད་གང་ལྟར་སོ་སོ་འདོད་ཆགས་ཡོད་པ་ཡིན་ན་འདོད་ཆགས་ངོས་ཟིན་ལས་སླ་གི་རེད། འདོད་ཆགས་སྐྱེ་གི་མི་འདུག་ན་ཡང་འདོད་ཆགས་སྐྱེ་ན་འདི་འདྲ་སྐྱེ་ས་རེད་བསམ་པའི་བསམ་བློ་གཏོང་ནས་ཨ་ནི་གཉེན་པོ་བསྟེན་དགོས་རེད། དེ་རེད་ཤག་དེ་རེད་ད། རྒན་ལགས། འདི་ད་ལྟ་རྒན་ལགས་ཀྱིས་འགྲེལ་བཤད་གནང་ཡ་འདི། འདི་རེད་བ། ད་ལྟ། མེད་ན་ཡང་སེམས་ཀྱིས་གསལ་བཏབ་ན་ལབ་ཡ་འདི་རེད་བ། ཨོ་དེ་རེད་དེ། འདོད་ཆགས་དངོས་སུ་མེད་ན་ཡང་སེམས་ནང་ལ་དེ་འདྲས་ཅིག་ངོས་བཟུང་ནས་ལབ་དགོས་རེད་བ། དེ་རེད་དེ། ཝི་ཇུ་ལའིཛ་ཟེར་ཡ་དེ་རེད་བ། ཝི་ཇུ་ལའིཛ་མེད་ཡོད་ན་ཡང་ད་ང་ཚོ་གསལ་བཏབ་ཟེར་བ་དེ་དེ་རེད་བ། དེ་རྒྱུད་སྡེ་དེ་ཚོ་སྔགས་དེ་ཚོ་ཉམས་ལེན་བྱེད་འོང་དུས་སོ་སོ་ལྷ་བསྐྱེད་ཟེར་ལབ་འདུག་སོ་སོ་ལྷ་སྒོམ་ཟེར་ལབ་འདུག་སོ་སོ་ལྷ་ཡིན་པ་སྒོམ་དགོས་རེད། དེ་ཚོ་ཡོད་མ་རེད། སོ་སོ་ལྷ་མ་རེད་བ། ད་བདུད་དེ་བ་ལ་ཨ་ནི་དབང་དེ་འདྲ་བསྐུར་དུས་དེ་འདྲ་ལབ་འདུག་ཁྱོད་རང་ཚོ་ཨ་ནི་བླ་མ་རྗེ་བཙུན་སྒྲོལ་མ་དངོས་སུ་ཡིན་པ་སྒོམ་ཤོག་ཨ་ཟེར་བའི་སོང་འདྲ་འོང་འདྲ། ད་རྗེ་བཙུན་སྒྲོལ་མ་དེ་ལ་དངོས་སུ་བཞུགས་ཡོད་བསམ་པའི་གི་ཝི་ཇུ་ལའིཛ་བྱེད་ཤོག་ལབ་འདུག་འོ་དེ་ནང་བཞིན་འདོད་ཆགས་མེད་ན་ཡང་ཡོད་པ་གསལ་བཏབ་ཟེར་དུས་དེ་རེད་ལེ། སེམས་བཟུང་ཤོག་ལབ་པ་ད་ཁི་རེ་ཨེཊ་བྱེད་ཤོག་ལབ་པ་རེད། ལགས་སོ། དེ་ལ་ཁི་རེ་ཨེཊ་བྱས་ཏེ་ངོ་འཕྲོད་ཡ་ལ་ལབ་པ་རེད། ངོ་འཕྲོད་ཡ་ལ། འདོད་ཆགས་ཟེར་བ་ངོ་ཟིན་ཡ་ལ། ངོ་ཟིན་ཡ་ལ། འོ་དེ་རེད། ཁྱོད་ཚོ་དྲི་བ་ཁ་ཤས་འདུག་ན་དྲི་བ་མང་ཙམ་གཏོང་ཞིག་རེད་བ། ངེད་ཚོ་དྲི་བ་ཁ་ཤས་གཏོང་བ་ཡིན་ན། མི་ལ་ཕན་ཐོགས། རང་ལ་ཕན་ཐོགས། བརྟན་པོ་ངེས། ངེད་ཚོ་མགྱོགས་པོ་ཚར་དགོས་ཡ་ཅི་ཡོད་མ་རེད། གོང་ལབ་བཞག་རྒྱུ་དེ་ཡག་པོ་ཅིག་ཤེས་འགྲོ་བ་ཡིན་ན། ཁྱོད་ཚོ་དཔེ་ཆ་ག་ཚོད་ལྟ་བ་ཡིན་ན་མགོ་ཚོས་འགྲོ་རོགས། འདི་ལ་བརྟེན་ནས་ལམ་རིམ་དཔེ་ཆ་ག་རེ་ལྟ་བ་ཡིན་ན་གོ་བདེ་བོ་ཅིག་དང་ཉན་བདེ་བོ་ཆགས་འགྲོ། འདི་མགོ་མ་ཚོས་མགྱོགས་པོ་མགྱོགས་པོ་མགྱོགས་པོ་འགྲོ་བ་ཡིན་ན་གལ་ཁུ་ཡོད་མ་རེད། ཁོ་ཚ་ཡག་ཚ་བསྡད་ཆོག་ཅིག་དེ་རིང་ངེད་ཚོ་ལམ་རིམ་འཇམ་དཔལ་ཞལ་ལུང་ཅིག་ཀློག་དེ་མ་གོ། སང་ཉིན་རྣམ་གྲོལ་ལག་ཆོད་ཅིག་ཀློག་དེ་མ་གོ། རྗེས་ལ་ལམ་རིམ་ཆེན་མོ་ཅིག་ཀློག་དེ་མ་གོ། ལྟ་ས་ཅིག་ཡོད་མ། འདི་ཡག་པོ་ཅིག་མགོ་ཚོས་ན། ཚིག་ལབ་སྟངས་ཀྱི་སྟེང་ནས་ཏིས་ཏིས་མ་འདྲ་བ་ཡོད་རེད་མ་གཏོགས་པ་ལ་སྒྲོམ་གཞི་དེ་ཏག་ཏག་སླེབས་བསྡད་རེད། ཕའི་ནང་ལ་ཏག་ཏག་གོ་འགྲོ་རེད། ད་ངེད་ཚོ་དང་པོ་དེ་ལ་དེ་རེད་རེད་བ། སྐྱེས་བུ་འབྲིང་གི་སྐོར་ལ་བཤད་ཡོད་རེད། སྐྱེས་བུ་འབྲིང་གི་སྐོར་ལ་བཤད་ཡོང་དུས་ཨ་ནི་དེ་ལ། སྡུག་བསྔལ་འཁོར་བའི་ཉེས་དམིགས་བསམ་པ་ཟེར་བ་གཅིག་དང་། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར་བ་དེ་གཉིས་སྟེང་ནས་བཤད་ཡོད་རེད་རོ། བཤད་ཡ་དེ། སྡུག་བསྔལ་འཁོར་བའི་ཉེས་དམིགས་ཟེར་འོང་དུས་སྡུག་བསྔལ་ཟེར་བ་དེ་འཁོར་བ་ལ་ཉེས་དམིགས་ཟེར་ན་མ་ཟེར་ན་ད། མནར་ཟེར་བ་དེ་ལ་གོ་འདུག་ཉེས་དམིགས་ཟེར་ན་མ་ཟེར་ན་མང་པོ་མནར་ཟེར་བ་དེ་ལ་གོ་འདུག་མནར་ཟེར་བ་དེ་དབྱིན་ཇི་སྐད་ནང་ལ། ཊོར་ཅར་ཟེར་ཡ་ཅིག་འདུག་ཊོར་ཅར་ཟེར་ཡ་སོགས་འོ་དེ་ལ་གོ་འདུག་སྡུག་བསྔལ་ཞེ་པོ་མྱོང་དེ་ཡ་དེ་ལ་ཨ་ནི་སྡུག་བསྔལ་འཁོར་བའི་ཉེས་དམིགས་བསམ་པའི་སྒོ་ནས་ཨ་ནི་སྐྱེས་བུ་འབྲིང་གི་བློ་སྦྱོང་དགོས་རེད། ད་སྡུག་བསྔལ་འཁོར་བའི་ཉེས་དམིགས་བསམ་པའི་སྒོ་ནས་སྐྱེས་བུ་འབྲིང་གི་བསམ་པ་སྦྱོང་ཡོང་དུས་ཨ་ནི། ས་བཅད་འདྲ་བོ་ག་འདྲས་ཆགས་སོང་། ས་བཅད་ག་ཚད་ཡོད་སོང་། སྡུག་བསྔལ་བདེན་པའི་སྐབས་དེ་བ་ས་བཅད་ག་ཚད་ཡོད་སོང་། གསུམ་འདི་རེད། སྡུག་བསྔལ་བདེན་པ་ལ་གསུམ་འདི་རེད། གསུམ་མོ། མིའི་སྡུག་བསྔལ། ལྷ་དང་ལྷ་མ་ཡིན། ཨ་ནི་གཞན་སྦྱར། གཞན་པ་ལྷག་མ་ཚང་མ་ལ། འགྲོ་བ་རིགས་དྲུག་གི་གཞན། འགྲོ་བ་རིགས་དྲུག་གི་སྤྱི་ཡི་སྡུག་བསྔལ་བསམ་པ་ཟེར་བ་དེ། འགྲོ་བ་རིགས་དྲུག་སྤྱི་ཡི་སྡུག་བསྔལ། ད་ ད་མི་ཡི་སྡུག་བསྔལ་བསམ་ཡོང་དུས་ག་རེ་བཞག་སོང་། མི་ཡི་སྡུག་བསྔལ་གཙོ་བོ་དེ་ག་བཞག་སོང་། སྐྱེ་རྒ་ན་འཆི་ད་ཡིན་བྱས། ཨ་ནི་འདི་ལ་འདི་གསུམ་དེ་ལ་འདི་ག་ལ་ཐལ་བ་གསུམ་ཅིག་ཡོད་བསམས། རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་རེད། ཨ་ནི། ཨ་ནི་མི་སོ་སོ་འཆམ་པོ་ཡོད་རྒྱུ་དེ་ཚོ་འགྲོ་བའི་གི་སེམས་ཁྲལ་ཅིག་བྱས། ད་ངས་ཆོས་སྐད་ནས་ལབ་ཤེས་མ། ད་ཡང་ཡང་སོ་སོ་མ་དགའ་རྒྱུ་དེ་ཚོ་ཡང་རྩ་ལ་ཡོང་བའི་གི་སེམས་ཁྲལ་དེ་བྱས། ཨ་ནི་གཞན་པ་ག་རེ། གཞན་དག་གི་འདོད་པ་བཙལ་ཀྱང་མ་རྙེད། ཨ་ལེ་འོ། ཨོ་དེ་རེད། ད་དེ་གི་མི་འདོད་པ་འཕྲད་པའི་གི་སྡུག་བསྔལ། འདོད་པ་བྲལ་བའི་གི་སྡུག་བསྔལ། ཨ་ནི་འདོད་པ་བཙལ་ཀྱང་མ་རྙེད་པའི་གི་སྡུག་བསྔལ་ཟེར་བ་ཅིག་ཡོད། ད་གཙོ་བོ་དེ་ས་བཅད་དེ་ཚོ་ཡོང་བ་ཡིན་ན། ཨ་ནི་གཞུང་དུ་ཏག་ཏག་སོང་ཤག་རེད་ད། གཞུང་དུ་རྡོག་རྡོག་སོང་ཤག་རེད་ད། ས་བཅད་དེ་ལ་ཡོང་བ་ཡིན་ན། དེའི་ནང་ལོགས་ལ་གང་ག་དེའི་ནང་ལོགས་སྐྱོབ་འགྲོ་རེད་ད། ས་བཅད་དེ་ཏིས་ཏིས་སོང་ཐུབ་ན། ཨ་ནི་བདེ་འགྲོ་གཞན་གཉིས་ཀྱི་སྡུག་བསྔལ་བཤད་དུས་ག་རེ། ལྷ་དང་ལྷ་མ་ཡིན། ལྷ་དང་ལྷ་མ་ཡིན། ཨོ། ལྷ་དང་ལྷ་མ་ཡིན་གྱི་སྡུག་བསྔལ། ད་གཙོ་ཤོས་ཀྱི་ཤེས་བྱ་བ་ཡིན་ན། ལྷ་ཡི་སྡུག་བསྔལ་དེ་ལ་ཚེ་རིང་པོ་དེ་གཙོ་བོ་རེད་རོ། ལྷ་མ་ཡིན་དེ་ལ་དམག་འཁྲུག་སྡུག་བསྔལ་དེ་གཙོ་བོ་རེད་རོ། དེ་ནས་ཁོ་རང་ཚོ་གི་ཤི་ཁ་ལ་མོ་ལ་ད་ཀྱི་སྐྱེ་བ་རྗེས་མ་ག་བ་ལ་ཤི་ཡོང་མིན་སྐོར་ད་དེ་ཚོའི་སྐོར་དེ་ཨ་ནི་དེའི་ཁོངས་ལ་འདུ་བྱ་རེད་རོ། ཨ་ནི་འགྲོ་བ་རིགས་དྲུག་སྤྱིའི་སྡུག་བསྔལ་བསམ་པ་ཟེར་ལབ་ཡོང་དུས་ད་དེ་གཙོ་བོ་གཅིག་རེད། ད་དེའི་སྐབས་དུ་ག་ཤེས་སོང་། གང་གིས་མྱོང་དགོས་ཡ། འགྲོ་བ་རིགས་དྲུག་སྤྱིའི་སྡུག་བསྔལ་བསམ་པ་ཟེར་ལབ་ཡོང་དུས་དེ་ག་རེ་ཤེས་སོང་། འདུས་བྱས་པའི་སྡུག་བསྔལ་བདེན་པ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཆགས་འགྲོ་གི་རེད་དེ་ནང་ལ། དེ་བཟུང་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ། ད་དེ་བཟུང་དེ་ངེས་པར་དུ་ཤེས་དགོས་རེད། ད་དེ་བཟུང་དེ་ངེས་པར་ཤེས་དགོས། འགྲོ་བ་རིགས་དྲུག་གང་གིས་མྱོང་དགོས་ཡ་ཅིག་རེད། ད་དེ་འདི་གང་གིས་མྱོང་དགོས་ཡ་ཅིག་དེ་རེད། དེ་ནས་ཀུན་འབྱུང་བདེན་པ་བཤད་ཡོང་རྒྱུ་རེད། ད་སྡུག་བསྔལ་འཁོར་བའི་ཉེས་དམིགས་བསམ་པ་ཟེར་ལབ་ཡོང་དུས། སྡུག་བསྔལ་གྱི་དཀའ་ངལ་སྤྲད་སྟངས་ཀྱི་སྟེང་ནས་སྡུག་བསྔལ་བདེན་པ་ཟེར་བ་དེ་ཤེས་དགོས་རེད་ཟེར་ལབ། སྡུག་བསྔལ་བདེན་པ་ཟེར་བ་དེ་ག་འདྲས་བྱས་ནས་ངོས་ཟིན་དགོས་རེད་ཟེར་ན། སྡུག་བསྔལ་བདེན་པ་ཟེར་བ་དེ་དཀའ་ངལ་གྱི་སྟེང་ནས་ཨ་ནི་སྡུག་བསྔལ་བདེན་པ་ཟེར་བ་དེ་ངོས་ཟིན། ཀུན་འབྱུང་ཟེར་བ་དེ་ག་འདྲས་ཀྱི་ངོས་ཟིན་ན། འཁོར་བའི་འཇུག་རིམ་ཟེར་ལབ་དུས་འ་བ་ཡ་བཏགས་འཇ་ཞབས་ཀྱུ་འཇུ་ང་འཇུག་ར་ཡི་གེ་རི་མ་རིམ་རོ། ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་དུས་འཁོར་བ་ག་འདྲས་ག་འདྲས་བྱུང་འདུག་དེའི་བྱུང་རིམ་སྟེང་ནས་བསམ་བློ་གཏོང་དགོས་རེད། ཀུན་འབྱུང་བདེན་པ་ཟེར་བ་དེ་འཁོར་བ་ཟེར་བ་དེ་ག་འདྲས་ཀྱི་བྱུང་འདུག་ད་སྡུག་བསྔལ་བདེན་པ་ཟེར་བ་ཅིག་ཡོད་པ་ཡིན་ན། སྡུག་བསྔལ་བདེན་པ་ཟེར་བ་ག་རེ་བྱུང་ག་ནས་བྱུང་རེད་ཟེར། ཀུན་འབྱུང་བདེན་པ་ལ་བྱུང་རེད། ཀུན་འབྱུང་བདེན་པ་ཟེར་བ་དེ་ག་འདྲས་རེད་ཟེར་ལབ་འོང་དུས། ཀུན་འབྱུང་བདེན་པ་ལ་གཉིས་ངོས་ཟིན་སོང་། ག་གཉིས་ངོས་ཟིན་སོང་། ལས་དང་ཉོན་མོངས། འོ་དེ་ག་རེད། ལས་དང་ཉོན་མོངས། ལས་དང་ཉོན་མོངས་གཉིས་ལ་བརྟེན་ནས། ད་ལྟ་འཁོར་བའི་གི་ཉེས་དམིགས་དེ་ལས་ལ་བརྟེན་ནས་ཡོང་ཡོད་རེད། ལས་དེ་ཉོན་མོངས་ལ་བརྟེན་ནས་ཡོང་ཡོད་རེད། རེད་བ། ད་ཉོན་མོངས་དེ་ངོས་ཟིན་འོང་དུས་ད་ལྟ་ཉོན་མོངས་དེ་ལ་བཅུ་དེ་ངོས་ཟིན་ཡོད་རེད། རེད་བ། ད་ལྟ་ཉོན་མོངས་དེ་ལ་བཅུ་ངོས་ཟིན་ཡོད་རེད། ད་དང་པོ་ང་ཚོ་སློབ་ཚན་ནང་ལ་སོང་ཟིན་པའི་ཉོན་མོངས་དེ་ག་ཚོད་ངོས་ཟིན་སོང་། ཉོན་མོངས་བཅུའི་ནང་ནས་ག་ཚོད་འགྲོ་སོང་། འདོད་ཆགས་དང་ཁོང་ཁྲོ། འདོད་ཆགས་དང་ཁོང་ཁྲོ། འོ་འདི་བཟུམ་དེ་རེད། འདི་བཟུམ་དེ་འགྲོ་ཚར་རེད་ད། འདོད་ཆགས་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་བ་ཡིན་ན། ཡིད་དུ་འོང་བའི་གི་ཆོས་ཅིག་ལ་ཆགས་བྱས་ནས་ལྷག་པར་སྤྲོ་བཏང་དེ་ག་དེ་འདྲས་ཅིག་ལ་འདོད་ཆགས་ཟེར་ལབ་རེད་ཟེར་བ། ཨ་ནི་དེའི་མགོ་ལ་ཁོང་ཁྲོ་ཟེར་བ་དེ། ད་སེམས་ཅན་འདྲ་བོ་ཅིག་ལ་དམིགས་ཀྱི་རེད་ཟེར་ལབ་རེད། ཁོང་ཁྲོ་ཟེར་བ་དེ་རོ་སེམས་ཅན་འདྲ་བོ་ཅིག་ལ་དམིགས་བྱས་ནས་ཨ་ནི་དེ་ལ་ཡིད་དུ་མི་འོང་བ། ཨ་ནི་དེ་འདྲས་ཀྱི་ལྟ་མཁན་གྱི་བློ་ཅིག་ལ་ཨ་ནི་ཁོང་ཁྲོ་ཟེར་ལབ་ཀྱི་རེད་ཟེར་བ། མནར་སེམས་པའི་གི་བསམ་པ་ཞིག་དགོས་རེད་ཟེར་ལབ་རོ། གནོད་པ་ཅིག་བསམ་པའི་གི་བསམ་བློ་ཅིག་དགོས་ཡོད་རེད། མནར་སེམས་པའི་གི་བསམ་བློ་ཅིག་དགོས་ཡོད་རེད། ཨ་ནི་དེ་འོ་དེ་ནས་ལས། ཁོང་ཁྲོ་བྱེད། ད་ངེད་ཚོ་འདི་རེད་རེད་བ། ཁ་ཚོ་འདྲ་བ་མི་འདྲ་བ་ཞིག་མཐོང་བའི་ཚེ་མནར་སེམས་པའི་གི་རྩུབ་མོ་དེ་ལ་ཨ་ནི་ད་ལྟ་དེ་ཁོང་ཁྲོ་ཟེར་ངོས་ཟིན་རེད། ད་བཞི་པ། བཞི་པ་དེ་རེད་འདུག་རེད་བ། བཞི་པ་དེ་ལ་ག་རེ་སླེབས་འདུག་ཟེར་བ་ཡིན་ན། མི་ལ་མི་ནས་ཡར་བརྩིས་པའི་གི་ལན་གསུམ་པ་དེ་བ་སླེབས་འདུག་མི་ནས་ཡར་བརྩིས་པའི་སྐོར་ནས་ཡར་བརྩིས་པའི་གི་གསུམ་པ་དེ་བ་སླེབས། ག་འདྲ་དང་པོ་ང་ཚོ་འདོད་ཆགས་དེ་བཤད་ཚར་བ་བྱས། ཁོང་ཁྲོ་དེ་བཤད་བྱས་བ་བྱས། ཨ་ནི་གསུམ་པ་དེ་ག་རེ་ལ་བཤད་ཚར་རེད། ཉོན་མོངས། ཉོན་མོངས་བཤད། དང་པོ་དེ་ཉོན་མོངས་ཆགས་འགྲོ་བ་རེད་ནི། ཉོན་མོངས་ར་ཁོ་ཚོ་གང་ག་ཉོན་མོངས་རེད། ཆགས་སོང་། ཁོ་ཚོ་གང་ག་ཉོན་མོངས་ར་བྱས་ཙང་ནི། ཁོ་ཚོ་ཉོན་མོངས་རེད་ཁོ་ཚོ། ཨ་ལས། ད་དེ། གཉིས་མ་གཏོགས་ཤེས་ཡོད་མ་རེད་ད་ད་ལྟ། གཉིས་མ་གཏོགས་ཤེས་ཡོད་མ་རེད། འོ་དེ་བསམ་སོང་། ངས་གསུམ་བཞི་པ་ལ་དེ་ན་ང་དེ་འཐོམས་སོང་། ལགས་ལགས་ལགས་ལགས། ད་ང་ཚོ་ཚིག་དེ་ཡག་པོ་ཅིག་ཁྱོད་ཚོ་ག་ཚོད་ཐོབ་ཐོབ། ཡི་གེ་གི་དག་ཆ་དེ་འཇུ་ཤོག་ཨ། ཡི་གེ་དག་ཆ་དེ་ག་ཚོད་ས་སུ་ཤེས་པ་ཡིན་ན་ཁྱོད་རང་ཚོ་རྗེས་མ་དཔེ་ཆ་ག་རེ་ལྟ་ན་གོ་གི་རེད། ཨ་ནི་དོགས་པ་སློང་སློང་བྱས་ང་ཚོ་ག་རེ་དྲི་བ་ག་རེ་འདུག་ན་ཤེས་གི་ཤེས་གི་བྱས་པ་ཡིན་ན་རེད་བ། ཕར་ཕྱིན་ཚུར་ཤེས་པ་ཡིན་ན་མཚམས་མཚམས་ངས་མ་ཤེས་ཀྱང་ཁྱོད་རང་ཚོ་ལབ་འོང་དུས་ཡང་ང་མང་པོ་ཤེས་འདུག་མཚམས་མཚམས་ཤེས་ཡོད་ན་ཡང་དྲན་པ་བརྗེད་འགྲོ་གི་འདུག་དེ་ཟེར་བ་ལབ་ཐུབ་མི་འདུག་ད་དེའི་འོག་དེ་རེད་བ། བདག་འཛིན་གྱི་དབང་གིས་རིགས་མཐོ་བ་ཟེར་ལབ་རེད་ད། ང་རྒྱལ་ཟེར་བ་དེ་རེད། ད་ང་རྒྱལ་ཟེར་བ་དེ་ངོས་ཟིན་པ་རེད། ང་རྒྱལ་ཟེར་བ་དེ་ག་འདྲ་ཅིག་ལ་ང་རྒྱལ་སྐྱེ་གི་རེད་ཟེར་ལབ་ཡོང་དུས། སོ་སོ་ཞེ་པོ་ཅིག་ང་རིགས་མཐོན་པོ་ཡིན་ཟེར་མཁན་ཅིག་ཡོད་རེད་བ། དེ་བདག་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད། ང་ཞེ་པོ་ཡིན་བསམ་པའི་བསམ་བློ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བ། བདག་འཛིན་ཟེར། ང་རྒྱལ་ཟེར་བ་དེ་བསམ་བློ་ག་འདྲ་ཅིག་འཁོར་གི་རེད་ཟེར་ན། སོ་སོ་རིགས་མཐོན་པོ་ཞེ་པོ་ཡིན་བསམ་བསྡད་མཁན་དེ་ང་རྒྱལ་ཡོད་རེད། དཔེར་ན་འདི་འདྲ་ཅིག་ཡོད་རེད་ང་ཚོ། སེ་ར་དགོན་པ་ལ་བསྡད་ཀྱི་ཡོད་རེད། རྒྱ་གི་ཡོད་རེད། སྤྲང་པོ་སྤྲང་པོ་རེད། ག་གེ་ཅིག་ཡོད་མ་རེད། ང་ཚོ་གསར་པ་སླེབས་པའི་སྐབས་ལ་དགོན་པའི་གི་ཁ་ལག་འདྲ་བོ་ཟ་བསྡད་ཡོད་རེད། ཤིང་གཡར་ནས་བསྡད་ཀྱི་རེད། དགོན་པའི་གི་ཤིང་གཡར། སྔོན་མ་ཡིན་ན་ཤིང་མེ་བུད་ཡོད་རེད། ང་ཚོ་འཁྱག་དགོས་ཡ་ད་དེ་འདྲའི་གི། ད་གཞུག་ལ་གེ་སི་ཐབ་སླེབས་ནས་ཤིང་ད་བེད་སྤྱོད་གཏོང་ཡ་ཡོད་མ་རེད། ཡིན་ན་ཡང་ད་མི་གྲོངས་དུས་ཤིང་མེ། མི་ཡི་ཕུང་པོ་མེ་བཀྲ་ཤིས་ཤིང་དེ་དགོས་ཡོད་རེད། དེ་འདྲའི་ཤིང་གཡར་ནས་བསྡད་ཀྱི་རེད། ཨ་ནི་ཁོ་རང་ལས་ཀ་འདི་ལས་ཟེར་མཁན་ཡོད་མ་རེད། འདི་མ་ལས་ཟེར་མཁན་ཡོད་མ་རེད། ཁོ་རང་སླེབས་ཡོང་ཤིང་དེ་ཏོག་ཙམ་གཡར་ལས། ཨ་ནི་ཁ་ལག་དེ་ཟ། ཨ་ནི་ལོག་འགྲོ་རེད། ད་ཁོ་རིགས་མཐོན་པོ་ཞེ་པོ་ཡིན་ལབ་རེད། ཁོ་རང་ང་རྒྱལ་ཞེ་པོ་ཡོད་རེད། དོན་དག་རྡོག་རྡོག་ལ་ཁོ་རང་ལ་ཁ་ལག་ཟ་ཡ་ཡོད་མ་རེད་ད། ནང་ལ་ཁ་ལག་ཟ་ཡ་ཡོད་མ་རེད། དགོན་པའི་ནང་ལ་ཤིང་གཡར་ནས་ཁ་ལག་དུས་བཟུང་དུ་དགོན་པའི་ནང་ལ་ཁ་ལག་ཟ་བསྡད་ཡོད་རེད། ད་ང་རྒྱལ་དེ་ཆོ་མི་ཆོ་ང་རྒྱལ་ཞེ་པོ་ཡོད། རིགས་མཐོན་པོ་ཞེ་པོ་ཡིན་ཙང་ནི་ད་ཁོ་རྒྱ་གར་གཞན་དག་དེ་ཚོ་མཉམ་དུ་ཁ་ལག་རྒྱ་གར་གཞན་དག་དེ་ཚོ་ཁ་ལག་ཟ་གི་མིན་ལབ་རེད་ཁོ། ཁོ་ག་རེ་ཟེར་ན་རིགས་མཐོན་པོ་ཡིན་ལབ་རེད། ད་རིགས་མཐོན་པོ་ག་རེ་བྱེད་ཡ་ཡོད་རེད། ད་དེའི་སྤྱིར་བཏང་གི་རིགས་ཟེར་བ་དེ། ངེད་ཚོ་སྤྱིར་བཏང་གི་མིའི་གི་རིགས་ཟེར་བ་དེ་ཡོད་ཐག་ཆོད་ཡོད་རེད་རེད་བ། ཡིན་ན་ཡང་ངེད་ཚོ་རིགས་མང་པོ་ཅིག་བརྩིས་འདུག་ད་རྒྱ་གར་ལ་ཡོང་ཡོད་དེ་རིགས་ཟེར་བ་དེ་མི་རིགས་མཐོན་པོ་དང་མི་རིགས་དམའ་བོ་ཟེར་བ་དེ། ཨ་ནི་ངེད་ཚོ་བོད་ནང་ལོགས་ལ་ཨེ་འདྲས་འདུག་ཨ། ཁ་ཤས་རིགས་ཚོགས་རེད་ཟེར་ཡ་འདྲ་བོ་འདྲ་དང་ཁ་ཤས་རིགས་མཐོན་པོ་རེད་ཟེར་ཡ་འདྲ། ང་ནི་སྣང་བ་གཅིག་འགྲོ་གི་མེད་དེ། མི་ཡིན་པ་གཅིག་པ་གཅིག་རྐྱང་རེད། རིགས་ཚོགས་ཟེར་ཡ་གོ་ཡ་ཚོར་ཡ་ཅི་ཡོད་མ་རེད། ཁོ་ཚོ་ཀྱི་ཤ་ཁྲག་ནི་སླེབས་འོང་ཆོག་གཅིག་པ་གཅིག་རྐྱང་རེད། མིའི་གོ་ཡ་དེ་ནི་མི་ཡ་རབས་ཀྱི་གོ་གི་ཡོད་རེད། སློབ་སྦྱོང་ཡོད་ཆོག་གི་གོ་གི་ཡོད་རེད། ད་ཁོ་རིགས་མི་ཁུ་ག་ཡིན་ན་ཡིན་རྒྱ་གར་རིགས་མཐོན་པོ་དེ་ཁ་ལག་ཟ་ཡ་ཡོད་མ་རེད། རིགས་མཐོ་ལས་ག་རེ་ལྟ་ས་ཡོད་རེད། ད་ཁོ་ལ་ག་རེ་བྱེད་ཡ་ཡོད་རེད། ངེད་ཚོ་ཁ་བོད་པའི་སྤྱི་ཚོགས་ནང་ལ་ཨེ་འདྲས་འདུག་རིགས་ཚོགས་ཟེར་ལབ་མཁན་ཡོད་རེད། ད་དེ་ཚོ་ད་ང་སྣང་བ་གཅིག་འགྲོ་གི་མེད། ང་རང་ལྟ་ཚུལ་བྱས་པ་ན་ཁྱད་པར་གཅིག་མཐོང་མེད། ག་རེ་མི་ཁུ་ག་རེ་རིགས་མཐོན་པོ་ཡིན་ཟེར་ན་ངས་ཡག་ག་རེད་བསམ་པའི་གི་ཚོར་བ་གཅིག་ལས་མེད། རིགས་ཚོགས་དང་ག་རེ་ཟེར་བ་ཡིན་ན་འདི་སྡུག་ག་རེད་བསམ་པའི་ཚོར་བ་གཅིག་ལས་མེད། ང་དེའི་ལྟ་གྲུབ་དེ་རིགས་ཟེར་བ་ཅིག་ཡོང་གི་འདུག་མི་རིགས་ཡོང་སྟངས་དེ་ག་འདྲ་ཡོང་བ་ཟེར་ན། མི་ཚང་འདི་ཡི་མི་རིགས་ཡག་པོ་ཡོད་རེད་ད་ཟེར་བ་དེ་སྐད་ཆ་བཤད་ཡག་ཅིག་ཡོད་རེད། དེ་ཡོད་ཐག་ཆོད་ཡོད་རེད། ཡོད་ཡག་དེ་ག་ནས་ཡོང་བ་ཟེར་ན། མི་ཚང་དེ་ལ་མི་ཡ་རབས་ཕ་མ་ཡག་པོ་བྱུང་ན་སྤུ་གུ་དེ་ཡག་པོ་ཅིག་ཡོང་རེད། བསླབ་ཡ་ལ་བརྟེན་ནས་ཡོང་ཡོད་རེད། ཤ་ཁྲག་ལ་བརྟེན་ནས་ཡོང་ཡོད་མ་རེད། རུས་པ་ལ་བརྟེན་ནས་ཡོང་ཡོད་མ་རེད། བསླབ་ཡ་ལ་བརྟེན་ནས་ཡོང་ཡོད་རེད། ད་དེ་ཕ་མ་དཔེ་ཡག་པོ་བཟང་པོ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ཁོ་བསླབ་ཡ་དེ་བཟང་པོ་ཅིག་བརྒྱབ་པ་ཡིན་ན་སྤུ་གུ་དེ་ཡ་རབས་ཅིག་ཆགས་རེད། ཕ་མ་དེ་ཅིག་བྱེད་སྟངས་འགྲོ་སྟངས་དེ་ལ་གང་ག་མ་རབས་འདྲ་བོ་སྐྱོན་བརྗོད་བྱེད་དེ་ན་སྤུ་གུ་དེ་མ་རབས་ཅིག་ཆགས་ཀྱི་ཐག་ཆོད་ཚར། ག་རེ་མི་ཁུ་ག་བྱེད་པ་ཡིན་ན་རིགས་ཟེར་བ་དེ་མང་ཆེ་ཤོས་དེ་ལ་སྤུ་གུ་དེ་ཚོ་ཕ་མའི་གི་དེ་བྱེད་སྟངས་དང་གོམས་གཤིས་དེ་ཚོ་ཀོ་པི་རྒྱག་འོང་རེད། ཁོ་ལྟ་དེ་ཡོད་ར། དེ་མཐོང་དེ་ཡོད་ར། སོ་སོ་ཡག་པོ་ཅིག་བྱེད། ཨ་ནི་ཕ་མ་དེ་ཚོ་ཅིག་མ་བི་བྱེད་ཡ་འདྲ་བོ་འདྲ་ད་ཅིག་ཁྲམ་པ་བྱེད་ཡ་འདྲ་བོ་སྤུ་གུ་དེ་ཕལ་ཆེར་ཕལ་ཆེར་དེ་འདྲ་སླེབས་འགྲོ་རེད་ད་ཁོ། དེ་ཤུགས་ཆེན་པོ་དཔེ་སླེབས་འོང་ད་དེ། ངེད་ཚོ་ལུང་པ་དེ་འདྲས་འདུག་ཨ་ནི་ལུང་པ་དེའི་མི་དེ་ཡག་པོ་ཡོད་ད། ལུང་པ་དེའི་མི་དེ་ཡག་པོ་ཞེ་དྲག་ཡོད་མ་ལ། དེ་ལུང་པ་ཁོ་རང་གྲོང་པ་ཡིན་ཡང་དེ་ཚོ་ལ་ཁོ་རང་ཚོ་གོམས་གཤིས་ཅིག་ཡོད་རེད་བ། དེའི་གོམས་གཤིས་དེ་འཁྱེར་ཡོང་གི་ཡོད་རེད། ཤ་ལ་བརྟེན་ནས་སླེབས་ཡོད་མ་རེད། ཁྲག་ལ་བརྟེན་ནས་སླེབས་ཡོད་མ་རེད། མི་ཚང་ལ་བརྟེན་ནས་སླེབས་ཡོང་རེད། ཡ་རབས་བཟང་སྤྱོད་དེ་ག་རེ་ཡིན་པ། ཕ་མ་དེ་ཧ་ལས་པའི་གི་སྤུ་གུ་ཡག་པོ་ཆགས་དང་མ་ཆགས་ཟེར་ཡ་ཕ་མ་དེ་ཧ་ལས་པའི་གལ་ཆེན་པོ་རེད། ཧ་ལས་པའི་གལ་ཆེན་པོ་རེད། དེ་ལ་ཁྱོད་རང་ཚོ་དེ་ལ་ཨ་རི་ལུང་པ་ལ་བསྡད་ཀྱི་ཡོད་པ་ཡིན་ཙང་ད་མང་ཆེ་ཤོས་ཁྱོད་ཚོ་ལ་སྤུ་གུ་ཡོད་ར། སྤུ་གུ་དེ་ལ་ཅིག་མིག་དཔེ་བཟང་པོ་ཅིག་བསྟན་ཡ་ཅིག་ད་བསླབ་ཡ་བརྒྱབ་ནས་ཅིག་བྱེད་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། ད་མ་འོངས་པ་ལ་མི་ཡག་པོ་ཅིག་ཆགས་དང་མ་ཆགས་ཟེར་བ་དེ་ང་ཚོ་དེ་ཕ་མ་དེ་ཚོ་ལ་དཔེ་རག་ལས་རེད། སྤུ་གུ་ཡོད་ཁྱོད་ཚོ། ད་དེ་སྤུ་གུ་ལ་བསླབ་ཡ་བརྒྱབ་ནས་བྱེད་དུས་ང་ཚོ་དེ་ལ་ཨ་རི་ལུང་པ་དེ་དེ་ཡོད་རེད། ཨ་ནི་ཅིག་མ་འོངས་པ་ལ་ཁོ་འགྲན་ཚུགས་ད། ཅིག་ག་རེ་ཡིན་པ་ཡིན་ན་ཅིག་མི་དང་མིའི་ནང་ལ་མཐོང་དགོས་ཡག་གི་རེད་ཡོད་པ་ཡིན་ན་སོ་སོ་སྤུ་གུ་དེ་ཡིན་གཅིག་མིན་གཉིས་ཨ་རི་གི་ཁོར་ཡུག་ནང་ལ་འགྲན་ཚུགས་དེ་བྱེད་ས་ག་ཚོད་དགོས་ཀྱི་འདུག་བ། འདིའི་ནང་ལ་གཏོང་དགོས་འདུག་དེའི་ནང་ལ་སླེབས་པ་ཡིན་ན་ཁོ་ཆབ་སྲིད་ཡིན་ན་རེད། ཨ་ནི་ཅིག་དཔལ་འབྱོར་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། འདིའི་ནང་ལ་འགྲན་ཚུགས་ཅིག་ཞུགས་པ་ཡིན་ན་འཛམ་གླིང་གི་མིའི་ནང་ལོགས་ལ་ཨ་ནི་ཡར་ཐོན་ཡག་འོ་ཅོག་ཅིག་ཆགས་འོང་འདུག་ཁོ་མ་འོངས་པ་ལ་མིག་དཔེ་ལྟ་ས་འོ་ཅོག་འདི་སོང་གི་སྤུ་གུ་ཟེར་ཡག་འོ་ཅོག་ བུག་པ་ཟེར་ཡ་འོ་ཅོག་ཆགས་འདུག་ད་སོ་སོ་ཡར་སྐྱེས་ག་རེ་ཡིན་ན་རེད་མིན་ན་རེད། སྤུ་དེ་ང་ཚོ་ཡི་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆབ་སྲིད་འདྲ་བོ་དེ་འདྲས་འདུག་དེའི་ནང་ལ་རྩ་བ་ཉིད་ནས་རྩ་བ་ཉིད་ནས་གཏོང་རྒྱུ་ཡོད་མ་རེད། ད་དེ་གྱི་གཏོང་བ་ཡིན་ན་དེ་ཀོ་དེ་ང་ཚོ་ད་ག་ས་སློབ་སྦྱོང་མེད་ཀྱོག་ད་ད་ག་ས་དེ་ཚོ་རེད། ད་ང་ཚོ་སློབ་སྦྱོང་མཁན་མེད་ཀྱོག་དེ་ཚོ་ང་ཚོ་ཨ་རི་གི་ཆབ་སྲིད་ནང་ལ་ཞུགས་ཐུབ་མ་རེད། ང་ཚོ་ག་གི་ཡོད་མ་རེད། སློབ་སྦྱོང་ནི་ང་ཚོ་ལ་མེད། ལག་ཁྱེར་ནི་ང་ཚོ་ལ་མེད། ཆབ་སྲིད་ནང་ལ་ཞུགས་ཐུབ་མ་རེད། ཨ་ནི་ལུས་རྩལ་རྩེད་མོ་རྩེ་ཡག་ནང་ལ་ཞུགས་ཐུབ་མ་རེད། སློབ་སྦྱོང་ནང་ལ་ཞུགས་ཐུབ་མ་རེད། ད་ང་རང་ཚོ་དེ་འདྲའི་གི་གལ་མེད་ཀྱོག་དེ་ཚོ་དེ་འདྲའི་འདྲ་བོ་བྱེད་དེ་ཡར་དེ་ང་རང་ཚོ་ལས་ཀ་རེད། མི་ཐོག་འོག་མ་དེ་ཚོ་འདིའི་ནང་ལ་རྩ་བ་ཉིད་ནས་ལམ་ཁ་དང་གཏོང་ཡ་ཡོད་མ་རེད། ག་རེ་ཟེར་ན་འཛམ་བུ་གླིང་སྡིངས་ཆའི་སྐོར་ལ་ག་སེ་འབྲེལ་གཏུག་ཞུ་ཡག་དང་ཁོང་ཚོ་ལ་སློབ་སྦྱོང་ཡོད་ར། ཁོང་ཚོ་ལ་གོ་སྐབས་ཡོད་ར། འོ་འདི་འདྲའི་གི་ལམ་སྟོན་དེ་ཧ་ལས་པའི་གི་གལ་ཆེན་པོ་རེད། ད་ཧ་ལས་པའི་གལ་ཆེན་པོ། སྤུ་དེ་ཚོ་ལམ་སྟོན་བྱེད་ཡག་གཞོན་སྐྱེས་དེ་ཚོ་དཔེ་མི་སྲིད་པའི་གི་མ་འོངས་པའི་གི་བོད་པའི་གི་མདུན་ལམ་ཡིན་ན་རེད། ཁོ་རང་ཚོའི་མདུན་ལམ་ཡིན་ན་རེད། མི་རིགས་ཡིན་ན་རེད། མི་ཚང་ཡིན་ན་རེད། འཛམ་བུ་གླིང་འདིའི་སྟེང་ལ་ཡར་ཐོན་ཡག་འོ་ཅོག་ཅིག་བྱེད་ཡག་ད་ཧ་ལས་པའི་གལ་ཆེན་པོ་རེད། ངེད་ཚོ་གལ་ཆེན་པོ། ད་གོ་ད་མི་རིགས་ཟེར་བ་དེ་དེ་རེད། མི་རིགས་ཟེར་བ་དེ་ཡོད་ཡོད་ཐག་ཆོད་ཡོད་རེད། ཡོད་ཡག་ད་ཤ་ལ་བརྟེན་ནས་ཡོང་མ་རེད། ཁྲག་ལ་བརྟེན་ནས་ཡོང་མ་རེད། འདི་ང་ཚོ་དེ་འདྲའི་མང་པོ་ཡོད་རེད་ལུང་པ་ལ། པ་བ་བླ་མ་རེད་དེ་ན་བུ་བླ་མ་རེད་དེ་ཅོག་འདྲ་མང་པོ་ཡོད་རེད། ང་ནི་ཡིད་ཆེས་ཅིག་མེད་དེ། ད་དེ་རིགས་དེ་ཡོང་ཡོད་རེད། ད་དེ་པ་བ་བླ་མ་ཡིན་ན་བུ་བླ་མ་རེད། ཨ་ནི་ལན་སྤྲད་ན་མ་འགྲོ་ཤག་རེད། ད་གང་ག་ངས་བརྩོན་འགྲུས་ཀྱི་ལ་ཡ་ཡོད་རེད་དེང་སང་ལ། ད་ཀྱི་བླ་མ་པ་བ་དང་བླ་མ་དང་དེ་འདྲའི་མ་ཀྱི་དེ་ཡོང་ཡ་ཀྱི་སྤྲུལ་སྐུ་ཡོང་སྲིད་ཟེར་ཡ་དེ་ཚོ། ཁ་ཤས་དེ་རེད་ལ་རེད། སྐྱེ་བ་སྔ་ཕྱི་གྲུབ་པའི་གི་འཐུས་ཤོར་རེད་ཟེར་ལབ་རེད། སྐྱེ་བ་སྔ་ཕྱི་གྲུབ་པའི་འཐུས་ཤོར་རེད་ཟེར་ལབ་འོང་དུས་སྐྱེ་བ་སྔ་མ་ཡོད་པ་ལ་བརྟེན་ནས་ཕྱི་མ་དང་ཡང་སྲིད་དང་དེ་འདྲའི་སྐད་ཆ་ཅིག་བཤད་བསྡད་ཡོད་རེད། རྣལ་འབྱོར་མངོན་སུམ་གྲུབ་པའི་མི་མཐུན་ཕྱོགས་རེད་ཟེར་ལབ་རེད། རྣལ་འབྱོར་མངོན་སུམ་ཟེར་བ་དེ་གོམས་དང་རྟོགས་པ་དང་ག་སེ་ས་སེ་ཡར་ཡར་རྒྱས་འགྲོ་ཡར་ཡར་རྒྱས་འགྲོ་ཡར་ཡར་རྒྱས་འགྲོ་སློབ་སྦྱོང་བྱེད་ཚད་དེ་ཡར་མཐོ་དགོས་ཡོད་རེད། སངས་རྒྱས་ཟེར་ན་སློབ་སྦྱོང་བྱེད་ཚད་མཐོན་པོ་དགོས་ཡོད་རེད། ཨ་ནི། བྱང་ཆུབ་སེམས་དཔའ་ཟེར་བ་ཡིན་ན་སློབ་སྦྱོང་བྱེད་ཚད་མཐོན་པོ་ཅིག་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དང་སངས་རྒྱས་ཟེར་བ་དེ་ཤེས་ཚད་ཀྱི་སྟེང་ནས་རྣམ་འགྱུར་གྱི་སྟེང་ནས་བཞག་ཡོད་རེད་མ་གཏོགས་པ་ལ། རིགས་དང་རུས་ལ་བརྟེན་ནས་བཞག་ཡོད་མ་རེད། ད་གཅིག་ད་གང་ལྟར་རྣམ་འགྱུར་དང་ཤེས་ཡོན་གྱི་སྟེང་ནས་ཕུན་སུམ་ཚོགས་པ་ཅིག་སླེབས་འདུག་པ་ཡིན་ན། དེ་ཡིད་ལོག་ལབ་ཆོག་ཡོད་ད། ག་རེ་ཟེར་ན་ད་འདི་ག་ལ་བར་ཟེར་ན། ང་ཚོ་ཀྱི་པ་བ་ཀྱི་བུ་ལ་བརྟེན་ནས་མ་ཀྱི་བྱེད་དེ་ཡ་དེ་ཚོ་ད་ཡང་སྲིད་འདྲ་བོ་འགྲོ་དེ་ཡ་རྣལ་འབྱོར་མངོན་སུམ་གྲུབ་པའི་མི་མཐུན་ཕྱོགས་རེད་ཟེར་ལབ་འོང་དུས་སྐྱེ་བ་སྔ་མ་ཞེ་པོ་ཅིག་མཁས་པ་ཡིན་ཆོག་དེ་ཅི། ད་ཡང་སྲིད་ཟེར་གོ་ན་དེ་ཚོ་རེད། དེ་ཚོ་ལ་ཁ་ཤས་ག་གེ་ཀྱི་མེད་ཆོག་དེ་འདྲ་འདུག་ལབ་རེད། ད་དེ་ཆོས་ཀྱི་ནི་མི་འདུག་ལབ་རེད། མི་མཐུན་ཕྱོགས་ཟེར་བ་དེ་ལབ་རེད། འོ་དེ་རེད་རེད་བ། ད་ཁ་ཤས་ནོར་གྱིས་ཕྱུག་པ་དང་ཟེར་བ། ཨ་ནི་དཔལ་འབྱོར་ཡག་པོ་ཡོད་དུས་སོ་སོ་ང་རྒྱལ་སྐྱེ་འོང་རེད་ཟེར་བ། ད་ཁ་ཤས་འདི་ང་རྒྱལ་སྐྱེ་བ་ཡིན་ན་ང་རྒྱལ་གྱི་རིགས་ལ་བརྟེན་ནས་ང་རྒྱལ་སྐྱེ་བ་ནང་བཞིན་མ་རེད། དཔལ་འབྱོར་ཡོད་པ་ལ་བརྟེན་ནས་ང་རྒྱལ་སྐྱེ་བ་ཡིན་ན། ཁོ་ད་སྐྱེ་སྟོབས་ཀྱི་ང་རྒྱལ་ཟེར་བ་སྡུག་ཅག་ཅིག་རེད། དེ་ཡིན་ན་ཡང་ཁོ་མིའི་གི་སྤྱི་ཚོགས་ཀྱི་སྐད་ཆ་བཤད་པ་ཡིན་ན། ཁོ་ཁོ་རང་དཀའ་ལས་བརྒྱབ་ནས་ཁོ་རང་དཔལ་འབྱོར་ཟེར་བ་དེ་བཟོ་ལས་སླ་བོ་ཡོད་མ་རེད་བ། ཁོ་སློབ་སྦྱོང་བྱས་ཡོད་རེད། ཁོ་དཀའ་ལས་བརྒྱབ་ཡོད་རེད། ཁོ་དཔལ་འབྱོར་བཟོ་དེ་ཀྱང་དཔལ་འབྱོར་ཡོད་ཀྱང་མི་ལ། མི་དེ་ཚོ་གི་གུ་ཡངས་དང་རིན་ཐང་བརྩི་བ་ཡིན་ན་ཁོ་བརྩི་ས་ཅིག་ཡོད་རེད། མི་གང་གིས་དཔལ་འབྱོར་བཟོ་དྲན་ཡོད་རེད། བཟོ་ཐུབ་ཡོད་མ་རེད། ཁོ་བཟོ་རོགས། དཔལ་འབྱོར་བཟོ་རོགས། ཁོ་ང་རྒྱལ་སྐྱེས་ན་ཏོག་ཙམ་ཞེད་ཀྱི་འདུག་བ། རིགས་ལ་བརྟེན་ནས་ང་རྒྱལ་སྐྱེ་བ་མིན་འདྲ། དཔལ་འབྱོར་ཡོད་ནས་ང་རྒྱལ་སྐྱེ་བ་ཡིན་ན། ཁོ་ཏོག་ཙམ་རྒྱུ་མཚན་ཅིག་འདུག་བ། སྐྱེ་སྟོབས་ང་རྒྱལ་ཟེར་བ་དེ་ཡག་པོ་མ་རེད་རོ། ང་ང་རྒྱལ་གྱི་ཞི་བའི་ཡིན་ཙང་། ང་སློབ་སྦྱོང་ཡོད་ཙང་། ང་ཅི་ཡིན་ཙང་། མི་ལ་མཐོང་ཆུང་བྱེད་ཡག་དེ་ཆུང་ཆུང་སྐད་ཆ་ཡིན་ན་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ད་དེ་ཚོ་ག་རེ་ཟེར་ན། ག་སེ་ས་སེ་འདི་རྒྱུ་ཡོད་ངེད་ཚོ། ད་དེའི་འོག་དེ་དཔལ་འབྱོར་ལ་བརྟེན་ནས་ང་རྒྱལ་ཡོང་རེད། ཐོབ་པའི་གི་ཡོན་ཏན་ལ་བརྟེན་ནས་ང་རྒྱལ་ཡོང་རེད། ད་དེ་ཡོད་རེད། ཁ་ཤས་སློབ་སྦྱོང་ཞེ་པོ་ཡོད་ཙང་ང་ཞེ་པོ་ཅིག་ཡིན་བསམ་ནས་ཡ། ད་ཀྱི་སྤྱི་ཚོགས་ཀྱི་སློབ་སྦྱོང་ལ་བརྟེན་ནས་ང་རྒྱལ་སྐྱེས་དེ་སྐྱེས་རེད་བ། སྐྱེ་མཁན་མང་པོ་ཡོད་རེད། ཆོས་སློབ་སྦྱོང་བྱེད་མཁན་ལ་ཆོས་སློབ་སྦྱོང་ཅིག་ཅིག་བྱས་ནས་ང་རྒྱལ་གོང་འགྲོ་མཁན་དེ་འདྲ་ཡོད་རེད་རེད་བ། ང་སྔོན་མ་དེའི་གདན་ས་ལ་སློབ་སྦྱོང་བྱས་དེ་འདྲ་བྱས་དེ་བའི་སྐབས་ལ་རྩོད་པ་རྒྱག་དེ་དུས་ལན་རྒྱག་མཁན་ཨེ་འདྲ་དེ་རེད་བ། ང་རང་ང་རྒྱལ་ག་ཅག་ཡོད་ད། ད་ལན་བརྒྱབ་ནས་འདི་འདྲའི་མར་ཁ་ལོག་ནས་བསྡད་པ་ཡིན་ན་མིའི་གི་ལྟ་ས་གཏོང་ནས་ད་ཕལ་ཆེར་ཕལ་ཆེར་ང་གཏོང་ཐུབ་མ་རེད་བསམ་པའི་གི་ང་རྒྱལ་འདྲ་བོ་ཅིག་ཡོད་ད། ང་འདི་ལན་བརྒྱབ་དུས་ཆུ་ཚོད་1་ཙམ་ལན་བརྒྱབ་ན་སྔོན་མ་ལབ་ཀྱོག་གང་ཡིན་པ་དང་མ་རིམ་པས་དྲན་དགོས་རོགས། ཨ་འདྲ་ཡག་པོ་བརྗོད་ཐུབ་ཡོད། ཨ་ནི་མར་ལན་ཡག་པོ་རྒྱག་ཐུབ་ཡོད། དེ་བྱེད་དུས་ང་རྒྱལ་དཔེ་སྐྱེ་ཡོད་ད། ཨ་ནི་ཞོར་ལ་རེད་དུས་ང་རྒྱལ་སྐྱེ་འོང་ཡ་ག་གེ་མི་འདུག་ག་གེ་ཀྱང་མགོ་ཚོས་མི་འདུག་གང་ལྟར་དེ་འདྲ་དེ་འདྲ་རེད། ད་དེ་འདྲ་བྱས་ནས་ཡོན་ཏན་ལ་བརྟེན་ནས་ང་རྒྱལ་སྐྱེ་གི་ཡོད་རེད། ཨ་ནི་དེ་རེད་བ། ཐུགས་རྒྱུད་ཞི་ཞིང་དུལ་བ་ཟེར་ལབ་རེད་བ། ཨ་ནི་ད་ད་ལྟ་དེ་སྒོམ་ཐོས་པ་བྱེད་པ་ལ་བརྟེན་ནས་ཐོབ་པའི་གི་འབྲས་བུ་དེ་ལ་ཞི་ཞིང་དུལ་བ་ཅིག་དགོས་ཀྱི་ཡོད་རེད་ཟེར་ལབ་རེད་བ། ག་རེ་ཟེར་ན་མི་གི་ཁེངས་སྐྱུང་འདྲ་བོ་ཧམ་པོ་འདྲ་བོ་ཨ་ནི་སློབ་སྦྱོང་མང་པོ་ག་ཚོད་བྱས་པ་ཡིན་ན་ ཤེས་བྱ་ཐོས་བྱ་མང་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་ཁོ་ང་རྒྱལ་དེ་མེད་པ་བྱས་ཨ་ནི་ཞི་ཞིང་དུལ་བ་ཅིག་མི་ཧམ་པོ་ཆགས་དགོས་ཡོད་རེད་ལབ་རོ། སྒོམ་པའི་གི་འབྲས་བུ་དེ་ལ་ཉོན་མོངས་མེད་པ་ཅིག་དགོས་ཡོད་རེད་ལབ་རོ། སྒོམ་རྒྱབ་ཟེར་བ་དེ་ཉོན་མོངས་མར་ཉུང་རུ་གཏོང་ཡག་གི་ཆེད་དུ་རེད་མ་གཏོགས་པ་ལ་སྒོམ་རྒྱབ་ནས་ཉོན་མོངས་ཡར་འཕེལ་བསྡད་པ་ཡིན་ན་ཉོན་མོངས་ཟེར་བ་དེ་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་བཟོ་རེད་རོ། ད་ལྟ་ཉོན་མོངས་10་ངོས་ཟིན་བསྡད་འདུག་འདི་ཚོ་རེད། ད་ལྟ་ཉོན་མོངས་ཟེར་དུས་ང་ཚོ་ཉོན་མོངས་ཉོན་མོངས་ལབ་དུས་ག་འདྲས་བྱས་ན་ཉོན་མོངས་ལབ་རེད། ད་ལྟ་ངོས་ཟིན་བསྡད་ཡོད་རེད། ང་ཚོ་འདི་ཉུང་རུ་འགྲོ་དགོས་ཡིན་རེད་མ་གཏོགས་ཨ་ནི་འདི་མང་རུ་གཏོང་ཡ་ཡོད་མ་རེད་ལབ་རེད་རོ། ད་འདི་རེད་བ། ད་ལྟ་ང་ཚོ་འདི་སྤྱིར་བཏང་གི་སྤྱིའི་ཆ་ནས་འདྲ་བོ་ཡོད་རེད། ཐོས་པ་ག་ཚད་ཆེ་བ་ཡིན་ན་འདི་ཡོད་རེད། ང་ཚོ་ཞི་ཞིང་དུལ་བ་ཏོག་ཙམ་ཆེ་གི་རེད། སློབ་སྦྱོང་ག་ཚད་ཆེ་བ་ཡིན་ན། མཐོང་རྒྱ་ག་ཚད་ཆེ་བ་ཡིན་ན་མི་ཏོག་ཙམ་མི་ལ་གུ་ཡངས་བྱེད་ཤེས་གི་རེད། ཨ་ནི་འཛམ་གླིང་མང་པོ་ཅིག་མཐོང་། རྒྱལ་ཁབ་མང་པོ་ཅིག་འགྲོ། ནང་ལ་འགྲོ། མི་རིགས་མང་པོ་ཅིག་མཐོང་མྱོང་ཆོག་མི་ཅིག་ཡིན་པ་ཡིན་ན་མི་ལ་གུ་ཡངས་བྱེད་ཤེས་གི་རེད། ལུང་ཁུག་རང་དེ་དེ་ཆོག་དེ་ཚོ། ཨ་ནི་ཁྲིམས་དཔོན་བར་པ་ཟེར་ཡག་ཅིག་ཆགས་བྱས་ནས་ང་མ་ནི་སུ་ཡིན་བསམ་ནས་མི་ལ་གུ་ཡངས་ཁྱོན་ནས་མེད་ཆོག་ཁོ་རང་ཞི་བ་ཅིག་ཡིན་བསམ་ནས་ཡོད་ར། གྲོང་གསེབ་ཆུང་ཆུང་དེ་འདྲ་ལ་ཁོ་རང་ལ་གང་ཡོད་མ་རེད། ད་ན་བ་ཕྱུགས་དང་ཉིས་16་ཅིག་ཡོད་པ་ན་ཁོ་རང་ཕྱུག་པོ་ཞེ་པོ་ཡིན་དྲན་ན་ཁ་ཡོད་མི་གཞན་ཡོང་དུས་ཁ་མི་གྲག་འགྲོ་ཡག་ཅིག་ཡོད། དགོས་འདོད་བྱས་ན་ཁོ་དགའ་ཆ་ཅིག་ཡག་ག་གེ་ཅིག་མ་རེད་བ། ཨ་ནི་གང་ལྟར་འདི་རྒྱུ་མཚན་ཅིག་ཡོད་རེད། གང་ལྟར་སློབ་སྦྱོང་ཐོས་པ་ག་ཚད་བྱས་པ་ཡིན་ན་མི་དེ་མ་ཅིག་ཧམ་པོ་ཆགས་དགོས་ཡོད་རེད་ཟེར་བ། ག་རེ་ཟེར་ན་སློབ་སྦྱོང་བྱས་པའི་གི་འབྲས་བུ་རེད་ཟེར། སློབ་སྦྱོང་བྱས་ནས་ཨ་ནི་མི་དེ་སྤྱོད་པ་དེ་དོག་རུ་དོག་རུ་འགྲོ་གི་འདུག་པ་ཡིན་ན། ད་སློབ་སྦྱོང་བྱས་མ་བྱས་ཕན་ཐོགས་གང་ཡོད་མ་རེད། ད་ང་ཚོ་ལྷག་ཏུ་ང་ཚོ་ནང་ཆོས་དེ་རེད་བ། ད་ཅིག་ནང་ཆོས་བྱས་པའི་གི་འབྲས་བུ་དེ་ལ་དམིགས་ཡུལ་དེ་ལ་ང་ཚོ་ཉིན་རེ་ཉིན་རེ་འཚོ་བའི་ཁྲོད་ལ་སོ་སོ་གི་མི་ཚེ་དེ་ལ་དང་ཐོག་དེ་ལ་སོ་སོ་མི་ཚེ་དེ་ལ་བདེ་སྐྱིད་དེ་ལྡན་པ་ཅིག་རེད་བ། ཅིག་ག་རེ་ཡིན་ན་འགྲོ་ལུགས་རྡོག་རྡོག་ཡོང་། དེ་ནས་གཡས་གཡོན་གྱི་ནམ་རྒྱུན་འཁྲིས་ལ་བསྡད་མཁན་འཚོ་བ་མཉམ་དུ་སྐྱེལ་མཁན་མི་ཚོགས་དེ་ལ་ཅིག་ལྷུག་ལྷུག་ཅིག་དཀའ་ངལ་མེད་པ་ཅིག་རེད་བ། ཁོ་མི་ཟེར་བ་ཅིག་འགྲོ་བ་མི་དེ་ལ་སྐྱེ་བ་ནས་བླངས་ཚར་རེད། སྡུག་པོ་རྐྱང་རྐྱང་བྱས་དེ་སོང་བ་ཡིན་ན་མི་ཚེ་འདི་རྫོགས་འགྲོ་གི་རེད་རོ། སྐྱིད་ཐག་ཆོད་དེ་དེ་བྱས་པ་ཡིན་ན་མི་ཚེ་འདི་མཉམ་དུ་རྫོགས་འགྲོ་གི་རེད་རོ། ཁོ་ཅིག་ལྷུག་ལྷུག་བྱས་ནས་ཏོག་ཙམ་ཕར་ཚུར་བསམ་ཤེས་འདྲ་བོ་བྱས་ཁོ་ཡོང་པོ་འདྲ་བྱས་ནས་མི་ཚེ་སྐྱེལ་ཡ་རག་པ་ཡིན་ན་ཁོ་སྐྱིད་པོ་ཅིག་རོ། མི་ཚེ་དེ་ལ་དོན་གཉེར་ཅིག་ལྡན་ཡ་ཡོད་རོ། ཤི་བའི་ཉིན་མོ་ལ་ད་ང་ཤི་འགྲོ་གི་འདུག་མི་ཚེ་སྐྱིད་པོ་བྱུང་སོང་ཟེར་བློ་འགྱོད་ཅིག་མེད་ཆོག་ཅིག་ཆགས་འགྲོ་གི་རོ། ད་ཁོ་ཤི་ཁ་ལ་མོ་ལ་བློ་འགྱོད་རྐྱང་རྐྱང་བྱས་ནས་དེ་བས་ཀྱི་ཚེ་ལ་འཛིང་ཡག་རྐྱང་རྐྱང་བྱས་བསྡད་པ་ཡིན་ན། གང་ཡོང་ཡ་ཡོད་མ་རེད། ད་དེ་ནས་ཕར་རྒྱ་ཆེ་སྐྱེ་བ་ཡིན་ན་སོ་སོ་གི་ལས་ཀ་མཉམ་དུ་བྱེད་མཁན་གི་རེད། ཨ་ནི་སོ་སོ་གི་ཅིག་ག་རེ་ཡིན་ན་ད་དེའི་ཐག་རིང་དེ་ཚོ་ལ་ག་ཚད་ས་ཡིན་པ་ཡིན་ན། ཅིག་སྐྱིད་པོ་འདྲ་བོ་ཅིག་ཐོབ་ཡོང་དུས་དགའ་བོ་འདྲ་བོ་ཅིག་ཡོད་ཆོག་ཅིག་ཆོས་པ་ཆགས་པ་ཡིན་ན་སྐྱིད་པོ་ཡོད་ར། ང་ཚོ་མི་ཅིག་འཇམ་པོ་ཡོད་ན་དེ་མི་དེ་ཐོབ་ཡོང་དུས་ཁོ་རང་ཡང་སེམས་སྐྱིད་པོ་ཡོད་རེད། ང་ཚོ་ཡང་སེམས་སྐྱིད་པོ་འདུག་མི་ཅིག་མ་འཆམ་པ་ཆགས་སོང་ན་དེའི་མི་དེ་ཐོབ་ཡོང་དུས་སོ་སོ་ཡང་སྐྱིད་པོ་མེད། མི་ཡང་སྐྱིད་པོ་མེད། ཨ་ནི་སྐྱིད་པོ་ཁྱོན་ནས་མེད་ཆོག་ཆགས་འགྲོ་དང་དོན་དག་མེད་པ་དེ་འདྲ། ད་དེ་ནས་ང་ཚོ་ཅིག་བོད་པ་ཟེར་ཡག་ཅིག་སྐྱབས་བཅོལ་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་རོ། ང་ཚོ་ལས་དབང་གཅིག་ལ་བརྟེན་ནས་ད་ཅིག་མི་རིགས་གཅིག་ལ་སྐྱེས་ཆོག་རེད། ལས་དབང་གཅིག་ལ་བརྟེན་ནས་ལུང་པ་མཉམ་དུ་ཤོར་ཆོག་རེད། ད་ང་ཚོ་ག་ཚད་ས་ཟིག་ཡིན་པ་ཡིན་ན་གཅིག་གིས་གཅིག་ལ་ཕར་ཚུར་ཅིག་འཆམ་པོ་བྱེད་དགོས་ཡ་ཅིག་དང་གཅིག་གིས་གཅིག་གི་བསམ་ཤེས་བྱེད་དགོས་ཡ་ཅིག་ཧ་ལས་པའི་གི་གལ་ཆེན་པོ་རེད་རོ། ད་ང་ཚོ་ཅིག་ཐོབ་ཡོང་དུས་ཧ་ཧོ་སྐྱིད་པོ་ཅིག་ཡོད་ན་མི་ཚེ་དེ་སྐྱིད་པོ་ཅིག་ཡོད་རེད་བ། ང་ཚོ་ཅིག་གང་ག་དེ་ལ་ཅིག་ཕར་རྒྱབ་འདྲེ་འདྲ་བོ་ཏོ་གང་ག་བྱེད་དེ་ན་སྐྱིད་པོ་ཟེར་མཁན་མི་འདུག་ང་ཚོ་དེ་འདྲ་ཅིག་ན་ཤི་འགྲོ་གི་རེད་བ། ཨ་ནི་ད་ང་ཚོ་མང་ཆེ་ཤོས་ཅིག་ལོ་40ནང་ལ་འགྲོ་ཚར་རེད། ཨ་ནི། ད་50ཙམ་སླེབས་བསྡད་ཀྱི་ཡོད་ཀྱི་རེད། 60ཙམ་སླེབས་བསྡད་ཀྱི་ཡོད་ཀྱི་རེད། 50ཙམ་སླེབས་བསྡད་ཀྱི་ཡོད་ན། ད་ལོ་20ཙམ་བསྡད་ཡོད་ན། ཨ་ནི་ཞེ་པོ་ཞེ་པོ་ག་ཚད་བསྡད་ཡོད་ན་རོ། ཨ་ནི་འགྲོ་བཞག་རོ། དེའི་འོག་ལ་ང་ཚོ་བོད་པ་ལ་སྐྱེ་བ་ནི་ལེན་མ་རོ། ད་ལྟ་སོ་སོ་འཚོ་བ་མཉམ་དུ་སྐྱེལ་ནས་ཀྱི་ང་ཚོ་མཉམ་དུ་བསྡད་བསྡད་ཀྱི་དེ་མ་འཆམ་པ་དང་མ་སྐྱིད་པ་རྐྱང་རྐྱང་བྱེད། ཨ་ནི་མཐའ་མའི་ཐག་གཅོད་ག་རེ་འགྲོ་སྐྱེ་ཁོ་ཧ་གོ་མ་རོ། ད་སྐྱེ་བ་ཕྱི་མའི་གི་སྐད་ཆ་ཅིག་བཤད་པ་ཡིན་ན་ད་དེ་སྐྱེ་ཐོག་ཡིད་ཆེས་སྟེང་ནས་འགྲོ་ཡ་རེད་མ་གཏོགས་པ་ལ་ང་ཚོ་མིག་མཐོང་བ་ཡག་གི་ཡོད་མ་རོ། ཨ་ནི་དེའི་གི་ཉོན་མོངས་དུག་གསུམ་ལ་བརྟེན་ནས་སྐྱེ་བ་རྗེས་མ་དེ་ལ་ཨ་ནི་སྐྱེ་ངན་སོང་ལ་སྐྱེ་ཡག་གི་དེ་འདྲ་ཡོང་རེད་ལ། ཚེ་འདི་ལ་ད་གང་ལྟར་ཁ་ཡོད་ལག་ཡོད། གང་ལྟར་སྐྱིད་པོ་ཡོད་མ་རེད། ཤི་ཁ་ལ་མོ་ལ་སོ་སོ་སྐྱིད་པོ་ཡོད་མ་རེད། མི་ལ་སྐྱིད་པོ་ཡོད་མ་རེད། ད་ག་ཚད་ས་ཟིན་འཆམ་པོ་བྱས་བཞག་པ་ཡིན་ན་སོ་སོ་མི་ཚེ་དེ་ལ་སྐྱིད་པོ་ཅིག་ཆགས་འགྲོ་གི་རེད། ང་ཚོ་ཉི་མ་གཅིག་ལ་མི་ལ་གཅིག་མི་སུ་གཅིག་ལ་ཁོང་ཁྲོ་མ་ལངས་སོ་སོ་སྐྱིད་པོ་ཅིག་འགྲོ་བསྡད་པ་ན་དེ་གང་ལྟར་ཉལ་བའི་གི་སྐབས་སུ་སྐྱིད་པོ་འདྲ་བོ་ཅིག་འདུག་སེམས་སྐྱིད་པོ་འདྲ་བོ་ཅིག་མར་ཉལ་འགྲོ་ཡ་དང་། ད་དེ་རིང་མི་གཉིས་རྒྱབ་འདྲེ་རྒྱག་ཁ་ཚུགས་རྒྱབ་ཅིག་ག་རེ་སྡུག་སྡུག་བྱས་པ་ཡིན་ན། སང་ཉིན་ཡང་གཉིད་སད་ཡོང་བའི་ཁ་སྐད་མཚམས་དུ་བ་ལ་སེམས་མ་སྐྱིད་སྐྱིད་འདྲ་བོ་ཆགས་འདུག་ང་ཁ་ཚུགས་ག་རེ་བྱས་སོང་བསམ་བསམ་འདྲ་བོ་ཅིག་ད་དེའི་གི་ཤུགས་རྐྱེན་དེ་སང་ཉིན་ཡང་དེ་འདུག་དེ། ད་སོ་སོ་གི་མི་ལ་མ་སྐྱིད་པ་སོང་ན་མི་གང་ག་མ་སྐྱིད་པ་རེད། རང་མ་སྐྱིད་པ་རེད། ཨ་ནི་ཆོས་སྐྱིད་ཡོད་མ་རེད། ད་གང་ལྟར་འདིའི་གི་སྟེང་ནས་ང་ཚོ་སློབ་སྦྱོང་ཅིག་བྱེད་དུ་ཡོད་རེད། ཐུབ་པའི་ཡོན་ཏན་ཟེར་བ་དེ་ཐུགས་རྒྱུད་ཞི་ཞིང་དུལ་བ་ཟེར་བ་དེ་སླེབས་དགོས་ཀྱི་ཡོད། ད་གང་ལྟར་སྒོམ་རྒྱུད་ཉོན་མོངས་ཆུང་བ་ཟེར་བ་དེ། འོ་སྒོམ་རྒྱག་ཡོང་དུས་ད་ཅིག་ཉོན་མོངས་ཆུང་ཡག་གི་ཆེད་དུ་འདོད་ཆགས་ཞེ་སྡང་གཏི་མུག་མེད་ཡག་གི་ཆེད་དུ་སྒོམ་རྒྱབ་དགོས་ཡོད་རེད་ལ། དེ་ང་ཅག་ཡོང་རེད། ད་ང་ཅག་སྐྱེ་སྟངས་དེ་འདྲ་རེད། ང་ཅག་ཟེར་བ་དེ་ག་འདྲའི་ཆེད་དུ་སྐྱེ་ཡོད་ན་དྲན་གྱི་འདུག་ཁྱེད་ཚོ་གིས། གར་ཆེད་དུ་ང་ཅག་སྐྱེ་ཡོད་རེད་ཟེར། འོ་ང་ཅག་དེ་འདྲའི་སྐྱེ་རེད་ཟེར། ཨེ་འདྲ་ཡོད་རེད། ང་ཚོ་གདན་ས་ལ་དེ་འདྲ་ཡོད་རེད། ང་ཅག་ཟེར་བ་གང་ག་ལ་སྐྱེ་གི་རེད་ལབ་རེད། དཔེ་ཁྲིད་མཁན་དེ་ཚོ། སྤྲང་པོ་ལ་སྤྲང་པོ་ང་ཅག་ཡོད་རེད་ལབ་རེད། ཁོ་རང་ཚོ་ང་ཅག་ཡོད་རེད་ལབ་རེད། གཡོག་པོ་ལ་གཡོག་པོ་ཁོ་རང་ཚོ་ང་ཅག་ཡོད་རེད་ཟེར་ལབ་རེད། ཨ་ནི་ཡོད་རེད་བ། དེ་སོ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 ་ག་བ་གོམས་ན་ད་རུང་འདུག་བ། སྤྲང་པོ་འདྲ་བོ་ཅིག་ཡིན་པ་ན་ག་གེ་མེད་པ་ཡིན་ན། ཁོ་རང་སྤྲང་པོ་ནང་ལ་ཁོ་རང་གཟུགས་པོ་རྫིག་པོ་འདྲ་བོ་ཡིན་བསམ་བསམ་ར། སྤྲང་པོ་ནང་ལ་ཁོ་ལོ་ཆུང་ཆུང་ཡིན་བསམ་བསམ། སྤྲང་པོ་ནང་ལ་ཁོ་ཅིག་ཡང་ཅིག་ག་རེ་ཡིན་པ་ཡིན་ན། སློང་མོ་རྒྱག་པ་ལ་དང་པོ་ང་རག་ཡོང་། ང་མགོ་བདེ་ཤོས་ཡིན་བསམ་བསམ། ཁོ་རང་ཁོ་རང་ང་ཅག་ཡོད་རེད། སྤྲང་པོ་སྤྲང་པོ་ཁོ་རང་ཚོ་ལ་ང་ཅག་ཡོད་རེད་རོ། ང་ཅག་སྐྱེས་ན་ང་ཚོ་མི་གང་ག་དེ་རེད་རོ། སོ་སོ་གི་ཅིག་ཡང་ཡག་ཕྱོགས་ལ་བསམ་བློ་གཏོང་བ་ཡིན་ན། ད་ཅི་འབྱོར་བཅུ་ཚང་བའི་གི་ལུས་རྟེན་ཟེར་བ་དེ་བསམ་བློ་གཏོང་འོང་དུས་མི་རེ་རེ་ལ་སྤོབས་པ་སྐྱེ་ས་རེ་རེ་ཡོད་རེད། ཁ་ཤས་ཅིག་གཟུགས་པོ་ལ་ཅིག་ད་ཅིག་གཟུགས་པོ་གི་ཆ་ལ་ལོ་ཆུང་ཆུང་ཡིན་བསམ་བསམ་འདྲ་བོ། གཟུགས་པོ་ག་རེ་ཡིན་ན་བྱེད་ཐུབ་ཡོད་བསམ་བསམ་དེ་སོ་སོ་སྤོབས་པ་སྐྱེ་ས་ཡོད་རེད། ཁ་ཤས་ལ་ང་སློབ་སྦྱོང་ཡོད་བསམ་ནས་སྤོབས་པ་སྐྱེ་ས་ཡོད་རེད། ཁ་ཤས་ལ་ཡང་ཅིག་དཔལ་འབྱོར་ཡོད་བསམ་བསམ་སྤོབས་པ་སྐྱེ་ས་ཡོད་རེད། ད་ཁ་ཤས་ཀྱིས་ང་ག་གེ་ཅིག་འཇོན་གི་མི་འདུག་ཟེར་ནས་དེ་འདྲའི་ཁོམ་དེ་ཡག་སོ། དེ་འདྲའི་གི་མཚམས་ལ་སོ་སོ་སྤོབས་པ་སྐྱེ་ཡག་ལ་ཆ་འདྲ་མི་འདྲ་ཡོད་རོ། ང་རྒྱལ་སྐྱེ་ཡག་ལ་དེ་ནང་བཞིན་ཡོད་རེད། ད་ང་རྒྱལ་ཟེར་བ་འདྲ་མི་འདྲ་སྐྱེ་ཡོང་རེད་ད། དེ་བྱས། ལུས་ཀྱི་རྩལ་སོགས་ལ་ཟེར་བ། རེད། ད་གཟུགས་པོ་བདེ་བོ་ཞེ་པོ་ཡོད་བསམ་བསམ་ན། ཤུགས་ཆེན་པོ་ཡོད་བསམ་བསམ་ན། གཟུགས་པོ་གི་རྩལ་ལ་བརྟེན་ནས་ང་རྒྱལ་སྐྱེ་གི་རེད་ཟེར་བ། ང་རྒྱལ་ཟེར་བ་དེ་བརྟེན་ནས། གང་ཟག་ཟེར་ཏེ། གང་ཟག་ཟེར་བ་དེ་ད་མི་ཡིན་ན་རེད། བ་ཕྱུགས་ཡིན་ན་རེད། གང་ཟག་ཟེར་བ་དེ་སེམས་ཅན་གང་ག་ལ། སེམས་ཅན་མ་ན་ད་སེམས་ཡོད་ཅོག་ཤེས་པ་ཡོད་ཅོག་གང་ག་ལ་གང་ཟག་ལབ་རོ། ང་ཚོ་གང་ཟག་གང་ཟག་ཟེར་ལབ་འོང་དུས། འབུ་གྲོག་མ་ཡན་ཆད་དེ་སངས་རྒྱས་མན་ཆད་གང་ག་ལ་གང་ཟག་ཟེར་ལབ་རོ། ཆེ་གེ་མོ། ཆེ་གེ་མོ་ཟེར་ལབ་འོང་དུས་སུ་ཡིན་ན་ཅིག་ཟེར་ལབ་རོ། ཧུ་ཨི་ཝར་ཟེར་ཡ་ཅོ་དབྱིན་ཇི་སྐད་ནང་ལ་སུ་ཡིན་ན་ཅིག་ཟེར་བ། འདི་དག་གིས་ཟེར། ད་འདི་ཚོས་ག་རེ་བྱེད་ཐུབ་རེད་ཟེར་ཡ་ཅོ། ཁོ་ཚོས་ག་གེ་ཅིག་བྱེད་ཐུབ་མ་རེད་ཟེར་ཡ་ཅོ། འདི་དག་གིས་བ་སྤུའི་ཁུང་བུ་གཅིག་ཙམ་ཡང་མི་ཐུབ་སྙམ་པའི་གི་རང་ཉིད་མཆོག་ཟེར་བ། བ་སྤུའི་ཁུང་བུ་ཟེར་རེད། ང་ཚོ་ལུས་པོ་ལ་སྤུ་མང་པོ་ཞེ་པོ་ཅིག་སྐྱེས་འདུག་སྤུ་མང་དེ་སྐྱེ་ས་ཨི་ཁུང་ཅིག་ཡོད་ར། དེ་ལ་བ་སྤུའི་ཁུང་ཟེར་ལབ་རེད། གཟུགས་པོ་ལ་དེ་སྤུ་མང་པོ་སྐྱེས་འདུག་དེ་ལ་སྐྱེ་སའི་གི་ཨི་ཁུང་ཅིག་ཡོད་ར། འོ་དེ་ལ་ཨ་ནི་བ་སྤུའི་ཁུང་བུ་ཟེར་ལབ་རེད་རོ། ཨ་ནི་འདི་ཙམ་གྱི་ཁ་གཏད་གཅོག་ཐུབ་ཟེར་བ་དེ་ཁམ་པེར་ཟེར་ལབ་རེད། ཁོ་དེ་འདྲའི་ཙམ་གྱི་ཁམ་པེར་བྱེད་ཐུབ་མ་རེད། ཁོ་ག་རེ་ཡོད་རེད། སྐྱག་པ་ཡོད་རེད་ལབ་མི་འདུག་མི་ཁ་ཤས་སྤྲོ་ལོང་དུས་དེ་འདྲའི་ལབ་པ་ནི་ཁོས་ཞེ་པོ་ཡིན་མདོག་མདོག་ཅིག་སྐྱག་པ་ཡོད་རེད། ངས་ཁོ་ལ་ཅིག་ག་རེ་ཡོད་རེད་ཟེར་ཡ་ཅོ། ཚིག་གཅིག་མ་གཏོགས་མི་གོ་ཟེར་ཡ་འདྲ། ལག་པ་གཅིག་སེན་མགོ་གཅིག་མ་གཏོགས་མི་གོ་ཟེར་ཡ་ཅིག་ཞེ་པོ་དགའ་ཅག་ལོག་ཡ་འདུག་འོ་འདིའི་སྐད་ཆ་དེ་བཤད་ཡོད་རེད་རོ། ཨ་ནི་སྙམ་པའི་གི་རང་ཉིད་མཆོག་ཟེར་དུས་སོ་སོ་ཡག་ཤོས་ཡག་ཤོས་དེ་བསམ་བློ་གཏོང་རེད་ཟེར་བ། དེ་སྐད་ཀྱི་ད། དེ་འགྲོ་སོང་། 84་རེད་འདུག་ 84་རེད། ཨོ་ལགས་སོ། མཆོག་ཏུ་འཛིན་པ་ཟེར། ད་མཆོག་ཟེར་དུས་ཡག་ཤོས་ཡག་ཤོས་ལབ་པ་རེད། མཆོག་ཏུ་འཛིན་པ། འཛིན་པའི་ཁེངས་པའི་རྣམ་པ་ཅན་གྱི་ཉོན་མོངས་དེ་ང་རྒྱལ་ལ་ལབ་དགོས་རེད། ཁེངས་ཟེར་བ་དེ་དེ་རེད་རེད་བ། ངེད་ཚོ་ཁྱོད་གང་སོང་ལབ་མི་དེ། ཁེངས་ཟེར་ལབ་འདུག་ཁ་ཤས་ཚེ་ཁ་ཤས་དེ་འདྲས་ལབ་འདུག་ཁེངས་སོང་ཟེར་ལབ་འདུག་གང་སོང་ཟེར་ལབ་འདུག་འོ་དེ་སོ་སོ་ང་རྒྱལ་ཟེར་བ་དེ་སྐྱེ་འོང་དུས་སེམས་ནང་ལ་སོ་སོ་ཞེ་པོ་ཅིག་ཡར་གོང་བསྡད་པའི་བཟོ་འདྲ་ཞིག་ཡོད་རེད་ལབ་རེད་རོ། འདི་ཡོད་རོ། ང་རྒྱལ་ཡོད་ཅོག་མི་དེ་ཚོ་ཡར་ཅིག་ལྡིང་ལྡིང་འདྲ་བོ་ཅིག་ཡོད་རོ། མི་མང་པོ་ཅིག་ལ་མཐོང་འོང་དུས་མི་ང་རྒྱལ་ཡོད་ཅོག་དེ་ཚོ་དཔེ་ཡར་ཅིག་མཐོན་པོ་འདྲ་བོ་ཅིག་ནས་འདྲ་འདྲ་བོ་བཏང་འདུག་ཁོ་རོ་ཁོ་རོ་ཞེ་པོ་ཡིད་དྲན་ན་ཕར་ལྟ་ཚུར་ལྟ་ཨེ་འདྲ་བྱེད་འདུག་མི་ཉམ་ཆུང་ཧམ་པ་དེ་ཚོ་དེ་འདྲ་འདྲ་བོ། ཁུ་སིམ་སིམ་འདྲ་བོ་བྱས་ནས་འགྲོ་གི་འདུག་བྱེ་ཐང་འགྲོ་ཐོག་གང་ག་ང་རྒྱལ་ཡོད་ཅོག་དེ་ཚོ་ཅིག་ཁོ་རོ་ཁོ་རོ་སྤོབས་པ་འདྲ་བོ་ཅིག་འདི་འདྲ་འདྲ་བོ་བྱས་འདུག་ཁེངས་བསྡད་ཅོག་འདྲ་བོ་ཅིག་ཡོད་རེད་ཟེར་ལབ་པ། ད་དེ་སོ་སོ་ཡར་གོང་བསྡད་ཅོག་འདྲ་བོ་ཅིག་ང་རྒྱལ་ཟེར་བ་དེ་ཨེ་འདྲས་གི་སུས་མི་ཞེ་པོ་ཅིག་དེ་ཚོ་ཅིག་ཞེ་པོ་ཅིག་མི་དཀྱིལ་ལ་ཡར་ཅིག་ཞེ་པོ་བྱེད་འོང་ཡ་དེ་ཚོ་ང་རྒྱལ་གྱིས་བྱེད་ཀྱི་ཡོད་རེད། ཨ་ནི་ཉོན་མོངས་པའི་ང་རྒྱལ་ཟེར་བ་དེ་འདྲ་ཅིག་ལ་ངོས་ཟིན་གྱི་རེད། ང་རྒྱལ་ཟེར་བ་ད་ཧ་གོ་སོང་། ད་ང་རྒྱལ་ཟེར་བ་དེ་ག་འདྲ་ཅིག་ལ་ང་རྒྱལ་ལབ་འདུག་འོ་འདི་ཡོད་པ་ཡིན་ན་སྐྱོན་ཆ་ག་རེ་སླེབས་འདུག་ཧ་གོ་སོང་། ངས་སོ་ང་རྒྱལ་ཟེར་བ་དེ་སླེབས་ཡོད་པ་ཡིན་ན་ཨ་ནི་མིའི་སྤྱི་ཚོགས་ནང་ལ་དཔེ་འགྲོ་ཁག་པོ་ཡོད་རེད་རོ། ང་རྒྱལ་ཟེར་བ་ཡོད་ཅོག་མི་དེ་ཚོ་མི་ལ་མཐོང་ཆུང་ཞེ་པོ་ཡོད་རེད། དཔེ་སྐད་ཆ་བཤད་སྟངས་ཁོ་རང་དཔེ་མཐོང་ཆུང་བྱེད་རེད། མིས་སྐད་ཆ་ཅིག་དྲིས་པ་ཡིན་ན་ལན་རྒྱག་རོགས་བྱེད་ཀྱི་མ་རེད། ཨ་ནི་ཅིག་བྱེད་སྟངས་ཅིག་ཡོད་ར། ཁ་པར་ཁོ་རང་སླེབས་ཡོང་དུས་འདྲ་ལ་རེད། མི་ཉམ་ཆུང་འདྲ་བོ་བྱུང་ན་ཁ་པར་བྱུང་ན། ཨ་ནི་ཀྱི་ད་ཆབ་སྲིད་པ་དེ་ཚོ་ད་ལོགས་ཀ་ཅིག་རེད་མ་གཏོགས་པ་ལ་ཁ་པར་ལབ་པ་ཡིན་ན། ལའོ་ལབ་ཧ་ཅིག་རེད། མི་ཉམ་ཆུང་ཞུ་ན་ཨ་མོ་ནི། ཨ་ནི་ཁ་ཤས་དེ་རེད་ལ་ཨ་སུ་ཡིན་པ་ལབ་ཧ་ཅིག་རེད། ཁོ་ང་རྒྱལ་ཏེ་སེ་ཡོད་དུ་ད་ཁོ་རོ་དེ་མི་ཚེ་པ་ལ་ཁ་པར་ལེན་པ་དེ་ཕལ་ཆེར་ཧ་གོ་ཡོད་ད་ཁོ་རོ་འོང་མ་ཡིན་པ་ཧ་གོ་འོར་ད། ཨ་ནི་ག་ལ་ཡ་ཡོད་ལབ་ཧ་ཅིག་རེད། ད་ཁོ་གར་སེ་ད་ཁོ་ཡར་ཀྱོག་ཚར་ཡོད་རེད། ཁོ་རོ་གི་ལྟ་དེ་དུས་གཞན་པ་དེ་ཁོ་འོག་ལ་རེད་དོ་བསམ་པའི་བསམ་བློ་དེ། ཨ་ནི་ང་རྒྱལ་ཟེར་བ་དེ་ཡོད་པ་ཡིན་ན་མི་མཐོང་ཆུང་ཟེར་བ་དེ་སླེབས་ཡོད་རེད་རོ། མི་ལ་ཅིག་ཆེ་ཟུག་དང་མཐོང་ཆུང་དང་སུ་གཅིག་ལ་བརྩི་མི་དགོས་པ་དེ་སླེབས་ཡོད་རེད། དེ་མིའི་གི་ཆོས་སྐད་ཆ་མ་རེད་རོ། འཇིག་རྟེན་གི་སྐད་ཆ་བཤད་པ་ཡིན་ན་ད་ང་རྒྱལ་ཟེར་བ་དེ་ཞེ་པོ་ཅིག་མི་ལ་མཐོང་ཆུང་དང་ཆེ་ཟུག་བྱས་ན། དེ་མི་སྐྱིད་པོ་མེད་པ་བྱས། ག་ལེ་ག་ལེ་མི་མང་པོ་ཅིག་གི་སོ་སོ་དཔལ་འབྱོར་རེད་སློབ་སྦྱོང་རེད་ག་ཡིན་ན་བསྟུན་དགོས་པ་ཅིག་ཡིན་པ་ཡིན་ན་ཁོ་གུ་ཡངས་འདྲ་བོ་བྱེད་ཀྱི་རེད་མ་གཏོགས་པ་ལ་ག་ཚོད་ཡིན་ན་ཐག་རིང་རིང་རིང་རུ་གཏོང་གི་རེད། དེ་མཉམ་དུ་འགྲོ་ཉན་གྲོགས་མ་རེད། ཁོ་ང་རྒྱལ་ཞེ་པོ་བྱས་སྤོབས་པ་ཞེ་པོ་བྱས་ཅིག་བྱས་བསྡད་པ་ཡིན་ན་རེད་བ། དེ་ཅིག་ང་རྒྱལ་ཟེར་བ་དེ་གཅིག་རེད་བ། ད་གསུམ་སོང་ཚེ་གསུམ་པ་སོང་གཅིག་རེད་བ། ལྟ་བ་མ་ཡིན་པའི་གི་ཉོན་མོངས་ལྔ་ཟེར་བ་ད་འདི་ཚོ་ལ་བརྟེན་ནས་ཨ་ནི་ལས་སྡུག་ཅག་བསགས་ཡོད་རེད་ཟེར་ལབ་རེད་བ། ད་དེ་འོག་མ་དེ་ལ་ད་མ་རིག་པ་ཟེར་བ་དེ་རེད་བ། མ་རིག་པ་ཟེར་བ་ངེད་ཚོ་ཨིག་ནོ་རེན་སི་ཟེར་ཡ་ཇོ་ངེད་ཚོ་མ་རིག་པའི་དབང་ལ་བརྟེན་ནས་ད་ཡོང་བསྡད་ཀྱི་རེད་ཟེར་བ་དེ་ད་དེ་ཤེས་ཤེས་བར་པས། སྐར་ཁུང་མེད་པའི་ཁང་པའི་ནང་དུ་དངོས་པོ་ཁ་དོག་དང་དབྱིབས་མི་འདྲ་བ་མང་པོ་ཡོད་ཀྱང་ཟེར་རོ། སྐར་ཁུང་ཟེར་བ་དེ་སྒེའུ་ཁུང་ལབ་པ་རེད་རོ། ང་ཚོ་ཕ་ཡུལ་ན་སྐར་ཁུང་ལབ་རེད། ད་ལྟ་བོད་ཡི་གེ་རྙིང་པ་ཕལ་ཆེ་ཤོས་ནང་ལ་སྐར་ཁུང་སྐར་ཁུང་ལབ་རེད། སྐར་ཁུང་ལབ་དགོས་པའི་རྒྱུ་མཚན་དེ། དེ་འོད་འདྲ་བོ་ཅིག་ཡོད་རོ། དེ་ཕི་ནས་ཚུར་ཡོང་རོ། དཀར་པོ་ལབ་རེད། ག་རེ་ཟེར་ན་འོད་དེ་དཀར་པོ་ལབ་རེད་རོ། འོད་དེ་སྒེའུ་ཁུང་ཚུར་ཡོང་ཡོད་རོ། དཀར་པོ་ཡོང་སའི་ཁུང་ལབ་རེད། དཀར་པོ་ཟེར་དུས་འོད་དེ་ལབ་རེད་རོ། བྷ་རའིཊ་ངེད་ཚོ་ག་རེ་ཟེར་ན་གཟི་འདྲ་བོ་ཅིག་འདུག་ཤང་འདྲ་བོ་དེ་ཕི་ནས་ཚུར་ཡོང་འོ་ར། དེ་ཡིན་པ་ཡིན་ཙང་སྐར་ཁུང་ལབ་དགོས་རྒྱུ་མཚན་དེ་རེད། ཨ་ནི་སྐར་ཁུང་ཟེར་བ་དེ་སྐར་ཁུང་མེད་པའི་ཁང་པའི་ནང་དུ་སྐར་ཁུང་མེད་པའི་གི་ཁང་པ་ནག་ཁུང་ཅན་གྱི་ནང་ལོགས་ལ་དངོས་པོ་ད་ཐེང་ཟེར་བ་ཅ་ལག་ག་རེ་ལོག་ཡོད་པ་ཡིན་ན། སྐར་ཁུང་ལབ་ན་ཡི་གེ་གསུངས་པས། སྒེའུ་ཁུང་སྒེའུ་ཁུང་། སྒེའུ་ཁུང་ཨ་ལས་ཨ་ལས་ལགས་སོ། ང་ནི་ཡི་གེ་འདྲ་བོ་ཅིག་གོ་བསྡད་ཤག་ལགས་སོ། ཐུགས་རྗེ་གནང་། ཨོ་ཀ་བོད་ལ་ཨེ་འདྲའི་སྔོན་མ་སྔོན་མ་ཁང་པ་དེ་ཚོ་མང་ཆེ་ཤོས་ཨེ་འདྲའི་གྱང་ངོས་ལ་དེ་ཡོད་མ་རེད། སྒེའུ་ཁུང་དེ་ཡོད་མ་རེད། ཁང་པའི་ཐོག་ཁ་ལ་ཨེ་ཁུང་ཆུང་ཆུང་ཆུང་ཕེབས་ཡོད་རེད། ཁང་པའི་ཐོག་ཁ་ལ། འདི་ནས་ཡར་དུ་བ་འགྲོ། དེ་དུ་བ་དེ་སི་མོག་གི་དེ་ནས་ཡར་འགྲོ་ཡོད་རེད། ཟེར་དེ་དེ་ནས་མར་རྒྱག་ཡོད་རེད། དེ་ལ་སྐར་ཁུང་ལབ་རེད། དཀར་པོ་དེ་དེ་ནས་མར་ཡོང་ཡོད་ར། ཟེར་དེ་དེ་ནས་མར་ཡོང་ཡོད་ར། དེ་ཡིན་པ་ཡིན་ཙང་སྐར་ཁུང་ལབ་རེད་དེ། དེ་བོད་ནང་ལོགས་ལ་ཚིག་དེ་སྐར་པ་ཟེར་དཀར་པོ་རེད་མི་འདུག་ས་ཀ་བཏགས་སྐ་ར་སྐར་རེད་དོ། སྐར་མ་རེད་དོ། སྐར་མའི་གི་ཁུང་དེ་རེད་དོ། སྐར་མའི་ཁུང་དཀར་ཁུང་རེད་དོ། དཀར་པོ་རེད་མི་འདུག་སྐར་མ་འདྲ་བོ་སྐར་མའི་འོད་འདྲ་བོ་ད་དེ་འདྲའི་འདྲ་བོ་ཡོང་ས་རེད་ལ་བསམ་བློ་གཏོང་འོང་ན་ཅིག་ཆོག་འོ་ཀྱི་རེད། རེད་བ། སྐར་ཁུང་མེད་པའི་ཁང་པའི་ནང་དུ་དངོས་པོ་ཟེར་དུས་ཐེང་ཅ་ལག་དེ་ཚོ། ཁ་དོག་ཟེར་དུས་ཀ་ལར་འདྲ་མི་འདྲ་ཡོད་ཆོག་རེད། ཨ་ནི་དབྱིབས་ཟེར་དུས་ཤེབ་ལབ་མ་རེད། ད་དབྱིན་ཇིའི་ནང་ལོགས་ལ་བཟོ་ལྟ་འདྲ་མི་འདྲ་རིང་ས་ཐུང་ས་དེ་འདྲའི་ཡོད་ཆོག་རེད། མི་འདྲ་བ་མང་པོ་ཡོད་ཆོག་ད་ཡིན་ན་ཡང་མུན་པའི་དབང་གིས་སྒེའུ་ཁུང་མེད་པ་ཡིན་ཙང་ནག་ཁུང་ཆགས་ཏེ་ཡོད་ར། གློག་མེད་པ་ཡིན་ཙང་མུན་པའི་དབང་གིས་དཀར་པོ་རེད་འདུག་ནག་པོ་རེད་འདུག་ཁ་དོག་དཀར་པོ་རེད་འདུག་ཡང་ན་ཁ་དོག་ནག་པོ་རེད་འདུག་ཁ་དོག་ཟེར་དུས་ཀ་ལར་རེད་འདུག་ལེགས་ཉེས་ཟེར་དུས་ལེགས་ཟེར་དུས་ཡག་པོ་རེད་འདུག་ཉེས་ཟེར་དུས་སྡུག་ཅག་རེད་འདུག་རོ། ལེགས་ཉེས་སོགས་མི་ཤེས་པ་བཞིན་དུ་རོ། ཤེས་མ་རོ། ཁང་པ་ནག་ཁུང་ཅན་ནང་ལ་ཅ་ལག་གི་མང་པོ་བླུགས་བཞག་ན་དཀར་པོ་རེད་འདུག་ནག་པོ་རེད་འདུག་ཧ་གོ་རེད་མ་རེད། ཡག་པོ་རེད་འདུག་སྡུག་ཅག་རེད་འདུག་ཧ་གོ་མ་རེད། ཁོ་ཟེར་རྒྱུ་གློག་དེ་ཅིག་ཡོད་མ་རེད་བ། དེ་བཞིན་དུ་ཟེར། ལས་འབྲས་ཟེར་དུས་ལས་རྒྱུ་འབྲས་ལབ་རེད་རོ། ལས་ཟེར་བ་དེ་ལས་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་བ། ལས་སྡུག་ཅག་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་ཡོད་པ་དེ་ལས་འབྲས་བྱེད། བདེན་བཞི་ཟེར་བ་དེ་ང་ཚོ་ད་ལྟ་བཤད་བཞིན་པ་དེ་ཡིན་པ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཞེས་དར་བ། འོ་བདེན་བཞི་དེ་ཁོ་ན་ཉིད། བདེན་བཞི་དེ་ཁོ་ན་ཉིད་ཟེར་ལབ་དུས་དེ་ཁོ་ན་ཉིད་ཟེར་དུས་སྟོང་ཉིད་ལབ་རོ། ཨེམ་ཊི་ནེ་སི་ལབ་རེད། དེ་ཁོ་ན་ཉིད་ཟེར་བ་དེ་ཨེམ་ཊི་ནེ་སི། སོགས། ཞི་དང་ཞི་ཉིད། ཞི་ལྟ་ཟེར་བ་དེ་དེ་རེད་རོ། ཨེམ་ཊི་ནེ་སི། དོན་དམ་བདེན་པ་ཟེར་བ་དེ་ལ་ཞི་ལྟ་བ་ཟེར་ལབ་རེད། དོན་དམ་བདེན་པ་ཟེར་ལབ་འོང་དུས། ཞི་ལྟ་བ་ཟེར་ལབ་དུས་དོན་དམ་བདེན་པ་ལ་གོ་གི་རེད། བདེན་པ་གཉིས་ཟེར་གྱི་ལབ་ཡ་ཡོད། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་ཡ་ཡོད། ད་ན་རོ་དོ་ན་དོན། ད་མ་དམ། བའོ་ད་ན་བ་དན་ན་བདེན་པ། དོན་དམ་བདེན་པ་ཟེར་ལབ་འོང་དུས་ཨེམ་ཊི་ནེ་སི་སྟོང་ཉིད་དང་གཅིག་པ་རེད། རེད་བ། ཨ་ནི་ཇི་སྙེད་པ་ཟེར་ལབ་འོང་དུས་ཀ་ཞབས་ཀྱུ་ཀུ་ན་ཀུན། ར་ཙ་བཏགས་རྩ་ན་རོ་རྫོབ་པ་རྫོབ། ཀུན་རྫོབ་བདེན་པ་ཟེར་ལབ་རེད། ཀུན་རྫོབ་བདེན་པ་དང་སྟོང་ཉིད་མ་ཡིན་པའི་གི་ད་ཐེངས་གང་ག་གཅིག་པ་རེད། སྟོང་ཉིད་མ་ཡིན་པ་གང་ག་ལ་གོ་གི་རེད། མེ་དང་ཁང་པ་དང་བ་ཕྱུགས་དང་ཤིང་སྡོང་དེ་ཚོ་གང་ག་ལ་ཇི་སྙེད་པ་ཟེར་བ་དེ་གོ་གི་རེད། ཇི་སྙེད་པ་ཟེར་ལབ་འོང་དུས་ཇི་སྙེད་པ་ཟེར་བ་མང་པོ་གི་དོན་དག་རེད། སྟོང་ཉིད་ཟེར་བ་དེ་ལ་ ཇི་ལྟ་བ་ཟེར་ལབ་འདི་གཅིག་པ་གཅིག་རྐྱང་རེད་ལ། ཇི་ལྟ་བ་ཞིག་རེད་འདུག་ལབ་མེད་ང་ཚོ་ག་རེ་ཟེར་ན། གཅིག་གཅིག་གཅིག་གི་བུ་དེ་ཕ་བ་པ་བ་དེ་དེ་གཅིག་པ་གཅིག་རྐྱང་རེད་ཤག་ལབ་ཡོད། ཇི་ལྟ་བ་ཞིག་རེད་ཤག་ཟེར་ལབ་རེད། ཁ་ཤས་ཀྱིས་ཇི་ལྟ་བ་ཟེར་ལབ་རེད། ཇི་ལྟ་བ་རེད་ཤག་ལབ་རེད། གཅིག་པ་གཅིག་རྐྱང་རེད་ཤག་ལབ། གཅིག་པ་གཅིག་རྐྱང་རེད་ཤག་ལབ། བུམ་པའི་སྟེང་གི་སྟོང་ཉིད་ཡིན་ན་འདྲ། ཀ་བའི་སྟེང་གི་སྟོང་ཉིད་ཡིན་ན་འདྲ། བ་ཕྱུགས་ཀྱི་སྟེང་གི་སྟོང་ཉིད་ཡིན་ན། གང་ག་རང་བཞིན་གྱིས་གྲུབ་པས་སྟོང་པ། བདེན་པར་མ་གྲུབ་པ་གཅིག་པ་གཅིག་རྐྱང་རེད། ལོགས་ཀ་ལོགས་ཀ་ཟེར་གྱི་ཡོད་མ་རེད། ཆ་ཚང་གཅིག་པ་རེད། རོ། ཇི་ལྟ་བ་ཟེར་ལབ་དགོས་པའི་རྒྱུ་མཚན་དེ་རེད། སྟོང་ཉིད་མིང་ལ་ཇི་ལྟ་བ་ལབ་དགོས་པའི་རྒྱུ་མཚན་དེ་ག་རེད་ཟེར་ན། སྟོང་ཉིད་གང་ག་ཨེམ་ཊི་ནེ་སི་ཡིན་པ་གཅིག་པ་རེད་ཟེར་ལབ་པ་རེད། སྟོང་ཉིད་གང་ག་ཨེམ་ཊི་ནེ་སི་ཡིན་པ་གཅིག་པ་རེད་ལ། སྟོང་ཉིད་མ་ཡིན་པའི་གི་ཆོས་དེ་ཚོ་ལ་ཇི་སྙེད་པ་ཟེར་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར། མ་འདྲ་བ་དཔེ་མང་པོ་ཡོད་རེད། ཁ་ཤས་དཀར་པོ་ཡོད་རེད། ཁ་ཤས་དམར་པོ་ཡོད་རེད། ཁ་ཤས་རིང་པོ་ཡོད་རེད། ཁ་ཤས་ཐུང་ཐུང་ཡོད་རེད། ཁ་ཤས་ཡག་པོ་ཡོད་རེད། ཁ་ཤས་སྡུག་ཅག་ཡོད་རེད། ཇི་སྙེད་པ་ཟེར་མ་འདྲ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 ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། སྣ་ཁ་མང་པོ་ཞེ་པོ་ཡོད་པ་ཡིན་ཙང་ཇི་སྙེད་པ་ཟེར་ལབ་རོ། རྒན་ལགས། ད་ལྟ་འདི་ངས་ད་ལེགས་ཉེས་སོགས་མི་ཤེས་པ་ལ་དེ་ལེགས་ལ་དེ་ང་ཚོ་སྤྱིར་བཏང་ཡག་པོ་དང་ལེགས་པ་ལ་ཅང་ཉེས་ལ་དེ་ཉེས་དམིགས་ཀྱི་ཤོར་ཕོམ་ཆགས་འགྲོ་གོ་ར། གཅིག་པ་རེད། གཅིག་པ་རེད། སྡུག་ཅག་ཟེར་ལབ་འོང་ད་ཉེས་པ་ཟེར་ལབ་འོང་དུས་ཡག་པོ་དང་སྡུག་ཅག་སྡུག་ཅག་ཟེར་བ་དེ་གོ་ར། ཉེས་པ་ཟེར་ལབ་འོང་དུས། ཉེས་པ། ཁ་སྐད་ནང་ལ་ང་ཚོ་སྡུག་ཅག་མ་ཞིག་ཉེས་པ་ལབ་དེ་ཞེ་དྲག་ལབ་མ་ཚིག་ཆོས་ཚིག་ནང་ལ་ཡང་ཉེས་དམིགས་བསགས་ཀྱི་རེད། ཉེས་དམིགས་བསགས་ཀྱི་རེད་ལབ་འོང་ར། འོང་དེ་ད་ལས་སྡུག་ད་ཁ་ལ་ཉེས་དམིགས་ལབ་ན་ད་སྡུག་ག་ཁོང་ལ་གོ་འདུག་ཨ། ཉེས་དམིགས་ཀྱི་ཤོར་ཕོམ་ཆགས་འགྲོ་གོ་ར། ཡ་རོ་ཉེས་རེད་རེད། རེད་རེད། ཁ་སྐད་ནང་ལ་བེད་སྤྱོད་གཏོང་གི་མ་རེད་ཟེར་དུས་ཁྱོད་རང་གོ་མ་མྱོང་ཟེར་རོགས་ད། རེད་རེད། ང་རང་བེད་སྤྱོད་བཏང་མ་མྱོང་རེད། ང་མང་པོ་གོ་མྱོང་ཡོད། ལགས་ལགས་ལགས་ལགས། ཨ་ནི་ཨ་ད་དེ། དེ་མ་ལ། ལགས། དེ་ཁོ་ན་ཉིད་ལ་དེ་གི་ཡང་སྟོང་ཉིད་ཆགས་གོ་ར། སྟོང་ཉིད་གོ། ད་སྟོང་ཉིད་ལ། ཚིག་སྟོང་ཉིད་ལ་དེ་གཅིག་བྱས། ཡང་དེ་ཁོ་ན་ཉིད་གཅིག་བྱས། ཡང་ཇི་ལྟ་བ་གཅིག་བྱས། གཅིག་ཚིག་ཡང་དོན་དག་གཅིག་པ་ཡིན་པ་ཅིག་ལ་ཚིག་བེད་སྤྱོད་བཏང་སྟངས་དེ་མང་པོ་རུ་ཡོད་ས་རེད། དཔེ་མང་པོ་ཡོད་རེད། ཧ་ལས་པའི་མང་པོ་ཡོད། ཚིག་བེད་སྤྱོད་གཏོང་སྟངས་དཔེ་མང་པོ་ལ་ད་དེ་སླེབས་རོགས། དཔེར་ན། ང་ཚོ་ཚིག་དེ་འདྲ་དཔེ་འགྱུར་བ་འགྲོ་འགྲོ་འདུག་ད་གར་ད་ལྟ་དེ་ཚོ་གི་ཚིག་ལ་དེ་འདྲའི་གི་ཨེ་འདྲ་ལབ་མི་འདུག་དེ་ཚོ་གི་ཚིག་ལ། ཆོ་མི་འདུག་ཟེར་ཡ་ཅིག་ཡོད་རེད་བ། ཆོ་མི་འདུག་ཟེར་བ་ཅིག་དང་ཞབས་འདྲེན་ཞུས་ཚེ་ཟེར་ཡ་འདྲ་བ་ཅིག་དང་། དོ་རྫོགས་སོ་ཟེར་ཡ་འདྲ་ཚིག་མང་པོ་ཅིག་འདུག་བ། དེ་ཚོ་པ་རོ་ཅིག་ལ་དེ་སླེབས་སོང་། བཀྲ་ཤིས་བདེ་ལེགས་རེད་ཟེར་ལབ་འདུག་བཀྲ་ཤིས་བདེ་ལེགས་ཟེར་རེད་ཟེར་ཆོ་ཁོ་རང་མི་འདུག་ཟེར་ལབ་འདུག་དངོས་གནས་ཀྱི་ད་བཀྲ་ཤིས་བདེ་ལེགས་ཟེར་བའི་ཚིག་དེ་ཡག་པོ་རེད་བ། ད་དེ་ཚོ་མི་ཁ་ཤས་ཀྱིས། ད་མི་དེ་ད་བཀྲ་ཤིས་བདེ་ལེགས་རང་རེད་ཤག་ལབ་འདུག་བཀྲ་ཤིས་བདེ་ལེགས་རང་རེད་ཤག་ཟེར་དུས་ཁོ་དཔེ་ཆོ་མི་འདུག་ཟེར་ལབ། འོ་ཐ་སྙད་དེ་འདྲའི་གསར་བ་སླེབས་འགྲོ། དེ་འདྲའི་མང་པོ་སླེབས་འགྲོ། ད་ཁོ་མེད་པ་ཆགས་ཡོད་མ་རེད། དེའི་དེ་ཡོད་རེད། ཁོ་ཚིག་ནེ་གེ་ཊིབ་དེ་འདྲའི་གོ་འགྲོ་འདུག་དངོས་གནས་ཀྱི་ད་བཀྲ་ཤིས་བདེ་ལེགས་རེད་ཟེར་དུས་ཡག་པོ་ལབ་ཡོད་བཟོ་འདུག་ཡིན་ན་མཚམས་མཚམས་དེ་འདྲའི་ལབ་འདུག་ད་མི་དེ་ད་བཀྲ་ཤིས་བདེ་ལེགས་རང་རེད་ཟེར་ལབ་དུས་ད་མི་ཆོ་མི་ཆོ་རེད་ཟེར་ལབ་འོ་ར། འོ་དེ་འདྲ་སླེབས། ལགས་ལགས་ཐུགས་རྗེ་གནང་། དགེ་བཤེས་ལགས་འདི་ཅི་ཡོད་ད། འགྲོ་ལ་ཕན་ཕྱིར་ཟེར་ཅི་ཡོད་ད། བྱས་ཙང་ལ་ཡོད། རྒྱ་གར་དེ་ཚོ་དེ་ལ་རེད། ངེད་ཚོ་དེ་སེ་ར་དགོན་པ་ལ་རྒྱ་གར་དེ་ཚོ་དཔེ་ང་འགྲོ་ལ་ཕན་ཕྱིར་མ་རེད་ད། འགྲོ་ལ་ཕན་ཕྱིར་མ་རེད་ད་ལབ་རེད། རྒྱ་གར་དེ་ཚོ་ལས་ཀ་སྤྲད་ལབ་རོགས། ཀོ་ལི་དེ་ཚོ་ལས་ཀ་སྤྲད་ལབ་རོགས། ངས་འགྲོ་ལ་ཕན་ཕྱིར་བྱེད་ཀྱི་མ་རེད་ད་ལབ་རེད། དཔེ་དེ་ཐ་སྙད་ཁོ་རང་ཡོངས་གྲགས་ཆགས་ཕྱིན། འགྲོ་ལ་ཕན་ཕྱིར་ཟེར་དངོས་གནས་ཅི་དེ་ཡག་ཅིག་རོགས་ཡ། འགྲོ་ལ་ཕན་ཕྱིར་ཟེར་དུས་ཡག་ཅིག་རོགས། ཡིན་ན་འགྲོ་ལ་ཕན་ཕྱིར་ཟེར་དུས་འགྲིག་ཙམ་འགྲིག་ཙམ་བྱེད་འགྲོ་ཡ་ཅོ། དཔེ་ཆ་རག་ཟེར་དུས་འགྲིག་ཙམ་བྱེད་འགྲོ་ཡ། དེ་ལ་ངེད་ཚོ་དགོན་པའི་ཐོག་ལ་འགྲོ་ལ་ཕན་ཕྱིར་ལབ་རེད། ལགས་ལགས་ལགས། དགེ་བཤེས་ལགས་ཨིན་ཇི་ར་ཞིག་ལབ་ན་ཕལ་ཆེར་ཧ་གོ་ས་རེད། སྟོང་ཉིད་ལ་མིང་མང་པོ་ཡོད་པ་རྒྱུ་མཚན་དེ་འདྲ་ཞིག་བསམ་བློ་བཏང་ན་ཕལ་ཆེར་མགོ་ཚོས་ད་ཧོར། སྟོང་ཉིད་ཟེར་ད་ང་ཚོ་གནད་འགག་གཙོ་བོ་ཞིག་བསམ་བློ་བཏང་ས་ཅིག་དང་བརྟག་དཔྱད་བྱེད་དགོས་ས་ཅིག་དང་སྲུང་དགོས་ས་དང་སྦྱང་དགོས་ས་ཅིག་ཡིན་ཙང་། ཨ་ནི་དེ་ལ་ཐབས་ཤེས་གང་བྱུང་མང་བྱུང་བྱེད་དུས་ལམ་ཁ་མང་པོ་ཅིག་གི་ཐོག་ནས་སླེབས་དུས་ཙམ་པ་ཨ་ནི་མིང་ལོགས་ཀ་ལོགས་ཀ་དང་། དཔེར་ན་ད་ལྟ་ཆ་བཞག་ན་བདེ་ཆེན་ལབ་ན་མོ་རང་ཁྱེད་རང་རང་གི་མིང་རེད་དེ་ར། ད་ཡང་ད་ལྟ་ང་ཚོ་དགེ་བཤེས་ལགས་ལ་སྐད་ཆ་དྲི་མཁན་བུ་མོ་ལབ་ཟེར་ན་གོ་ས་ཁྱེད་རང་རང་གོ་ཡ་རེད་དོ། ད་ལྟ་དྲི་བ་དྲི་མཁན་ལབ་ཟེར་ན་ཁྱེད་རང་རང་གོ་ཡ་རེད་དོ། དེ་འདྲ་བྱས་ནས་གོ་ས་ཁྱེད་རང་ཅིག་ལ་གོ་གི་ཡོད་ན་མིང་ཡང་ཁ་ཁ་ཁ་རུ་འབྱུང་གི་མིན་ཏེ། དེ་འདྲའི་ནང་བཞིན་སྟོང་ཉིད་ཁོ་རང་ལ་མིང་ལོགས་ཀ་ལོགས་ཀ་བཏགས་དུས་ཙམ་པ་ཡང་བཏགས་དགོས་རྒྱུ་མཚན་ཅིག་གནས་སྟངས་གཞན་དག་ཅིག་གི་ཐོག་ནས་མིང་འདི་སླེབས་པ་ཡིན་ན་ཏག་ཏག་སླེབས་ཀྱི་ཡོད་རེད། དེ་འདྲ་བྱས་ནས་མིང་ཁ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 ་ཆགས་པའི་བཟོ་ཞིག་དེ་འདྲ་བསམ་བློ་བཏང་སྟེ་གོ་བསྡད་ས་མ་རེད། ལགས་ལགས་ལགས། ཐུགས་རྗེ་གནང་། དེ་གཅིག་ད་དེའི་འོག་དེ་ནས་ག་ལས་ཟེར་ན་ཇི་སྙེད་ཀྱི་གནས་ལུགས་ཟེར་བ་དེ་སོ་སོ་གནས་ལུགས་ཟེར་བ་དེ་དེ་རེད་བ། ག་རེ་དང་ག་རེ་ཡིན་མིན་གནས་ལུགས་རྒྱུ་མཚན་བཤད་ཤོག་ལབ་འདུག་མི་དེ་ཚོ་གནས་ལུགས་རྒྱུ་མཚན་ཁྱོད་རང་ལ་དེ་འདྲའི་བཤད་ཡ་ཡོད་ན་གནས་ལུགས་རྒྱུ་མཚན་བཤད་ཤོག་ཟེར་ལབ་ཡོང་དུས། ཨ་ནི་ང་རྐུན་མ་མིན་ཟེར་ལབ་ན་རྐུན་མ་མ་ཡིན་པའི་གི་གནས་ལུགས་རྒྱུ་མཚན་བཤད་ཤོག་ད་མ་ཡིན་པའི་གི་རྒྱུ་མཚན་བཤད་དགོས་རེད་བ། སོ་སོ་རྐུན་མ་མ་ཡིན་པའི་གི་རྒྱུ་མཚན། ད་དེ་སྟོང་ཉིད་རེད་ཟེར། སྟོང་ཉིད་ཀྱི་གནས་ལུགས་རྒྱུ་མཚན་བཤད་ཟེར་ན་སྟོང་ཉིད་ཡིན་པའི་རྒྱུ་མཚན་བཤད་དགོས་རེད་བ། འདི་དོན་དམ་བདེན་པ་རེད་ཟེར་ན་དོན་དམ་བདེན་པའི་གནས་ལུགས་རྒྱུ་མཚན་ཤེས་ཟེར་ན་དོན་དམ་བདེན་པའི་ཡིན་པའི་ཡིན་རབས་རྒྱུ་མཚན་ཤེས་དགོས་ར། གནས་ལུགས་ཟེར་བ་དེ་རེད། སོ་སོ་ག་བ་ག་བ་མཐར་ཐུག་ག་རེ་ཡིན་པ་དེ་ལ། གནས་ལུགས། ཁུངས་སྐྱེལ་བ་རེད་པ་རེད། ཁུངས་སྐྱེལ་བའོ། Proof། Proof འདྲ་བོ། གནས་ལུགས་མཐའ་དག་བསྒྲིབས་ཏེ་ད་ཧ་གོ་མ་རེད། དོན་དམ་བདེན་པ་ཡིན་པ་དོན་དམ་བདེན་པ་དེ་དོན་དམ་བདེན་པ་ཡིན་པ་ཧ་གོ་མ་རེད། སྟོང་ཉིད་དེ་སྟོང་ཉིད་ཡིན་པ་ཧ་གོ་མ་རེད། བདེ་བ་དེ་བདེ་བ་ཧ་གོ་མ་རེད། ད་གང་ག་བསྒྲིབས་ཏེ་རེད་ཟེར་བ། བསྒྲིབས་ཏེ་མ་རིག་པ་ཟེར་བ་དེའི་ལས་ཀ་དེ་བྱེད་ཀྱི་རེད་ལབ། ད་མ་རིག་པ་ཟེར་བ་དེ་གིས་མཐོང་མི་ཡོད་པ་བྱེད་ཀྱི་རེད་ཟེར། བསྒྲིབས་ཏེ་མི་གསལ་བར་གསལ་བོ་མེད་པ་བཟོ་མཁན་གྱི་རེད་ཟེར་བ། མི་གསལ་བར་བྱེད་པ་པོ། ལས་ཀ་བྱེད་མཁན་གྱི་རེད། བྱེད་པ་པོ་ཟེར་ལབ་འོང་དུས། འདི་རེད་བ། ངེད་ཚོ། མི་བྱེད་དགུ་བྱེད་བྱེད་མཁན་ཁོ་རེད་ད། བྱེད་མཁན་ཁོ་རེད་ད་ཟེར་ལབ་དུས་བྱེད་པ་པོ་ཟེར་དུས་བྱེད་མཁན་ལབ་རེད་བ། བྱེད་པ་པོ་ཉོན་མོངས་ཏེ་མ་རིག་པ། ད་མ་རིག་པ་ཟེར་བ་དེ་འདྲ་ཅིག་ལ་ངོས་ཟིན་དགོས་རེད། ཡིན་པ་ལ་ཡིན་པ་ཧ་གོ་མི་བཅུག་ག་མ་ཡིན་པ་ལ་མ་ཡིན་པ་ཧ་གོ་མི་བཅུག་ག་གང་ག་བཀག་དེ་འགའ་ཅིག་ལ་ད་མ་རིག་པ་ལབ་རེད། གསུམ་པ་དེ་སོང་ཅིག་རེད་བ། བཞི་པ་དེ་སོང་ཅིག་ད། ལྟ་བ་མ་ཡིན་པ་ཡིན་ནོ་ནི་མ་རིག་པ་དེ་སོང་སོང་། མ་རིག་པ་ཟེར་བ་དེའི་ལས་ཀ་ཁོ་རང་ཚོ་ལས་ཀ་རེ་རེ་ཡོད་རེད་རོ། ང་ཚོ་ཉོན་མོངས་དབང་དུ་འགྲོ་གི་རེད་ཟེར་ལབ་ཡོང་དུས་ག་ལབ་ཟེར་ན། འདོད་ཆགས་ང་ཚོ་དཔེ་ང་གཅིག་གཅིག་དགོས་འདུག་གཉིས་གཉིས་དགོས་འདུག་སོ་སོ་དགོས་འདུག་ཟེར་བ་དེ་འདོད་ཆགས་བྱེད་ཀྱི་ཡོད་རེད། མི་ལ་དཔེ་ཁྱོན་ནས་ཁོང་ཁྲོ་ལངས་ནས་ལམ་སང་རྒྱབ་འདྲེ་རྒྱག་བྱེད་ཡ་དེ་ཁོང་ཁྲོ་གིས་བྱེད་ཀྱི་ཡོད་རེད། མི་ལ་མཐོང་ཆུང་བྱེད་ཕྱིར་ཕྱི་སུ་བྱེད་དེ་ཡ་དེ་ང་རྒྱལ་གྱིས་བྱེད་ཀྱི་ཡོད་རེད། ཡིན་པ་ལ་ཡིན་པ་ཧ་མ་གོ་མ་ཡིན་པ་ལ་མ་ཡིན་པ་ཧ་མ་གོ་སུས་བྱེད་ཀྱི་ཡོད་ཟེར་ན་མ་རིག་པས་བྱེད་ཀྱི་ཡོད་རེད། རེད་བ། དེ་བྱེད། ད་བཞི་པ་དེ་རེད། ལྔ་པ། རྒན་ལགས། རྒན་ལགས་དེ་ད་ལྟ་བྱེད་པ་པོ་གསུང་ཡས་དེ་མ་རིག་པ་ཁོ་རང་ལ་གོ་ཡ་རེད་བ། དེ་མི་གང་ཟག་ལ་གོ་ཡ་མ་རེད་བ། མ་རིག་པ་ཁོ་རང་རང་ལ་གོ་ཡ་རེད། ལས་ཀ་བྱེད་མཁན་གྱི་མ་རིག་པ་ག་ལ་མ་རིག་པ་གི་ཀུན་ནས་བསླངས་ནས་བྱ་བ་བྱེད་མཁན་གང་ཟག་དེ་ལ་མ་རེད་བ། མ་རེད་མ་རེད། མ་རིག་པ་རང་ལ་གོ་དགོས། ག་རེ་ཟེར་ན་ངེད་ཚོ་འདི་འདྲ་ཅིག་ལབ་ཡོད་ཁ་སྐད་ལ། གཏེར་ཕུང་དེ་རེད་ད་ཟེར་ལབ་ཡ་རྒྱུ་བ་རྒྱབ་འདྲེ་རྒྱག་དུས་གཏེར་ཕུང་དེ་རེད་འདུག་ད་གཏེར་ཕུང་ད་དེ་རེད་འདུག་ད་གཙོ་བོ་ཡོད་ན་མེད་ན་ཟེར་ལབ་རོགས། ངེད་ཚོ་མ་རེད་ང་ཚོ་གི་རིག་ཡོད་མ་རེད་མཐོང་ཡོད་མ་རེད་སུས་བྱས་ཡོད་ཟེར་ན་མ་རིག་པས་གི་བྱས་ཡོད་རེད། མ་མཐོང་བ་དེ་གང་ག་བྱེད་མཁན་དེ་མ་རིག་པས་གི་མ་མཐོང་བ་བྱས་བསྡད་ཡོད་རེད། ཨ་ནི་གནས་ལུགས་ཧ་མ་གོ་བ་དེ་སུས་བྱས་ཡོད་ཟེར་ན་མ་རིག་པས་བྱས་ཡོད་རེད་ཟེར་ལབ་བྱེད་པ་པོ་དེ་མ་རིག་པ་བཞག་དགོས་རེད་སྐབས་དེ་དུས། ལགས་སོ་བྱས་ན། ཨ་ནི་དཔེ་དེ་དྲི་བ་ཅིག་ཡོད་རེད། དགེ་བཤེས་ལགས། ལགས། ད་འདི་གང་དེ་དེ་ཁོ་ན་ཉིད་སོགས་ཇི་ལྟར་ཇི་སྙེད་ཀྱི་ལ་ཇི་སྙེད་ཀྱི་ལབ་ན་སྙེད་དེ་ག་ལབ་པ་རེད་དོན་དག་ཇི་སྙེད་ཟེར་ལབ་རོགས། ད་དེ་རེད། ཇི་སྙེད་ཟེར་དུས་མང་པོ་འདྲ་བོ་ཅིག་ལབ་པ་རེད། ཇི་སྙེད་ཟེར་དུས་མ་འདྲ་བ་མང་པོ་མང་པོ་ཡོད་ཆོག་ཅིག་ལ་ཇི་སྙེད་ཟེར་ལབ་རེད། ཇི་སྙེད་པ་ཟེར་ལབ་འོ་དུས། ཇི་ལྟ་བ་ཟེར་དུས། Same thing ཟེར་བ་འདྲ་བོ་ཅིག་གོ་ཅིག་རེད་བ། ཇི་ལྟ་བ་ཟེར་དུས་same thing འདྲ་བོ་ཅིག་གོ་ཅིག་ཇི་སྙེད་པ་ཟེར་དུས་དེའི་ opposite, different མང་པོ་ཅིག་དཔེར་ན་དེ་འདྲ་འདུག་ཀ་ལ་དམར་པོ་དང་སྔོན་པོ་དང་སེར་པོ་དང་མང་པོ་ཅིག་འདུག་དེ་ལ་ཇི་སྙེད་པ་ལབ་རེད། མ་འདྲ་བ་མ་འདྲ་སྣ་ཚོགས་ཟེར། Varieties ལབ་མ་རེད། དབྱིན་ཇི་སྐད་ནང་ལ་འདྲ་མི་འདྲ་ཅིག་ལབ་ཡ་རྒྱུ་བ་མང་པོ་འདྲ་མི་འདྲ་སྣ་ཁ་འདྲ་མི་འདྲ་བོ་དེ་ལ་ཇི་སྙེད་པ་ཟེར་ལབ་རེད། ཇི་ལྟ་བ་ལབ་ན་དགེ་བཤེས་ལགས་ཧ་སོང་བས། གཅིག་པ་གཅིག་རྐྱང་ཁོ་ཚོ་གང་ག་ཇི་འདི་རེད་བ། ཇ་གི་གུ་ཇི་རེད་བ། ཨོ། ཇ་གི་གུ་ཇི་ཇི་ལྟ་བ། ཇི་ལྟ་བ་ཟེར་ལབ་འདི་གཅིག་པ་གཅིག་རྐྱང་ལབ་རེད། ཨ་ལས་ལགས། ཁོ་ཚོ་བུམ་པའི་སྟེང་གི་སྟོང་ཉིད་ཡིན་ན་འདྲ་ཀ་བའི་སྟེང་གི་སྟོང་ཉིད་ཡིན་ན་འདྲ་ emptiness ཡིན་པ་གཅིག་པ་གཅིག་རྐྱང་རེད་ཟེར་ལབ་རེད། ཇི་སྙེད་པ་ཟེར་ལབ་འོང་དུས་བུམ་པ་དང་ཀ་བ་གཉིས་དེ་མ་འདྲ་བ་ཆགས་བསྡད་ཡོད་ར་ཁོ་རང་གཉིས་དེ། བུམ་པ་དེ་ཆུ་བླུགས་ས་འདྲ་བོ་རེད། ཀ་བ་དང་ཁང་པ་ཡར་བཀྱག་ཤིང་འདྲ་བོ་རེད། ཨ་ནི་ཀ་ལ་དེ་ཚོ་ཁ་ཤས་དམར་པོ་ཡོད་རེད། ཁ་ཤས་སེར་པོ་ཡོད་རེད། ཇི་སྙེད་པ་ཟེར་དུས་མ་འདྲ་མ་འདྲ་མང་པོ་ཡོད་རེད་ཟེར་ལབ། ཨ་ལས་ལགས། དེ་ནི་ཨོ་པོ་ཅིག་དེ་སངས་རྒྱས་དང་གཉེན་རིན་པོ་གཉེན་དང་གཉེན་ལ་སྤྱིར་བཏང་གི་དམྱལ་བ་དེ་ལ་ར་བ་ར་ཚད་ཀ་འགྲོ་ནས་གཉེན་ནི་ར་མཐོང་ཡ་ཡོད་རྒྱུ་ར། ར་ཉ་བཏགས་རྙ་འགྲེང་བུ་རྙེ་དེ་རྙེད་རེད། འདི་ར་ཉ་བཏགས་རྙ་འགྲེང་བུ་རྙེ་དང་རྙེད་རེད། མང་པོ་འདྲ་བོ་ཅིག་གོ་རེད། སྙེད་ཟེར་བ་དེ་ཇི་སྙེད་ཟེར་བ་དེ། ཨ་ལས་ལགས་སོ། མ་འདྲ་མང་པོ་ཅིག་ང་འདི་ཅི་བསམ་སོང་། འདི་བྱེད་པ་པོ་ཉོན་མོངས་དེ་མ་རིག་བྱེད་པ་པོའི་ཉོན་མོངས་དེ་མ་རིག་པ་ལ་ད་སྤྱིར་བཏང་གི་སྔོན་མ་ང་རང་བསམ་ཚུལ་ལ་མ་རིག་པ་ལབ་དེ་ད་སྡུག་ཤོས་ཆེ་ཤོས་ལབ་པ་རེད། ཅིག་འཁོར་བ་ནང་ལ་འཁོར་བཅུག་མཁན་བདག་འཛིན་དང་བདེན་འཛིན་དང་ལབ་དེ་མ་རིག་པ་དེ་རེད་ལབ་ཤོག་ར། ད་འདི་ཉོན་མོངས་ང་ཚོ་ལྔ་ནང་ནས་ཉོན་མོངས་བྱེད་པ་པོ་གཙོ་བོ་དེ་མ་རིག་པ་རེད་ལབ་ན་འགྲིག་གོ་རེད། ག་འདྲ་རེད། དེ་ཅིག་ད་རེད། ད་རེད། ལས་ལོས་ལོས། ད་འདི་དེ་རེད། ད་ད་ལྟ་ང་ཚོ་ཧ་གོ་མ་བཅུག་མཁན། ཡིན་པ་ལ་ཡིན་པ་མགོ་ཚོས་མ་བཅུག་མཁན། མ་ཡིན་པ་ལ་མ་ཡིན་པ་མགོ་ཚོས་མ་བཅུག་མཁན་དེ་སུ་རེད་ཟེར་ན་མ་རིག་པ་རེད་ཟེར་ལབ་རེད། ད་འདི་ཚོ་ཉོན་མོངས་གང་གི་ནང་ནས་གཙོ་ཤོས་གཙོ་ཤོས་གཏེར་ཕུང་འདྲ་བོ་སུ་རེད་ཟེར་ན་མ་རིག་པ་རེད་ཟེར་འོག་ལ་བཤད་ཡོང་རེད། ད་ལྟ་བཤད་མི་འདུག་འོག་ལ་མ་བཤད་ཡོང་རེད། ཉོན་མོངས་ནང་གི་ གཏེར་པོ་དེ་མ་རིག་པ་རེད། འོ་དེ་ནི་མ་ཤེས་ཀྱི་རེད། ལ་ལ། ད་ནི་གོ་བ་གཅིག་པ་དོན་དག་དེ་གཅིག་པ་གཅིག་ད་ག་རེད་བ། ད་རེད། ཨ་ལས་ལོ། མ་རིག་པ་ཟེར་དུས་བདག་འཛིན་ལ་སླེབས་ཡོང་རེད། བདག་འཛིན་ཟེར་བ་དེ་སླེབས་ཡོང་རེད། མ་རིག་པ་ཟེར་དུས་བདག་འཛིན། བཟང་བོ་འདི་རྦད་གོ་དོན་ཆེ་ཡ་རོ། གཞན་པ་ང་ཚོ་འཁོར་བ་ནང་ལྷག་ཡ་ཚང་མ་མ་རིག་པ་རྐྱེན་གྱིས་རེད། མ་རིག་པ་དང་ཚུལ་མིན་ཡིད་བྱེད་རྣམ་རྟོག་ལ་ནི་མ་གཅིག་བང་རིམ་བཞིན་བཤད་སོ། ད་མ་རིག་པ་འདི་ལ་འདི་གཅིག་པ་ཆགས་འགྲོ་གི་ར། གཅིག་པ་རེད་གཅིག་པ། ལོས་ལོས་ཐུགས་རྗེ་གནང་། ད་ལྔ་པ་དེ་རེད་རེད་བ། ཐེ་ཚོམ་ཟེར་བ་དེ་རེད། ད་ག་ཚོད་ཐེ་ཚོམ་མ་རེད་རེད་བ། ཐེ་ཚོམ་ཁ་ཤས་ཡག་པོ་ཡོད་རེད་རེད་བ། ཐེ་ཚོམ་ཁ་ཤས་སྡུག་ཅག་རེད། ད་ད་ལྟ་ཐེ་ཚོམ་སྡུག་ཅག་ཐེ་ཚོམ་དེ་རེད། ཐེ་ཚོམ་ཁ་ཤས་ཡག་པོ་ཡོད་རེད། ག་རེ་ཟེར་ན་དེ་ལབ་རེད། བསོད་ནམས་དམན་པའི་ཆོས་དེ་ལ། ཐེ་ཚོམ་ཙམ་ཡང་ཟ་མི་འགྱུར། ཐེ་ཚོམ་ཟོས་པ་ཉིད་ཀྱིས་ཀྱང་། གཟིགས་པ་ཧྲུལ་པོ་ཉིད་དུ་འགྱུར་ཟེར་བ་དེ། སྟོང་ཉིད་ཟེར་བ་དེ་ཡོད་ན་མེད་ན་བསམ་དཔྱད་པ་བྱས་ནས་དེ་འདྲས་བྱེད་འོང་དུས་དེ་ཐེ་ཚོམ་དེ་དཔེ་ཡག་པོ་རེད་ཟེར་ལབ་རེད། ག་རེ་ཟེར་ན། ཐེ་ཚོམ་ཁ་ཤས་ཡག་པོ་རེད་རེད་བ། ཡིན་ན་ད་ད་ལྟའི་གི་ཐེ་ཚོམ་ནི་སྡུག་ཅག་ཟེར་ཡ་དེ་རེད། ཐེ་ཚོམ་ཟེར་བ་དེ་ཌའུཊ་ཟེར་ཡ་ཅིག་ཡོད། ང་ཚོ་སས་པེག་ཤན་ཟེར་ཡ་ཅིག་ཡོད་དེ་རེད་བ། ད་དེ་ག་ལ་ཐེ་ཚོམ་ཟ་རེད་ཟེར་ན། དཀོན་མཆོག་གསུམ་ལ་ཐེ་ཚོམ་ཟ་གི་རེད། ག་འདྲས་ཟ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཟེར་བ་དེ་ཡོད་ས་མ་རེད་ད། ཆོས་ཟེར་བ་དེ་ཡོད་ས་མ་རེད་ད། དགེ་འདུན་དཀོན་མཆོག་ཟེར་བ་དེ་སུས་ཡིད་ཆེས་ཀྱི་རེད་ཟེར་ཡ་དེ་ལ་ཨ་ནི་ཐེ་ཚོམ་ཅིག་ཡོད་ན་མེད་ན་བསམ་ནས་ཐེ་ཚོམ་ཟ་འདུག་ན་ཐེ་ཚོམ་སྡུག་ཅག་ཅིག་རེད། ལས་འབྲས། ལས་འབྲས་དེ་འདྲས་རེད། ད་ཀྱེ་ག་རེ་ཟེར་རེད། ད་དེ་འདི་འདྲའི་མང་པོ་ལབ་འདུག་ཁ་ཤས་དེ་འདི་འདྲའི་ལབ་འདུག་ང་ཆོས་དཔེ་བྱས་ཡིན་པས། ངས་ལས་སྡུག་ཅག་བྱས་ཕྱིན་མི་ང་འདི་འདྲའི་མྱོང་དགོས་པ། ལས་འབྲས་ཟེར་བ་དེ་ཡོད་ས་མ་རེད་ད་ཟེར་ལབ་འདུག་ཁ་ཤས་ལབ་འདུག་དེ་འདྲའི་དཔེ་མང་པོ་ལབ་འདུག་ཆོས་པོ་རྒྱུན་དུ་མ་ཤེས་མཁན་དེ་ཚོ་དེ་རིང་ཡག་པོ་བྱས་ན་སང་ཉིན་ཡག་པོ་ཆགས་དགོས་པའི་གི་བཟོ་འདྲ་སྐད་ཆ་བཤད་འདུག་ལས་འབྲས་ཟེར་བ་དེ་དེ་སྐད་ཆ་དེ་མ་རེད། ང་ཚོ་དེ་ལ་ངས་སྡུག་ཅག་བྱས་བཞག་རྒྱུ་གཅིག་མེད། ང་འདི་འདྲའི་མྱོང་དགོས་པ་ག་རེ་ཡིན་ན། ད་ལས་འབྲས་ཟེར་བ་དེ་ཡོད་ས་མ་རེད་ད་ལབ་འདུག་མི་དེ་ཚོ་གིས། དེ་འདྲའི་ལབ་མཁན་མང་པོ་འདུག་ད། དེ་ལས་འབྲས་དེ་སྐྱེ་བ་སྔ་མའི་གི་ལས་འབྲས་དེ་ད་ལྟ་མྱོང་བསྡད་ཡོད་རེད་མ་གཏོགས་པ་ལ། ཁ་སང་ལས་ཡག་པོ་བྱས་ན་དེ་རིང་འབྲས་བུ་ཡག་པོ་ཅིག་སྨིན་ཐུབ་མ་རེད་ལབ། སྐྱེ་ཐོག་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་བ་དེ་ཚེ་འདི་ལ་ལས་ཡག་པོ་བྱས་ན་ཚེ་འདི་ལ་སྨིན་ཡག་ཡོད་རེད། ཡོད་ད་ཡོད་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་བ་ཅིག་ཡོད་རེད། ཡིན་ན་ཡང་གང་ག་དེའི་སྟེང་ན་འགྲོ་གི་མ་རེད། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་བ། སྐྱེ་གནས་གཞན་ལ་མྱོང་འགྱུར་གྱི་ལས་ཟེར་བ། ལས་དེ་ལ་སྣ་ཁ་མང་པོ་ཕྱེ་མ་ང་ཚོ་ཁ་ཉིན་ཁ་ཤས་ཁ་ཤས་བཤད་རེད། ད་ཁྱོད་ཚོ་བརྗེད་ཚར་བ་ཅིག་རེད་མ་གཏོགས། འོ་དེ་འདྲ་བྱས་འོང་དུས་མཐོང་ཆོས་མྱོང་འགྱུར་གྱི་ལས་སྐད་ཆ་རེད། ཚེ་འདི་ལ་ལས་བྱས་ཚེ་འདི་ལ་བདེ་སྐྱིད་ཡོང་འདུག་ན་དེ་ད་ཡོད་རེད། སྐྱེ་ཐོག་ཡོད་ད་ཡོད་རེད། ང་ཚོ་གསལ་པོ་ཞུ་རེད། ད་ལྟ་སོ་སོ་གི་མི་གཞན་ལ་ཡག་པོ་ཅིག་བྱས་པ་ཡིན་ན། དེ་རིང་མི་འདྲ་བོ་ཅིག་ལ་ཅིག་རོགས་པ་བྱས་ཡག་པོ་བྱས། ཁྱོད་རང་གི་ཨ་ནི་ཇ་འཐུང་ངས་འགྲོ་ཀོ་ཕི་སྦྱིན་བདག་ང་ཡིན་ཟེར་ན་སང་ཉིན་རག་པ་ཅིག་འགྲོ་ལབ་རེད་དེ་ཚོ། ད་རུང་འགྲིག་མི་ཡོང་རེད། ཁ་ཐོག་ཁ་ཐོག་མཐོང་ཆོས་མྱོང་འགྱུར་ལས་སང་ཉིན་མི་དེ་གི་ཇ་འཐུང་ངས་འགྲོ་དེ་རིང་སྦྱིན་བདག་ང་ཡིན་ད་ལབ་རེད། དེ་རིང་ང་ཡིན་ད་ཟེར་ལབ་རེད། འོ་དེ་ལས་དེ་གི་དམིགས་དམིགས་རེད། དེ་ཡིན་ན་གང་ག་དེ་འདྲ་མ་རེད། ད་གང་ལྟར། ལས་འབྲས་དེ་འདྲ་དང་། ཁ་ཤས་པས་ཁོ་དཔེ་སྡུག་ཅག་ལས་དཔེ་སྡུག་ཅག་བྱས་ཏེ་རྒྱུ་ཆེ་རུ་ཆེ་རུ་འགྲོ་གི་འདུག་ད་ཁོ་ལས་འབྲས་ཟེར་བ་དེ་ཡོད་ས་མ་རེད་ད་ཟེར་ལབ་འདུག་ཁ་ཤས་ཀྱིས། ཁོ་ན་ཡ་ཚ་ཡ་སྐྱེས་མི་འདུག་དཔེ་སྡུག་ཅག་བྱས་ཡོད་རེད། ད་ཕ་མ་དེ་ཚོ་ལ་དཔེ་སྡུག་ཅག་བྱས་ཡོད་རེད། ཁོ་གི་ལས་འབྲས་མི་རུང་ལས་ཀ་དཔེ་བྱས་ཡོད་རེད། ཡིན་ན་ཁོ་ཡག་རུ་ཡག་རུ་འགྲོ་གི་འདུག་ད་ལས་འབྲས་ཟེར་བ་དེ་གང་ཞིག་ལབ་འདུག་འོ་འདི་ལས་འབྲས་དེ་རེད་ད། ལས་འབྲས་སོགས་གསུང་རབ་ནས་བཤད་པ། གསུང་རབ་ཟེར་དུས་དཔེ་ཆ་དེ་ཚོ་རེད་རེད་བ། གསུང་རབ་ཟེར་ལབ་རེད། གསུང་རབ་ཟེར་དུས་ད་གསུང་དེ་ལ་དཔེ་ཆའི་མིང་ལ་གསུང་ཟེར་ལབ་རེད་རོ། ངག་ད་མ་རེད། དེ་ཡིན་ན་ཡང་གསུང་ཟེར་བ་དེ་ང་ཚོ་ཁ་ལ་ལབ་ཕྱོགས་དེ་ལ་ངག་ལབ་རོ། ད་སའུནཌ་ཟེར་ཡ་དེ་ལ་ལབ་རོ། རབ་ཟེར་བ་དེ་ཡལ་ག་དེ་རོ། ད་དཔེ་ཆའི་གི་མིང་རེད་རོ། གསུང་རབ་ནས་བཤད་པ། གསུང་རབ་དཔེ་ཆའི་ནང་ལ་ག་རེ་བཤད་ཡོད་ཟེར་ན། ལས་དགེ་བ་བྱས་ན་འབྲས་བུ་བདེ་བ་ཡོད་རེད། ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་ཡོད་རེད་བཤད་ཡོད་རོ། འོ་འདི་དག་བདེན་ནམ་མི་བདེན་སྙམ་པ། དེ་བདེན་པ་ཡིན་ན་མིན་ན་ཁག་པོ་རེད་ད་བསམ་བསྡད་པ་ཡིན་ན། འོ་འདི་འདྲའི་གི་ཡུལ་ལ་ངེས་ཤེས་སྐྱེས་པ་ལ་གེགས་བྱེད་པ་པོ་ཉོན་མོངས་དེ་ཐེ་ཚོམ་ལབ་དགོས་རེད། ཡུལ་ལ་ངེས་ཤེས་ཟེར་དུས་དེ་ལ་ངེས་ཤེས་ཟེར་ན་མ་ཟེར་ན་ཨེ་འདྲ་ཅིག་རེད་རོ། ང་ཚོ་དེ་རེད། ཕར་ཕྱོགས་ཀྱི་ཡུལ་དེ་ཨན་ཌར་སི་ཊེན་ཌི་གོ་སོང་བ་ཡིན་ན་ངེས་ཤེས་རྙེད་ཟེར་ལབ་རོ། ད་ངེས་ཤེས་རྙེད་ཟེར་དུས་ངེས་ཤེས་དེ་ལ་ཏོག་ཙམ་ཤུགས་ཆེན་པོ་འདྲ་བོ་ཟེར་ལབ་རོ། ང་ཚོ་དེ་ཀོན་ཕོམ་ཟེར་ཡག་ཅིག་འདུག་རྦད་དེ་གཏན་འཁེལ་སོང་ཟེར་ཡག་འདྲ་བོ་ཅིག་འདུག་འོ་དེ་འདྲའི་དེ་ལ་ཨ་ནི་ངེས་ཤེས་རྙེད་ཟེར་ལབ་རེད་རོ། ད་ལྟ་ཡུལ་ལ་ངེས་ཤེས་རྙེད་པ་དེ་ཨ་ནི་ད་དཔེ་ཐོག་གི་ཧ་གོ་བ་ཙམ་མ་ཡིན་པ་རྦད་དེ་བརྒྱ་ཆ་100ནས་སོ་སོ་གི་ཐག་ཆོད་ད་ཧ་གོ་དེ་ཡག་ཅིག་ཡོད་ར། དེ་ལ་ངེས་ཤེས་རྙེད་ལབ་རེད། ཨེ་འདྲ་ཅིག་ལབ་རེད། ངས་གི་ད་ཁྱོད་རང་ཚོ་ལ་མི་གཅིག་མི་དེ་ཡག་པོ་ཁྱོན་ནས་ཡོད་མ་རེད་ད། ཡག་པོ་ཁྱོན་ནས་ཡོད་མ་རེད་ད་ཟེར་ལབ་ན་ཁྱོད་རང་དེ་མཉམ་དུ་འགྲོ་བསྡད་ཡོད་རོ། དེ་མཉམ་དུ་འགྲོ་བསྡད་ཡོད་རེད། ཨ་ནི་ཉི་མ་གཅིག་ལ་ད་ཁྱོད་རང་སྣབས་སུ་སྤུས་དག་ཅིག་སྤྲད་རེད། དབྱིན་ཇི་སྐད་ནང་ལ་ལེ་སན་ལབ་མི་འདུག་ལེ་སན་ལབ་མི་འདུག་ཨེ་འདྲ་ཅིག་རག་ཡོད་རེད། ད་དེ་རེད། ག་འདྲ་ཅིག་འདུག་བ་ཟེར་ན། ད་ངེས་པ་རྦད་དེ་རྙེད། ད་ངེས་ཤེས་རྙེད་ཟེར་ལབ་འདུག་ ད་ངེས་ཤེས་རྙེད་ཟེར་ད་ཉི་མ་དེ་རིང་སླེབས་ནས་རྦད་དེ་སེམས་ཐག་ཆོད་སོང་ཞེ་པོ་ཅིག་ཧ་གོ་སོང་ལབ་རོགས་ང་ཚོ་གི། ད་ངེས་ཤེས་རྙེད་སོང་། ད་ངེས་པ་རྙེད་སོང་། ད་དེ་མི་ཡག་པོ་ཁྱོན་ནས་མི་འདུག་ཟེར་ལབ་རེད། སྣབས་སུད་ཅིག་མ་རག་བར་དུ་ལ་ཧ་གོ་ཡོད་ན་ཡང་ཡིད་ཆེས་མེད་ནས་འགྲོ་གི་འདུག་སོ་སོ་ལ་སྣབས་སུད་ཅིག་རག་དུས་དེ་ནི་གཞི་ནས་ངེས་པ་རྙེད་སོང་། ངེས་ཤེས་རྙེད་ཟེར་བ་དེ། འོ་ད་གང་ལྟར་ཡུལ་ཕར་ཕྱོགས་ཀྱི་བདེན་པ་བཞི་དང་སྟོང་པ་ཉིད་དང་ཨ་ནི་དེའི་རིགས་ལ་སོགས་པ་དེ་ཧ་གོ་ཡག་དེ། ཨ་ནི་བཀག་དེ་རེད། ཧ་གོ་ཡག་དེ་ངེས་ཤེས་རྙེད་ཡག་བཀག་རེད། ཐེ་ཚོམ་ཟེར་བ་དེ་གིས་ཨ་ནི་ལས་རྒྱུ་འབྲས་དེ་ལ་ངེས་ཤེས་རྙེད་ཡག་བཀག་རེད། བདེན་པ་བཞི་ཡི་གནས་ལུགས་ཨ་ནི་ཧ་གོ་ཡག་ལ་བཀག་རེད། ངེས་ཤེས་རྙེད་ཡག་ལ་བཀག་དེ་རེད། ཐེ་ཚོམ་ཟེར་བ་དེ། དེ་གཅིག་ད་དེ་ནང་ལ་ཤེས་ཚར། གེགས་བྱེད་ལབ་རྒྱུ་དེ་མགོ་ཚོས་མ་སོང་། སྐྱེ་བ་ལ་ གེགས་བྱེད་ཟེར་དུས་དེ་རེད། ཨོབ་སི་ཊི་ཀལ་ཟེར་ཡ་དེ་རེད། བར་ཆད་གཏོང་བ་ཟེར་ལབ་པ་རེད། ཨ་ལས་ལས། ཨོབ་སི་ཊི་ཀལ་ཟེར་ལབ་པ་རེད། ཨོབ་སི་ཊྲག་ཤན་ཟེར་ཡ་ཅོ། དེ་ལྔ་དེ་སོང་ཅིག་ལྟ་བ་མ་ཡིན་པའི་གི་ཉོན་མོངས་ལྔ་དེ་སོང་ཚར་བ་རེད། ད་ཉོན་མོངས་ནང་ནས་གཙོ་ཆེ་ཤོས་ཆེ་ཤོས་ཅིག་རེད། ང་ཚོ་ཉོན་མོངས་ཉོན་མོངས་ཟེར་དུས་ཉོན་མོངས་ཟེར་བ་དེ་ངོས་ཟིན་དགོས་འདུག་ཉོན་མོངས་ཟེར་དུས་ད་ག་ས་ཉོན་མོངས་ཉོན་མོངས་ཉོན་མོངས་ལབ་བསྡད་པ་མ་ཡིན་པ། ཉོན་མོངས་ཟེར་ལབ་འོང་དུས་ཨ་ལས་འདོད་ཆགས་ནི་གཅིག་རེད། ཞེ་སྡང་ནི་ཁོང་ཁྲོ་ནི་གཅིག་རེད། ཨ་ནི་མ་རིག་པ་གཅིག་རེད། ཐེ་ཚོམ་གཅིག་རེད། ཨ་ནི་ང་རྒྱལ་དེ་གཅིག་རེད་བ་བསམ་པའི་གི་བསམ་བློ་དེ་སླེབས་ཡོང་དུས། ད་ཉོན་མོངས་ཟེར་བ་དེ་གཙོ་བོ་དེ་ཏག་ཏག་ངོས་ཟིན་འོང་འདུག་སོ་སོ་གི་ལས་ཀ་དེའི་གི་ལས་ཀ་ག་རེ་བྱས་ཡོད། དེའི་སོ་སོ་ལ་ཤུགས་རྐྱེན་ག་རེ་སྤྲད་ཡོད་ད་ཧ་གོ་དགོས་འདུག་ངོས་ཟིན་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ། དཔེ་ལབ་པ་ཙམ་གྱིས་ཉོན་མོངས་ཟེར་ལབ་འོང་དུས་ཨོ་ཉོན་མོངས་ཟེར་བ་དེ་འདྲས་ཀྱི་ཡིན་པ་བསམ་བསམ་འགྲོ། འདི་དང་དེའི་གི་ཨ་ནི་ང་རྒྱལ་ཟེར་བ་དེའི་ཤུགས་རྐྱེན་ག་རེ་སྤྲད་ཀྱི་རེད། ཐེ་ཚོམ་ཟེར་བ་དེ་ཤུགས་རྐྱེན་ག་རེ་སྤྲད་ཀྱི་རེད། མ་རིག་པ་ཟེར་བ་དེ་ཤུགས་རྐྱེན་ག་རེ་སྤྲད་ཀྱི་རེད་སོ་སོ་ལ། འོ་དེ་ཧ་གོ། ད་དེ་རེད་ད། ད་འཇིག་ལྟ་ཟེར་བ་དེ་རེད་རོ། འཇིག་ལྟ་ཟེར་བ་འཇིག་ཚོགས་ལ་ལྟ་བ་ཟེར་བ་ཅིག་ཡོད་རེད། ད་ལྟ་བ་ལྔ་ཟེར་བ་དེ་སླེབས་ཡོད་རེད། ད་ལྟ་བ་ལྔ་དེ་གྲུབ་མཐའ་དང་འབྲེལ་བའི་གི་གང་ཟག་དེ་ཚོ་ལ་སྐད་ཆ་བཤད་ཡོད་རེད། ལྟ་བ་ལྔ། ལྟ་བ་ལྔ་ཡི་ནང་ནས་འཇིག་ལྟ་ཟེར་བ་དེ་ག་ནས་སླེབས་རེད་ཟེར་ན། མི་རྟག་པ་ཡིན་པས། རང་དུས་ཀྱི་སྐད་ཅིག་གཉིས་པ་ལ་འཇིག་ཅིང་། ད་ང་ཚོ་མི་རྟག་པ་ཡིན་ན། མི་རྟག་པ་ཟེར་ཡག་ཅོག་ང་ཚོ་མི་རྟག་པ་ཡིན་ན། རང་དུས་ཀྱི་སྐད་ཅིག་གཉིས་པ་འཇིག་འགྲོ་གི་རེད་ཟེར་ལབ་དུས་ཨེ་འདྲས་ཀྱི་གོ་གི་ཡོད་རེད། ད་དེ་ཧ་གོ་བ་ཡིན་ན་ཨ་ནི་མི་རྟག་པ་ཕྲ་མོ་ཟེར་བ་དེ་ཧ་གོ་གི་ཡོད་རེད་ཟེར་ལབ་པ་རེད། ད་འདི་འདྲས་ཀྱི་རང་དུས་ཀྱི་སྐད་ཅིག་གཉིས་པ་ཟེར་ལབ་འོང་། དངོས་པོ་ག་རེ་དང་ག་རེ་ཡིན་པ་ཡིན་ན་སེ་ཀན་གཅིག་ནང་ལོགས་ལ་སྔ་མ་དེ་འཇིག་འགྲོ་གི་རེད་ཟེར་ལབ་པ་རེད། སྔ་མ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ལབ་རེད། མི་ཡིན་ན་རེད། ཁང་པ་ཡིན་ན་རེད། ཅ་ལག་ཡིན་ན་རེད། དེ་ཡིན་ན་རེད། སེ་ཀན་རེ་རེ་ནང་ལ་ཨ་ནི་འཇིག་འགྲོ་གི་རེད་ཟེར། སྔ་མ་དེ་འཇིག་ཕྱི་མ་དེ་གྲུབ། སྔ་མ་དེ་འཇིག་ཕྱི་མ་དེ་གྲུབ་འགྲོ་གི་རེད་ཟེར། དེ་རེད་བ། ང་ཚོ་ག་རེ་ཟེར་ན་ཅ་ལག་དེ་ཚོ་རིམ་རྙིང་པ་ཆགས་འོང་དུས་སེ་ཀན་རེ་རེ་ནང་ལ་རྙིང་པ་ཆགས་འགྲོ་གི་ཡོད་ར། ཧོབ་ཁ་ལ་རྙིང་པ་ཆགས་མ་རེད་བ། དེ་དེ་ཆགས་འོང་དུས་སྔ་མ་དེ་དང་ཕྱི་མ་དེ་གཉིས་ཏོག་ཙམ་མ་འདྲ་བ་ཡོད་ར། ཁོ་རྙིང་པ་ཆགས་འགྲོ་གི་ཡོད་ར། ད་ག་རང་ལ་ང་ཚོ་མི་རྒན་གོག་ཆགས་འགྲོ་དུས་ད་ག་རང་རྒན་གོག་ཆགས་འགྲོ། དེ་སེ་ཀན་རེ་རེ་ནང་ལ་རྒན་གོག་ཆགས་འགྲོ་གི་ཡོད་རེད། དེ་མ་ཆགས་ན་ཧོབ་དེ་ཁ་ལ་རྒན་གོག་ཆགས་མ་རེད་ང་ཚོ། འོ་དེ་སྐད་ཅིག་གཉིས་པ་ནས་འཇིག་འགྲོ་གི་རེད་ཟེར་ལབ་འོང་དུས་སོ་སོ་གྲུབ། གྲུབ་ཚར་མ་ཐག་ད་ག་རང་འཇིག་འགྲོ། གྲུབ་གྲུབ་ཚར་མ་ཐག་ད་ག་རང་འཇིག་འགྲོ། འཇིག་ཟེར་དུས་ཁོ་མེད་པ་ཆགས་འགྲོ་གི་རེད་ཟེར་ལབ་པ་རེད། སྔ་མ་དེ་མེད་པ་ཆགས་ཕྱི་མ་གྲུབ། སྔ་མ་དེ་མེད་པ་ཆགས་ཕྱི་མ་དེ་ང་ཚོ་གི་བསམ་བློ་གཏོང་ན་ཧ་གོ་ས་རེད། མེ་ཏོག་དེ་ཚོ་གང་ག་ད་ག་རང་རྙིང་པ་ཆགས་འགྲོ་གི་ཡོད་རེད། ཆགས་དུས་དེ་སེ་ཀན་སེ་ཀན་ནང་ལ་དེ་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་པ་ལ་ཧོབ་དེ་ཁ་ལ་འགྱུར་བ་འགྲོ་གི་མ་རེད། ང་སྔོན་མ་ཁྱེད་ཚོ་གྲོགས་ཀྱིས་ཤེས་པ་དགའ་ལྡན་ལ་དེ་གྱི་འདུག་ལ་ཡིན་པ། དགའ་ལྡན་ལ་རྒན་གསོ་ཁང་ཅིག་ཡོད་རེད། དགོན་པའི་གི་རྒན་གསོ་ཁང་ཅིག་དེ་ལ་ཨ་ནི་གྲྭ་པ་གྲྭ་རྒན་ཅིག་དང་ཨ་ནི་དེའི་གི་ཞབས་ཕྱི་ཅིག་གཉིས་སྐད་ཆ་བཤད་ནས་བསྡད་ཤག་ཨ་ནི་ཞབས་ཕྱི་དེ་གི་ད་ཁོ་གཉིས་སྐད་ཆ་གྲྭ་རྒན་དེ་དེ་ལ། ཨོ་དེ་ཁྱི་འདི་ངས་ཁ་ཚོ་ཁ་ལག་སྤུས་དག་སྤྲད་ཡིན། དེ་རིང་ཆེན་པོ་ཞིག་ཆགས་ཚར་འདུག་ལབ་སོང་། ཁོ་གི་དེ་བླ་རྒན་དེ་གི་དེ་ལབ་སོང་ཁོ་ལ། ཨ་ནི་དེ་གི་ད་ཞབས་ཕྱི་དེ་ཡིས་ཁོ་ལ་བླ་རྒན་དེ་ལ་ཅིག་རྩེད་མོ་འདྲ་བོ་ཅིག་ནག་པོ་ལབ་པའི་སྐད་ཆ་རེད་ད་ཁོ་གི། ཨ་ནི་བླ་རྒན་དེ་ནི་ད་ཁོ་བླ་རྒན་དེ་ད་ག་སེ་ལབ་ཐུབ་ར། ད་ཁ་ཚོ་ཁ་ལག་སྤྲད་ན་དེ་རིང་ཅང་ཆེན་པོ་ཆགས་འགྲོ་ཡ་ཡོད་མ་རེད། ཨེ་འདྲ་ཆགས་ཐུབ་མ་རེད་ཡ། ག་ལེ་ག་ལེ་ཆེན་པོ་ཆགས་མིག་མཐོང་ཡ་འོ་ཅོ་རེད། ཆེན་པོ་ག་ཆགས་ཆགས་མ་རེད་ཡ། ཨ་ནི་ཁོ་ཕར་ལ། ཆོག་ག་ཡོད་རེད་ལབ་སོང་། བླ་རྒན་ཆོག་མི་ཆོག་སྐད་ཆ་ལབ་སོང་། ཁ་ཚོ་ཁ་ལག་སྤྲད་ན་དེ་རིང་ཆེན་པོ་ག་བ་ཆགས་རེད་ལབ་སོང་། དེ་འདྲས་དེ་འདྲས་གཡག་ནི་ཡིན་གྱི་མ་རེད་ལབ་སོང་། གཡག་ཡོད་དེ་རིང་ཆེན་པོ་ཆགས་མ་རེད། ཁོ་རང་གཉིས་གཅིག་པ་རེད་ད། ང་ཁོ་གཉིས་སྐད་ཆ་བཤད་ས་དེ། གཡག་ཁ་ཚོ་ཁ་ལག་རྒྱག་དུས་ཚོད་ན་དེ་རིང་ཆེན་པོ་ག་ཆགས་ཐུབ་ཆགས་ཐུབ་མ་རེད། ང་ཚོ་མཐོང་ཐུབ་མ་རེད། ཆེན་པོ་ག་རེ་ཆགས་ཡོད་མེད། འོ་དེ་རེད། ཨ་ནི། དེ་ནས་ལས། མི་རྟག་པ་ཡིན་པས་ཟེར། མི་རྟག་པ་ཡིན་ན་ཟེར་ལབ་པ་རེད། འདི། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བ་ཧ་གོ་ན་ཨ་ནི་མི་རྟག་པ་ཕྲ་མོ་རྟོགས་རེད་གསུངས་རེད། ཨོ། རང་གྲུབ་པའི་སྐད་ཅིག་གཉིས་པ་ནི་མི་རྟག་པ་དེ་ཧ་གོ་ན། ཨ་ནི་མི་རྟག་པ་ཕྲ་མོ་དེ་ཧ་གོ་གི་རེད་ཟེར་ལབ་པ་རེད། ཨ་ལས་ལས་སོ་ཆེ། ཕྲ་མོ་ཕྲ་མོ་འགྱུར་བ་འགྲོ་ཐོག་སྟོ། འདི་ཧ་གོ་ཐུབ་པ་ཡིན་ན། ད་ཨེ་འདྲས་ཅིག་བྱེད་རེད། ཨེ་འདྲས་ཅིག་སེམས་འགུལ་ཅིག་བཏབ་དང་དེ་འདྲས་ཏག་ཅིག་ལབ་དང་འདི་ལ་བགོ་བཤའ་65ཕར་ཕྱེ། 65ཕར་ཕྱེ་དེ་འདྲས་ཀྱི་དུས་ཚོད་རེད་ད། ད་དུས་ཚོད་ཨེ་འདྲས་ཅིག་ལ་འདི་ལ་དུས་ཚོད་65ཕར་ཕྱེ། 65གི་ནང་ལ་one part ནང་ལ་འགྱུར་བ་འགྲོ་ཡོད་པ་ད་ཧ་གོ་བ་ཡིན་ན་མི་རྟག་པ་ཕྲ་མོ་ཟེར་བ་ད་ཧ་གོ་རེད་ཟེར་ལབ། ཨེ་འདྲས་ཀྱི་སྐྱེས་བུ་དར་མའི་སེམས་འགུལ་རྟོགས་པའི་ཚེ་ཟེར་ལབ་འདི་འདྲས་ཀྱི་ཏག་ཅིག་ལབ་ཀྱི་དེ་ལ་དུས་ཚོད་དེ་ལ་ཆ་65ཕར་ཕྱེ། 65གི་པར་གཅིག་ནང་ལ་འགྱུར་བ་འགྲོ་ཡོད་པ་ད་ཧ་གོ་བ་ཡིན་ན་མེ་ཏོག་ད་ང་ཚོ་གི་ཁྱོན་ནས་མཐོང་མ་རེད། ང་ཚོ་ཁ་སང་ཁང་པ་དེ་ད་ག་རང་རེད། ཁ་སང་མི་དེ་ད་ག་རང་རེད། རྟག་འཛིན་དབང་གིས་རེད་ཟེར་ལབ། རྟག་འཛིན་ཤུགས་ཆེ་རྟག་པ་འཛིན་པའི་གི་བློ་དེ་ཤུགས་ཆེ་དྲགས་རེད་མ་གཏོགས་ཁ་སང་མི་དེ་དེ་རིང་འགྱུར་བ་སོང་ཚར་རེད་ཟེར་ལབ། ག་ཟེར་ན་ཏིས་ཏིས་འགྱུར་བ་འགྲོ་བསྡད་ཡོད་རེད། དེ་འགྱུར་བ་མ་སོང་ན་ཉི་མ་གཅིག་ལ་རྒད་འཁོགས་ཆགས་ཡ་ཡོད་མ་རེད། ད་ལྟ་བླ་རྒན་དེ་དང་ཁོ་གཉིས་སྐད་ཆ་བཤད་པའི་སོགས་འདྲ་ཆགས་འགྲོ་གི་རེད། འོ་འདི། ད་མི་རྟག་པ་ཕྲ་མོ་རྟོགས་པ་ལ་དེ་འདྲས་ཀྱི་ཧ་གོ་གི་རེད། ང་ཚོ་བསམ་བློ་གཏོང་བ་ཡིན་ན་དེ་འདྲས་བྱེད་དུས་དེ་ཡོད་ས་རེད་བསམ་བསམ་འདུག་ཨ། ག་རྒྱུ་མཚན་ལ་བསམ་བློ་གཏོང་ན། མེ་ཏོག་དང་ཁང་པ་དང་མི་དེ་དེ་ཚོ་ག་ལེ་ག་ལེ་ཅིག་ཆུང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 ་ལ་འགྱུར་བ་འགྲོ་གི་རེད་མ་གཏོགས་པ་ལ་ཧོབ་དེ་ག་ལ་འགྱུར་བ་འགྲོ་ཡ་མེད་བ། ཨ་ནི་འདི་འདྲས་ཅིག་བྱས་དེ་ལ་བགོ་བཤའ་65བྱས། དང་པོ་དེ་ལ་འགྱུར་བ་མ་སོང་ན་གཉིས་པ་ལ་འགྱུར་བ་འགྲོ་གི་མ་རེད། ག་ཅི་འགྲོ། གཉིས་པ་ལ་མ་སོང་ན་གསུམ་པ་འགྲོ་གི་མ་རེད། གསུམ་པ་ལ་མ་སོང་ན་65ལ་འགྲོ་གི་མ་རེད། ཨ་ནི་འདི་འདྲས་ཀྱི་ཚེ་ལ་འགྱུར་བ་མ་སོང་ན། དེ་ནས་དེ་རིང་འགྱུར་བ་འགྲོ་མ་རེད། སང་ཉིན་འགྱུར་བ་འགྲོ་མ་རེད། དེ་ནས་འགྱུར་བ་ཁྱོན་ནས་འགྲོ་ཡ་མེད་ཀྱི་ཆགས་འགྲོ། ད་དེ་ཚན་རིག་པ་དེ་ཚོ་ཁོ་ཚོ་ལྟ་བ་ཡིན་ན་ཧ་གོ་གི་ཡོད་རེད། མི་རྟག་པ་ཕྲ་མོ་ཁོ་ཚོ་རྟོགས་རེད་ཀྱི་རེད་དྲན་འདུག་ངས། རེད་བ། མི་རྟག་པ་ཕྲ་མོ་ཟེར་བ་དེ་དེ་རེད། ངེད་ཚོ་མི་རྟག་པ་མི་རྟག་པ་ལབ་དགོས་པའི་གི་རྒྱུ་མཚན་དེ་གཙོ་བོ་ག་རེ་ཟེར་ན། འཆི་བ་མི་རྟག་པ་དྲན་ཡག་གི་ཆེད་དེ་རེད། གཞན་ཁོ་ཁང་པ་དེ་ཚོ་མི་རྟག་པ་ཡིན་ན་ཡིན་མེད་ན་མེད་ང་ཚོ་ལ་འབྲེལ་བ་ཞིག་ཡོད་མ་རེད། གཙོ་ཤོས་དེ། སོ་སོ་རང་ཉིད་མི་རྟག་པ་ཡིན་པ་ཧ་གོ་དགོས་རེད། སོ་སོ་རང་ཉིད་མི་རྟག་པ་ཡིན་པ་ཧ་གོ་ཡོང་དུས། འདི་འདྲའི་ཅིག་ནང་ལ་འགྱུར་བ་འགྲོ་ཡོད་པ་ཧ་གོ་ཡོང་དུས། ད་སོ་སོ་རྟག་པ་བརྟན་པ་ཟེར་གྱི་མེད་པ་ཅིག་དང་། ག་དུས་ཤི་བ་ཧ་གོ་མེད་པ་ཅིག་དང་། འགྱུར་བ་ལབ་སོང་ལབ་སོང་འགྲོ་ཡོད་པ་ཅིག་དང་། ཆོས་ཟེར་བ་དེ་བྱེད་དགོས་པ་ཅིག་དང་། ཡ་རབས་བཟང་སྤྱོད་ཟེར་བ་དེ་བྱེད་དགོས་པ་ཅིག་དང་། ད་སོ་སོ་གི་མི་ཚེ་དེ་ལ་དོན་སྙིང་ལྡན་པ་བྱེད་དགོས་པ་དེ་དེ་སེམས་འགུལ་ཐེབས་ཡག་ཅིག་དེ་རེད། གཞན་མི་རྟག་པ་ཧ་གོ་ན་གོ་མ་གོ་ན་མ་གོ་ཕན་ཐོགས་ཀྱི་ཡོད་མ་རེད། བབས་ས་དེ་ལ་བབས་དགོས་རེད། ད་ང་ཚོ་མི་རྟག་པ་ཧ་གོ་དུས་མི་རྟག་པ་སྒོམ་རྒྱབ་པའི་གི་དམིགས་ཡུལ་དེ་རེད། རོ། རྒན་ལགས། ད་ལྟ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་ཡ་ལབ་ཡ་དེ། མི་རྟག་པ་ཕྲ་མོ་རྟོགས་ལབ་ཡ་ཅིག་ཡོད་ར། ཁས་ལེན་པ་དང་ཧ་གོ་བ་དེ་གཉིས་ཁ་ཁ་རེད་བ། དཔེ་ཁ། ཨ་ལས། ང་ཚོ་ཁས་ལེན་དགོས་རེད་དེ་ནས། དེ་ཁྱད་པར་དེ་ཤེས་ཐུབ་ཡ་ཁག་པོ་དང་འོ་ན་དེ་ཁས་ལེན་པ་འདི་གིས་རྟོགས་ཆགས་པ་མ་རེད། དེར་དེ་ད་ཁས་ལེན་ན་རྟོགས་སོང་ད་སྐྱིད་ད་ཆོག་ལགས་སོ། ཁྱོད་ད་ལྟ་རང་སྟོང་ཉིད་ཁས་ལེན་དེ་ད་ལྟ་རང་སྟོང་ཉིད་རྟོགས་འགྲོ་ས། དཀའ་ལས་རྒྱག་མི་དགོས་ལ་སྐྱིད་ད་ཆོག་རེད་ཁྱོད། ཨ་མ་ད་ཧ་གོ་མཁན་དེ་གིས་འགྱུར་བ་འགྲོ་རྒྱུ་གི་ཁྱད་པར་དེ་ལམ་སང་མཐོང་ཐུབ་ཀྱི་ཡོད་རེད་ལབ་པ་རེད། འོ་ད་མཐོང་ཐུབ་རེད། སེམས་ནང་ལོགས་ལ་དེ་འདྲས་ཀྱི་འགྱུར་བ་འགྲོ་བསམ་པའི་གི་གདེང་ཚོད་འདྲ་བོ་ཅིག་རྙེད་དགོས་ར། ང་ཚོ་སེམས་ནང་ལ་དེ་འགྱུར་བ་འགྲོ་ཡོད་པ་དེ་ཞུ་ཞུ་བསམ་བློ་ཡག་པོ་གཏོང་དུས་ད་དེ་འགྲོ་ཡོད་ས་རེད། དེ་ལ་ཧ་གོ་མཁན་གི་བློ་རོ་ཆགས་ཡོད་མ་རེད། ང་ཚོ་འདི་འགྱུར་བ་འགྲོ་མེད་པའི་གི་བཟོ་འདྲ་ཞིག་དོགས་དེ་དོགས་ག་དུས་ཡིན་ན། ད་སྟངས་འཛིན་ཤུགས་ཆེན་པོ་ཡོད་རེད། ཧ་གོ་ཐུབ་ཡོད་མ་རེད། ཧ་གོ་བ་ཡིན་ན་འགྱུར་བ་འགྲོ་ཡོད་པའི་གི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཡོང་རེད། ལགས་སོ་ལགས་སོ་ལགས་སོ། མི་རྟག་པ་ཡིན་པས་ཟེར་ལབ་པ་རེད། རྒྱུ་མཚན་རེད་རོ། མི་རྟག་པ་ཡིན་ཙང་ཟེར་ལབ་པ་རེད། ག་རེ་དང་ག་ཡིན་ན་རོ། པས་ཟེར་བ་དེ་that's why ཟེར་བའི་བཟོ་འདྲ་རེད་རོ། therefore ཟེར་བའི་བཟོ་འདྲ། མི་རྟག་པ་ཡིན་པས་རང་དུས་ཀྱི་སྐད་ཅིག་གཉིས་པ་ལ་འཇིག་ཅིང་། མི་རྟག་པ་ཡིན་ན་རང་གྲོངས་ནས་སྐད་ཅིག་གཉིས་པ་ལ་ད་ག་རང་འགྱུར་བ་འགྲོ་དགོས་རེད་ཟེར་ན་གང་ག་འཇིག་ཅིང་ཟེར། ད་དེ་འདྲས་ཀྱི། སྤྱིར་བཏང་གི་དངོས་པོ་གང་ག་དེ་རེད་བ། གང་ཟག་ཟེར་བ་དེ་དེ་རེད་བ། ཨེ་རེད། རང་གྲོངས་ནས་སྐད་ཅིག་གཉིས་པ་ལ་འགྱུར་བ་འགྲོ་མཁན་ཅིག་རེད། གཅིག་མ་ཡིན་པར། ད་ང་ཚོ་ཕུང་པོ་ཟེར་བ་དེ་ལྔ་ཡོད་རོ། གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་སོགས་ཕུང་པོ་ལྔ་ཡོད་རོ། ང་ཚོ་གང་ཟག་ཟེར་བ་དེ་ག་ལ་ག་བ་ལ་བཏགས་ཡོད་རེད་ཟེར་ན། ང་ཚོ་གཟུགས་ཅིག་ཡོད་རེད། ཤེས་པ་ཅིག་ཡོད་རེད། ཚོར་བ་ཅིག་ཡོད་རེད། འདུ་ཤེས་ཅིག་ཡོད་རེད། འདུ་བྱེད། དེ་ལ་བརྟེན་ནས་ང་ཚོ་ལ་གང་ཟག་ཟེར་མིང་བཏགས་ཤིག་རོ། ང་ཚོ་ལ། རོ། མི་ཟེར་མིང་བཏགས་རོ། ང་ཚོ་གི་ཕུང་པོ་ལ་བརྟེན་ནས་ཨ་ནི་མི། ཨ་ནི་ངའི་གི་ཕུང་པོ་ལ་བརྟེན་ནས་བསྟན་པ་ཟེར་མིང་བཏགས་རོ། བསྟན་པ་ཟེར་བ་དེ་ཨ་ནི་ག་ལ་བཏགས་ཡོད་ཟེར་ན་ཕུང་པོ་ལྔ་ལ་བརྟེན་ནས་བཏགས་ཡོད། ཕུང་པོ་ལྔ་དེ་ཞོག་ཟེར་ན་ངའི་གཟུགས་ཀྱི་ཕུང་པོ། ངའི་ཚོར་བའི་ཕུང་པོ། ངའི་རྣམ་ཤེས། ངའི་འདུ་ཤེས། ངའི་འདུ་བྱེད། ཨ་ནི་གཟུགས་ཀྱི་ཕུང་པོ་ཟེར་བ་དེ་མཐོང་དེ་ཡག་དེ་རེད་རོ། ཤེས་པ་ཟེར་བ་དེ་སྐྱེ་བ་སྔ་མ་ནས་ཕྱི་མ་མ་འགྲོ་མཁན་དེ་ལ་ཤེས་པ་ལབ། ཚོར་བ་ཟེར་བ་དེ་ང་ཚོར་བ་བདེ་བ་ཡོང་འདུག་སྡུག་བསྔལ་ཡོང་འདུག་སྐྱིད་པོ་མི་འདུག་ང་དེ་རིང་སྐྱིད་པོ་འདུག་ཟེར་བ་དེ་ལ་ཚོར་བ་ལབ། བཟུང་སླེབས་སོང་། འདུ་ཤེས་ཟེར་བ་དེ་ད་ཡུལ་འདི་རེད་ཤག་འདི་རེད་མི་འདུག་འདི་རེད་འདུག་ཟེར་ངེད་ཀྱི་ཐ་སྙད་འདོགས་ཡོད་རོ། གཅིག་གཅིག་གི་རེད་ཤག་གཉིས་གཉིས་འོ་དེ་ལ་འདུ་ཤེས་ལབ། འདུ་བྱེད་ཟེར་དུས་ད་འདི་འདྲས་འདི་འདྲས་ཀྱི་རེད་འདུག་བསམ་པའི་གི་ཁོ་ཆ་ཤས་འདྲ་བོ་ཁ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 ་ཕྱེ་མཁན་གི་བསམ་བློ་ཅིག་ལ། འོ་དེ་འདྲས་ཅིག་ལ་བལྟས་ན་གང་ཟག་ཟེར་མིང་བཏགས་བཞག་རྒྱུ་རེད་ཟེར་ལབ་རོ། གཅིག་མ་ཡིན་པར་ཟེར་ལབ་འོང་དུས་གཅིག་ལ་བརྟེན་ནས་བཏགས་ཡོད་མ་རེད་ཟེར། གཅིག་མ་ཡིན་པར་དུ་མ་ཚོགས་པའི་ཟེར། ལྔ་འདུག་དུ་མ་ཚོགས་ར། དུ་མ་ཟེར་དུས་མེ་ནི་ཟེར་ཡ་ལབ་ར། དུ་མ་ཟེར་དུས། ད་གཉིས་ལས་མང་བ་ཡིན་ན་དུ་མ་ལབ་རེད། གཉིས་ལས་མང་བ་དུ་མའི་མཚན་ཉིད་ལབ་རེད། གཅིག་གཉིས་ལས་མང་བཟང་བ་ཡིན་ན་དུ་མ་ལབ་རེད། ཨ་ནི། ལྔ་ཡིན་ན་དུ་མ་ལབ་རེད། གཉིས་ཡིན་ན་དུ་མ་ལབ་རེད། 100་ཡིན་ན་དུ་མ་ལབ་རེད། གཅིག་ལས་མང་བ་དུ་མའི་མཚན་ཉིད་ཟེར། ད་ག་རེ་ཟེར་ན་ཕུང་པོ་ལྔ་དེ་དུ་མ་རེད་བ། གཟུགས། ཤེས་པ། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ། ད་དེ་འདྲའི་གི་ལྔ་ཚོགས་པ་ལ་བརྟེན་ནས་ཨ་ནི། དེ་ལ། ཕུང་པོ་ལྔ་ལྟ་བུའི་གདགས་གཞི་ཟེར། གདགས་གཞི་ཟེར་དུས་ག་རེ་ཟེར། མིང་འདོགས་ས་རེད་ཟེར་ལབ་རེད། གདགས་གཞི་ཟེར་དུས་རེད་བ། དཔེར་ན། བསྟན་པ་ཟེར་མིང་འདོགས་ས་དེ་ངའི་ཕུང་པོ་ལྔ་དེ་རེད་ཟེར་ལབ། ངའི་ཕུང་པོ་ལྔ་དེ་གདགས་གཞི་ཟེར་ལབ་རེད། བའོ་ད་ག་ས་བདག་གའོ་ཞ་གི་གུ་གཞི་ཟེར་ལབ་འོང་དུས་ངའི་ཕུང་པོ་དེ་གདགས་གཞི་རེད་ཟེར་ལབ། མིང་འདོགས་ས་རེད་ཟེར་ལབ། བཏགས་ཆོས་ཟེར་ལབ། བའོ་ད་ག་ས་བཏགས། ཆ་ན་རོ་ཆོ་ས། མིང་བཏགས་ཡག་དེ་ག་རེ་བཏགས་ཡོད་རེད་ཟེར་ན་ངའི་ཕུང་པོ་ལ་བརྟེན་ནས་བསྟན་པ་ཟེར་བཏགས་རེད་ད་མིང་། རེད་བ། རེད་བ། ད་དང་པོ་བསྟན་པ་ཟེར་བ་དེ་མིང་རེད་བ། སུ་ལ་བཏགས་རེད་ཟེར་ན་ངའི་ཕུང་པོ་ལྔ་འདི་ལ་བརྟེན་ནས་བཏགས་ཀྱོག་རེད་བ། ཨེ་རེད། རེད་བ། བརྟེན་ནས་ང་དང་ང་ཞེས་ད་དེ་འདྲ་ཡོད་རེད་བ། ད་དང་པོ་ངའི་ཕུང་པོ་ལྔ་དེ་སྐྱེ་ཡོད་བ་ཞིག་རེད་བ། དེ་ལ་བསྟན་པ་ཟེར་ཕར་མིང་བཏགས། གདགས་གཞི་དེ་ཕུང་པོ་ལྔ་དེ་བཞག་དེའི་སྟེང་ལ་མིང་དེ་བསྟན་པ་ཟེར་ཕར་བཏགས། ད་བསྟན་པ་ཡི་ང་ཟེར་ལབ་རེད། ང་ལབ་དུས་ངས་གི་དེ་ལབ་ད། ང་དེ་རིང་ཀྱི་ཀྱི་ཀྱི་ཡིན། ང་དེ་རིང་སང་ཉིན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 ་ཡིན། ངས་སྐད་ཆ་བཤད་ཡིན། ང་བཟོ་བཟོ་བཟོ་ཟེར་ལབ་རེད་རོ། ང་ཟེར་ལབ། དེ་ལ་ང་ཟེར་ལབ་འོང་དུས་བསྟན་པ་ཟེར་བ་དེ་རེད། ང་ཟེར་བ་དེ་བསྟན་པ་ཟེར་བ་དེ་རེད་རོ། ང་། ད། ང་ཡི་ཟེར་ལབ་རེད། ང་ཡི། ངའི་ཟེར་བ་དེ། ངའི་ལག་པ་ཀྱི་ཀྱི་ཀྱི། ངའི་རྐང་པ་ཉིན་ཉིན་ཉིན། ངའི་མགོ་བཟོ་བཟོ་བཟོ། འོ། ཨ་ནི་འཇིག་ལྟ་ཟེར་བ་དེ་ད་དེ་འཛིན་གི་རེད་ཟེར་ལབ། འཇིག་ལྟ་ཟེར་བ་དེ། ང་ཟེར་བ་ཅིག་དང་ངའི་ཟེར་བ་ཅིག་འཛིན་གི་རེད། ད་རོ་དེ། ཨ་ནི། ང་དང་ང་ཡི་བར། རང་རྐྱ་ཐུབ་པ་ཟེར་ལབ་ན་འགྲིག་འདུག་ད་རང་ངོས་ནས་གྲུབ་པ་ལབ་ན་འགྲིག་འདུག་ད་གང་ལྟར། ང་ཟེར་བ་ཅིག་སུ་གཅིག་ལ་མ་ལྟོས་པ། ང་ཡི་ཟེར་བ་དེ་སུ་གཅིག་ལ་མ་ལྟོས་པ། ང་ཟེར་བ་རྩ་ཆེན་པོ་ཞེ་པོ་ཅིག་ངའི་ཟེར་བ་དེ་རྩ་ཆེན་པོ་ཞེ་པོ་ཅིག་དེ་རེད། ད་ངེད་ཚོ་དེ་འདྲ་རེད། འཇིག་ལྟའི་བྱ་བ་ག་ད་ག་ཡིན་ན། ང་ཀྱི་ཀྱི་ཀྱི་གོ་འདུག་ད་ང་ཉིན་ཉིན་ཉིན་གོ་འདུག་ད་ང་བཟོ་བཟོ་བཟོ། དང་པོ་དང་པོ་དེ་ང་ཟེར་བ་དེ་སླེབས་རེད་རེད་བ། ང་ཟེར་བ་དེ། གཉིས་པ་དེ་ལ་ངའི་ཟེར་བ་དེ་སླེབས་རེད། ངའི་པ་ཕ། ངའི་ཨ་མ། ངའི་སྤུ་གུ། ངའི་ལག་པ། ངའི་མགོ། ངའི་མིག་ཟེར་བ་དེ་སླེབས་ཡོང་རེད་རེད་བ། དེ་ལ་བརྟེན་ནས་འཁོར་བ་འཁོར་བསྡད་ཡོད་ད། དང་པོ་ང་ཟེར་བ་དེ་སླེབས་རེད་ད། བསམ་བློ་གཏོང་ཡོང་དུས་གང་ག་དེ་ལ། ཀྱེ་དཀའ་ངལ་ཅིག་འཕྲད་འདུག་ཟེར་ན། ང་ཀྱི་ཀྱི་ཀྱི་ཟེར་ལབ་རེད་དང་པོ་ཁོ་རང་། དེའི་གཉིས་པ་དེ་ལ་ག་རེ་ལབ་ཟེར་ན། ད་དེ་ནི་ངའི་ལག་པ་ངའི་དཔེར་ན། དེ། ད་ཁྱོད་རང་འདྲ་བོ་ང་དང་ང་ཡི་བ་ཟེར་དུས་སོ་སོ་གི་ལུས་པོ་གི་ཆ་ཤས་གཞན་དག་དེ་ཚོ་ལ་ང་ཡི་ཟེར། ང་ཡི་ཟེར་ཡ་དེ་རེད། ང་ཡི་ཟེར་བ་དེ་གཅིག་པུ་ལབ་རེད། ང་ཡི་ཟེར་བ། ང་ཡི་ལག་པ། ང་ཡི་རྐང་པ། དཔེར་ན་དེ་རེད་ཀྱི་ཁྱོད་རང་ན་ཚ་ཅིག་ན་ཅིག་ད་ཁྱོད་རང་། ཁྱོད་རང་གི་ལག་པ་དེ་ཕར་གཏུབ་བྱས་པ་ཡིན་ན་ཁྱོད་རང་ཤི་ས་མ་རེད། ཨ་ནི་ལག་པ་དེ་མ་གཏུབ་ན་ཁྱོད་རང་ཤི་ས་རེད་ད་ཟེར་ན་ང་དང་པོ་དམ་རེད་རེད་བ། ཨོ་ང་དེ་མ་ཤི་བའི་ཆེད་དུ་ལག་པ་དེ་བཅད་བཞག་ལབ་རེད། ང་ཡི་ཟེར་བ། ད་ང་སྐྱབས་ཐུབ་སོང་ན་ཨ་ནི་ངའི་ལག་པ་དེ་བཅད་མ་དགོས་བཅད་ཡོང་ས་རེད་ཟེར་ལབ་རེད། སྐད་ཆ་གཉིས་པ་དེ་སླེབས་འོང་རེད། ངའི་ཟེར་བ་དེ་སླེབས་འོང་རེད། འོ་འདི་རྐྱང་རྐྱང་བསམ་བློ་འཁོར་ནས་འཇིག་རྟེན་འཁོར་བ་དེ་འཁོར་བསྡད་ཡོད་རེད་ཟེར་ལབ། སྐད་ཆ་བཤད་ན་ང་དང་ང་ཡི་བའི་ཆེད་དུ་ལབ་རེད། ལས་ཀ་ཅིག་ལས་ན་ང་དང་ང་ཡི་བའི་ཆེད་དུ་བྱེད་ཀྱི་རེད། བསམ་བློ་གཏོང་ན་ང་དང་ང་ཡི་བ་རྐྱང་རྐྱང་ཅིག་སླེབས་བསྡད་ཀྱི་རེད། ང་དང་ང་ཡི་བ། དེའི་གི་ཨ་ནི་དེ་ལ་འཇིག་ལྟ་འཇིག་ཚོགས་ལ་ལྟ་བ་ཟེར་བ་དེ་ད་དེ་བདག་འཛིན་ཟེར་བ་དེ་རེད། དེ་ང་དང་ང་ཡི་བ་ཞེས་བདག་ཏུ་འཛིན་པས། བདག་ཏུ་འཛིན་ཟེར་ལབ་འོང་དུས་སུ་གཅིག་ལ་མ་བལྟས་པ། ང་དེ་ཡང་སུ་གཅིག་ལ་མ་བལྟས་པ། ང་ཡི་ལག་པ་དེ་ཡང་སུ་གཅིག་ལ་མ་བལྟས་པ་དེ་འདྲ་ཅིག་འཛིན་བསྡད་ཀྱི་རེད། ད་དེ་བདག་འཛིན་ཟེར་བ་དེ་དེ་རོ་ངེད་ཚོ། མི་གང་ག་ལ་ཕར་ཚུར་ཏན་ཏན་ལྟོས་གྲུབ་འདྲ་བོ་ཅིག་ཁས་ལེན་བསྡད་པ་ཡིན་ན། ང་དེ་ཨ་ནི་མི་ཚོགས་དེ་ལ་ལྟོས་བསྡད་ཡོད་རེད། ང་དེ་ཡང་ལས་ཀ་ལས་ས་ཅིག་ལ་ལྟོས་བསྡད་ཡོད་རེད། ང་དེ་ཡང་ཕུང་པོ་ལ་ལྟོས་བསྡད་ཡོད་རེད། ང་དེ་ཡང་ཅིག་འཛིན་གྲྭ་གཅིག་པ་ཐུབ་པ་དེ་ད་ག་རེ་ཡིན་ན་ལས་རོགས་ཐུབ་པ་ལ་ལྟོས་བསྡད་ཡོད་རེད་བསམ་བསྡད་ན་ང་འཛིན་ཟེར་བ་དེ་ཤུགས་ཆུང་རུ་འགྲོ་གི་ཡོད་རེད། ང་ཟེར་བ་དེ་སུ་གཅིག་ལ་མ་ལྟོས་པ་ང་། ང་ཟེར་བ་དེ་བྱ་བ་ལས་ཀ་ག་རེ་བྱས་ན་ང་ཟེར་འཛིན་བསྡད་པ་དེ་ལ་ང་འཛིན་ཟེར་བ་དེ་སླེབས་ཡོང་གི་རེད་ཟེར་ལབ། སུ་གཅིག་ལ་མ་བལྟས་པ་འཛིན་བསྡད་ན་ང་འཛིན་འཇིག་ལྟ་ཟེར་བ་དེ་ད་མ་རིག་པ་བཞག་ན་འདྲ་བདག་འཛིན་བཞག་ན་འདྲ་འདི་རེད། འཇིག་ལྟ་ཟེར་བ་དེ་མ་རིག་པ་ཡང་རེད། བདག་འཛིན་ཡང་རེད། འདི་ལ་བརྟེན་ནས་འཁོར་བ་འཁོར་ཡོད་ད། འཁོར་བ་འཁོར་བྱེད་ཀྱི་རྒྱུ་ཡོད་ན་མེད་ན་ད་འདི་རེད། རྩ་བ་ཐུག་ས། འདི་ལ་མ་རིག་པ་ལབ་རེད། བདག་འཛིན་ཡང་ལབ་རེད། འཇིག་ལྟ་ཡང་ལབ་རེད། རེད་བ། ད་ངས་གི་དེ་རོབ་ཙམ་གྱི་མ་གྱི་ལབ་པ་གྱི་ད་དེ་ནས་ལས་འདི་གྱི་འདུག་ག་རེ་ཟེར་ན། དེ་རོབ་ཙམ་གྱི་ད་དེའི་གི་སྐོར་དབྱེ་བ་ཡང་ཏོག་ཙམ་མཁྲེགས་པོ་འདྲ་བོ་ཏོག་ཙམ་གཏོང་འདུག་དེ་ལ་དེ་དེ་གྱི་ལབ་རོགས་ངས། ང་དང་ང་ཡི་བ་ཞེས་ བདག་ཏུ་འཛིན་པའི་ཤེས་རབ་ཉོན་མོངས་ཅན་ཟེར་ལབ་རེད། འཇིག་ལྟ་ཟེར་བ་དེ་ཤེས་རབ་ཀྱི་ཁོངས་གཏོགས་ལ་བཞག་དགོས་རེད་ཟེར་ལབ། ཤེས་རབ་ལ་ཡག་པོ་ཡིན་དགོས་ཡ་ཡོད་མ་རེད་ཟེར་ལབ། འཇིག་ལྟ་ཟེར་བ་དེ་ཤེས་རབ་རེད་ཟེར་ལབ། ཤེས་རབ་ཟེར་བ་དེ་ག་འདྲ་རེད་ཟེར་ན། ལེགས་ཉེས་རྣམ་པར་འབྱེད་མཁན་གྱི་བློ་ཅིག་ལ་ཤེས་རབ་ཟེར་ལབ་རེད་ཟེར་ལབ། ཁ་ཤས་ཀྱིས་སྡུག་ཅག་འཇིག་ལྟ་ཟེར་བ་དེ་ཁོ་དཔྱད་པ་བྱེད་ཡོད་རེད། དཔྱད་པ་བྱས་ནས་ཁོ་རང་སྡུག་ཅག་འཛིན་བསྡད་ཡོད་རེད། རོ་ཁོ་རང་དཔྱད་པ་བྱེད་མཁན་བློ་ཅིག་རེད་འཇིག་ལྟ་ཟེར་བ་དེ། ཨ་ནི་ཤེས་རབ་ཟེར་བ་ཡག་ག་ཁ་ཤས་ཡོད་རེད། ཁོ་གི་ཡིན་པ་ལ་ཡིན་པ་ཧ་གོ་མཁན་གྱི་ཤེས་རབ་ཡོད་རེད། ཨ་ནི་དཔྱད་པ་བྱས་ནས་སྡུག་ཅག་འཛིན་ན་ཤེས་རབ་ལབ་རེད། དཔྱད་པ་བྱས་ནས་ཡག་པོ་འཛིན་ན་ཤེས་རབ་ལབ་རེད། ཁོ་ལས་ཀའི་གི་ཆ་ནས་ཤེས་རབ་ཟེར་ལབ་རེད། ཁོ་དཔྱད་པ་བྱེད་མཁན་ཅིག་ཡིན་པ་ཡིན་ཙང་ཨ་ན་ལའི་སི་བྱེད་མཁན་གྱི་བློ་ཅིག་ཡིན་པ་ཡིན་ཙང་ཁོ་མིང་ལ་ཤེས་རབ་ཟེར་བཏགས་རེད། ཁོ་བདག་འཛིན་ཟེར་བ་དེ་བདག་ཏུ་གྲུབ་འདུག་དང་མི་འདུག་བདག་ཟེར་བ་དེ་སུ་གཅིག་ལ་ལྟོས་ཏེ་ཀྱང་རེད་འདུག་དང་མི་འདུག་སུ་གཅིག་ལ་ལྟོས་ཏེ་ཀྱང་རེད་མི་འདུག་བསམ་ཡོང་དུས། ཁོ་དཔྱད་པ་བྱེད་འདུག་ཁོ་རང་གི། རོ། ཁོ་ལས་ཀའི་གི་ཆ་ནས་ཤེས་རབ་ཟེར་བཏགས་རེད་ཁོ་མིང་ལ། རོ། སེམས་བྱུང་དེ་ཚོ་གང་ག་ལས་ཀ་གི་ཆ་ནས་བཏགས་ཡོད་རེད་ད། འཇིག་ཚོགས་ལ་ལྟ་བ་འཇིག་ལྟ། ཁོང་རེ་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་ཐོབ་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་མཚམས་དུ་བ་མ་བཞག་ན། ཞབས་བརྟན་འགྲོ་གོར་ཐག་ག་ཞབས་བརྟན་རོ། ཁྱོད་རང་ཚོ་འདྲ་བོ་འབར་ཐག་ག་ཞབས་བརྟན་འགྲོ་མཁན་རེད་ད། ཞབས་བརྟན་ལས་མཁན་ལས་སུ་ད་ག་ཞབས་བརྟན་འགྲོ་འགྲོ་ཡིན། ལགས་སེ། བསྐྱར་ཞིབ་བྱེད། ཨོ་བསྐྱར་ཞིབ། བསྐྱར་ཞིབ་སུ་འགྲོ་འདུག་ད་བསྐྱར་ཞིབ་བྱེད་མ་ཁྱོད་རང་ཡིན་ད། ད་ནང་ང་ཚོ་ཀོ་རིན་པོ་ཆེ་ནི་ཚུལ་སྐོར་ལ་དུས་ཚོད་མི་འདུག་ག་ལགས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 ། ཨོ་ཡ། ཨ་ནི་རྗེས་མ་མཇལ་ཆོག་བ།